ལོ་2016ལོ་ཟླ་བ་དང་པོའི་ཚེས་23གི་ཉིན་ཨ་ནི་ང་ཚོའི་གཙུག་ལག་སློབ་ཁང་གི་ལྷ་བ་སྒྲིག་པའི་དགུན་ཆོས་ཉིན་དང་པོ་གི་ནི་ཚོགས་ཐེངས་གཉིས་པ་གི་ནི་ཚོགས་མགོན་དུ་ཕེབས་པའི་ནི་ལྷ་རམས་དགེ་བཤེས་ཟླ་བ་ཚེ་རིང་མཆོག་དང་ད་ག་ནང་བཞིན་གྱི་ཚོགས་བཅར་བ་ཚང་མ་ལ་ངས་བདེ་དོན་ལྷན་ཚོགས་སྐབས་ཞེ་གསུམ་པའི་ཚབ་ཀྱིས་ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་གི་ཡོད། དང་པོ་དེ་ནི་ང་ཚོ་གི་ཅིག་ས་བཅད་མ་གཏོང་ཙམ་ནི་དགེ་ལགས་ཀྱི་འདུག་ཅིག་ངོ་སྤྲོད་མདོར་བསྡུས་དེ་ངས་འདུག་ཅིག་མར་ཞུ་བ་ཡིན། སྤྱིར་བཏང་རྩ་བའི་ཆ་ནས་ནི་ད་རྣམ་པ་ཚང་མ་གི་ནི་དགེ་ལགས་ནི་ཆ་ཡོད་རེད། རྒྱུས་ཡོད་རེད། དགེ་ལགས་འདི་ལ་ནི་ཐེངས་མ་རིམ་པ་ཁ་ཤས་ཕེབས་ཡོད་རེད། ད་ག་ནང་བཞིན་གྱི་ཅིག་ང་ཚོ་ཚང་མ་ཅིག་ད་ཅིག་བོད་བརྒྱུད་ནང་བསྟན་ལ་སློབ་གཉེར་བྱེད་མཁན་ཤ་སྟག་ཡིན་པ་སོང་ཙང་ནི་ད་དགེ་བཤེས་ལགས་ཀྱིས་ནི་ཕྱི་རྒྱལ་དང་ཚོ་ཚང་མ་མཁྱེན་གྱི་ཡིན་པ་སོང་ཙང་ངས་ངོ་སྤྲོད་ཞུ་མ་དགོས་པའི་ཚུལ་འདྲ་ཅིག་རེད། ད་ཡིན་ན་ཡང་ད་མདོར་བསྡུས་ཙམ་ཅིག་ཞུ་བ་ཡིན་པ་ཡིན་ན། དང་པོ་དེ་ནི་དགེ་བཤེས་ལགས་ནི་འཁྲུངས་ས་དེ་ནི་བོད་ཆོལ་གསུམ་གྱི་ཡ་གྱལ་མདོ་ཁམས་དཀར་མཛེས་ཀྱི་ལ་ནི་འདུག་ཅིག་1973གི་ལོ་ལ་ནི་འདུག་ཅིག་སྐུ་བལྟམས་ཤག་ཨ་ནི་ཆུང་ཆུང་དུས་ཙམ་པ་ལ་ཅིག་ས་གནས་ཀྱི་སློབ་ཆུང་ལ་ལོ་ཁ་ཤས་ཅིག་འགྲིམས། ཨ་ནི་དེ་རྗེས་ལ་ནི་ཀླུ་རྒྱལ་རིན་པོ་ཆེ་ལ་སོགས་པ་བསྟེན་བྱས་ནས་བསྡུས་ཚིག་གི་གཞུང་བྱས། ཨ་ནི་གཞུང་བཀའ་པོད་ལྔ་གི་རྩ་བ་ལ་སོགས་པ་བློ་འཛིན་བྱེད་ཡ་དང་། ཨ་ནི་ཆོ་ག་དང་ཨ་ནི་ཆོས་སྤྱོད་ལ་སོགས་པ་བློ་འཛིན་བྱེད་ཡ་དེ་འདྲའི་གི་སྦྱོང་བ་མཐར་ཕྱིན་པ་བྱས་ཤག་དེ་ནས་1987གི་ལོ་འགོར་དེ་ལ་ནི་ལྷ་ས་ཕེབས་བྱས། ཨ་ནི་རྣམ་སྲས་གླིང་ཚང་གི་མཁས་དབང་ཡབ་ཚེ་དབང་ནོར་བུ་གི་མདུན་ནས་ལོ་ངོ་གཉིས་ཀྱི་རིང་ལ། ཨ་ནི་ཡིག་རིགས་སྣ་ཚོགས་དང་བརྡ་སྤྲོད་ཀྱི་སྐོར་ལ་འདུག་ཅིག་ཐོས་བསམ་གནང་ཤག་དེ་ནས་1988གི་ལོ་མཇུག་ལ་ནི་འདུག་ཅིག་ཕ་ཡུལ་ལ་ཡར་ཕེབས་བྱས། ཨ་ནི་དཔལ་ནཱ་ལེནྡྲ་གཉིས་པ་འདི་དཔལ་ལྡན་འབྲས་སྤུངས་ལ་འདུག་ཅིག་ཕེབས་བྱས་ནས། གྲུབ་པའི་དབང་ཕྱུག་ཨ་ནི་དྲེའུ་ཁམས་ཟུར་དམ་པ་ནི་རྗེ་བཙུན་བློ་བཟང་ཉི་མ་མཆོག་དང་སྨྲ་བའི་དབང་ཕྱུག་དགེ་བཤེས་ཟླ་བ་གྲགས་པ་ལ་སོགས་པ་བཤེས་གཉེན་བཅུ་ཕྲག་ལྷག་ཙམ་བསྟེན་བྱས་བྱས་ནས། ད་ང་ཚོ་གི་གཞུང་བཀའ་པོད་ལྔ་གཙོ་བོ་བྱས་པའི་བརྡ་སྤྲོད་རིག་གནས་ལ་སོགས་པ་ལ་ནི་སློབ་གཉེར་མཐར་ཕྱིན་པ་འདུག་ཅིག་གནང་ཤག་ད་སློབ་གཉེར་མཐར་ཕྱིན་པ་གནང་བའི་འབྲས་རྟགས་དེ་ལ་ནི་གཙོ་བོ་འབྲས་སྤུངས་བློ་གསལ་གླིང་གི་འཛིན་གྲྭ་ལོ་15གི་རྒྱུགས་སྤྲོད་ཆེན་མོ་གི་ཁྲོད་ལ་ནི་ལོ་གཉིས་ཕུད་པའི་ནི་ཅིག་རྒྱུགས་སྤྲོད་ཀྱི་ཨང་དང་པོ་འབའ་ཞིག་བླངས་ཀྱི་རྒྱུགས་འབྲས་འདུག་ཅིག་ལོན་ཤག་ད་ནང་བཞིན་གྱི་ད་ཅིག་གདན་ས་ནས་འདུག་ཅིག་ནས་དགེ་བཤེས་དམ་བཅའ་བཞག་ད་ནང་བཞིན་ར་སྟོད་དང་བཀྲ་ཤིས་ལྷུན་པོ་ལ་སོགས་པ་ལ་འདུག་ཅིག་རྒྱུགས་སྤྲོད་ཆ་ཚང་བ་འགྲིམས་བྱས་ནས་མཐའ་མ་དེ་ལ་ནི་ང་ཚོ་ལྷ་རམས་དགེ་བཤེས་60གི་ནང་ནས་བརྒྱ་ཆ་སྤྱི་བསྡོམས་སྒང་ནས་2009གི་ལོ་ལ་ནི་ལྷ་རམས་དགེ་བཤེས་དང་པོ་འདུག་ཅིག་བདམས་ཐོན་བྱུང་བྱས། ཨ་ནི་དེའི་རྗེས་ལ་ལོ་དེ་གི་ལོ་སར་ད་ག་རང་ལ་ནི་ཡི་གེ་བཞུགས་སྒར་ལ་ནི་སྐྱབས་མགོན་རིན་པོ་ཆེ་གི་མདུན་ལ་ཨ་ནི་འགལ་རྟགས་རིགས་ལམ་འགལ་རྟགས་འདུག་ཆོས་སྒྲོན་ཕུལ་ཡ་གོ་སྐབས་འདུག་ཅིག་རག་ཅིང་། ད་ནང་བཞིན་ཕྱི་ལ་ཕེབས་བྱས་ནས་དཔལ་ལྡན་རྒྱུད་སྨད་གྲྭ་ཚང་གི་རིང་ལ་འདུག་རྒྱུད་སྡེའི་སྐོར་ལ་འདུག་ཅིག་སློབ་གཉེར་བྱེད་དུས་ཙམ་པ་ལ་སློབ་གཉེར་ཁང་གི་མཚན་ཉིད་རིག་པའི་སློབ་དཔོན་བྱས་ཡ། ད་ནང་བཞིན་གྱི་ད་ད་ལྟ་ཡིན་པ་ཡིན་ན་ར་ང་ཚོ་འབྲས་སྤུངས་གཙུག་ལག་སློབ་གཉེར་ཁང་བློ་གསལ་གླིང་གཙུག་ལག་སློབ་གཉེར་ཁང་གི་འདུག་ཅིག་མཚན་ཉིད་རིག་པའི་སློབ་དཔོན་གནང་དང་གནང་མུས་ཀྱི་འདུག་ཅིག་ངོ་སྤྲོད་མདོར་བསྡུས་འདུག་ཅིག་ཡིན། ད་ནང་བཞིན་ད་དགེ་ལགས་ཆ་མཚོན་པ་ཡིན་པ་ཡིན་ན་ཅིག་བརྩམས་ཆོས་ད་ཅིག་ཞིབ་འཇུག་མང་པོ་ཞུ་རྒྱུ་ཡོད། དེའི་ནང་ནས་ད་བརྩམས་ཆོས་རང་ལ་གྲུབ་བྱ་རྒྱུ་དཔེ་སྐྲུན་རང་ལ་ཅིག་བྱ་རྒྱུ་གི་ཕྱག་དེབ་གཙོ་བོ་འདུག་ཅིག་ལྔ་དྲུག་ཙམ་འདུག་ཅིག་འདུག་དང་པོ་དེ་ལ་ལྟ་བའི་རྣམ་བཤད་ཅེས་དེ་2002ལ་འདུག་ཅིག་དགེ་བཤེས་ལགས་ཀྱིས་འདུག་བརྩམས་གནང་ཤག་ད་ནང་བཞིན་བོད་ཕྱི་ནང་གཉིས་ལ་པར་སྐྲུན་ལན་བཞི་ཅིག་བྱས་ཤག་ད་ནང་བཞིན་དེའི་རྗེས་ལ་2005གི་ལོ་ལ་ནི་དྲི་མེད་རིགས་པའི་མེ་ལོང་འདུག་ཅིག་ཡང་བོད་ཕྱི་ནང་གཉིས་ལ་པར་སྐྲུན་ལན་གསུམ་གནང་ཤག་ད་ནང་བཞིན་ཞི་ལྷག་གི་རྣམ་གཞག་སྟོན་པའི་ནི་གཞུང་ནི་རབ་གསལ་འཕྲུལ་གྱི་མེ་ལོང་འདི་2009ལ་བརྩམས་བྱས་ནས་པར་སྐྲུན་ལན་གཉིས་ལ་ཞུས་ཤག་ད་ནང་བཞིན་ནི་མདོ་སྔགས་ཀྱི་བརྗེད་བྱང་ཆེན་མོ་2012ལ་བརྩམས་བྱས་ནས་ཡང་བོད་ཕྱི་ནང་གཉིས་ལ་འདུག་ཅིག་པར་སྐྲུན་ཐེངས་དྲུག་ལ་བྱས་ཤག་དེ་ནས་ནི་ད་ལྟ་འདི་2014ལོ་ལ་དབུ་མའི་དོགས་ལན་ཀླུ་སྒྲུབ་ཞལ་ལུང་འདུག་ཅིག་ཡང་བོད་ཕྱི་ནང་གཉིས་ལ་པར་སྐྲུན་ལན་བཞི་ཞུས་ཤག་འདུག་ཅིག་ནི་དགེ་ལགས་ཀྱི་ངོ་སྤྲོད་མདོར་བསྡུས་འདུག་ཅིག་མདོར་བསྡུས་ཙམ་འདུག་ས་བཅད་མ་གཏོང་འདུག་ཟིན། ཨ་ནི་ད་ལྟ་ང་ཚོ་གི་དགེ་ལགས་ཀྱི་གསུང་བཤད་གནང་ཡ་གི་ཆུ་ཚོད་དེ་ཆུ་ཚོད་1གི་རིང་ལ་ཡིན། དྲི་བ་དྲིས་ལན་གྱི་དུས་ཡུན་དེ་སྐར་མ་20ཡིན། འོ་ཡ་ནི་དགེ་ལགས་གསུང་བཤད་དེ་དབུ་འཛིན་གནང་། ད་རེས་ག་རེ་ཟེར་དགོས་རེད། ཝཱ་ཎ་དབུས་མཐོ་རིམ་སློབ་གཉེར་ཁང་གི་ད་བསླབ་པ་སྒྲིག་པའི་ད་དགུན་ཆོས། འོ་འདིའི་ཐོག་ལ་ག་རེ་ཟེར་དགོས་རེད་ད། ང་རང་འདི་ད་ས་བཅད་མ་གཏོང་ཙམ་ཞིག་གི་ཐོག་ནས་རྒྱས་བཤད་ཀྱི་ཐོག་ལ་སྐད་ཆ་བཤད་ཡ་དང་། འདི་བཅར་ཐུབ་པ་དེ་ཧ་ལས་པའི་དགའ་བོ་བྱུང་། ཨ་ནི་ག་རེ་ཟེར་དགོས་རེད། གོ་སྒྲིག་བྱེད་མཁན་དང་ད་འདིར་ཕེབས་པའི་ག་རེ་ཟེར་སློབ་ཕྲུག་ཚང་མ་ལ། སེམས་ཀྱི་གཏིང་ནས་ཨ་ནི་གུས་འདུད་དང་ཨ་ནི་བཀའ་དྲིན་ཆེ་ཟེར་ནས་ཞུ་ཡ་ཡིན། ད་ངས་ད་ལྟ་འདི་གི་ཉི་མ་གསུམ་གྱི་ད་འཆད་ཁྲིད་ཟེར་ན་འདྲ་ངོ་སྤྲོད་བྱེད་ཡག་གི་བརྗོད་གཞི་དེ་འདི་རེད་ད། ལྟ་བའི་དགག་བྱ་དང་ག་སོགས་རེད། ཐ་སྙད་ཚད་གྲུབ་སྐོར་རེད། བརྗོད་གཞི་དེ་ཧ་ལས་པའི་གི་ད་རྒྱ་ཆེན་པོ་ཅིག་དང་གཏིང་ཟབ་མོ་ཅིག་རེད། བརྗོད་གཞི་དེ་དང་པོ་ད་ལྟ་དེ་གོ་སྒྲིག་བྱེད་མཁན་ངོས་ནས་བརྗོད་གཞི་དེ་ང་ལ་གནང་བའི་ཁ་ཐུག་དེ་ལ་ག་རེ་ཟེར་དགོས་རེད། ཕྱོགས་གཅིག་ནས་བྱས་ན་དགའ་པོ་བྱུང་སོང་། གང་ཡིན་ཟེར་ན་འདི་བརྗོད་གཞི་དེ་ཁོ་ད་ཕལ་ཆེར་ད་ལོ་བཅུ་ཕྲག་ལྷག་སོང་གི་ད་འདི་དཔེ་ཆ་གི་ཐོག་ལ་ཤོག་གུ་ཕུང་པོ་བཏང་བསྡད་ཡ་དེ་བརྗོད་གཞི་འདི་དང་འབྲེལ་བ་ཡོད་མཁན་འདྲ་པོ་ཆགས་དེ་ང་རང་སྒེར་ལ་མཚོན་པ་ཡིན་ན། ཨ་ནི་ཕྱོགས་གཞན་པ་གཅིག་ནས་ག་རེ་ཟེར་དགོས་རེད། ད་བརྗོད་གཞི་འདི་ཡང་ཁོ་གནད་འགག་ཡོད་བསྡད་ས་གཅིག་དང་། མི་ལོ་600-500་ལྷག་ཙམ་རིང་ལ་ད་ཐ་སྙད་ཚད་གྲུབ་ལྟ་བའི་དགག་བྱ་སྐོར་ལ་ཨ་ནི་ང་ཚོ་ད་བོད་སྔ་ཕྱི་གི་མཁས་པའི་བར་མཚམས་ལ་དེ་ལ་ཡང་ཁོ་ཚད་གཞི་གི་བཞེད་པ་མཐུན་མི་མཐུན་དེ་འདྲའི་གི་ཐོག་ལ་ཡང་དཔེ་ད་རྩོད་གཞི་ཆེན་པོ་ཡོད་བསྡད་མཁན་གཅིག་དང་། དོན་དག་རྩོད་གཞི་ཡོད་པ་ཙམ་དུ་མ་ཟད་ཁོ་དོན་རང་གི་ཐོག་ལ་ཨ་ནི་ཉམས་ལེན་དང་ག་རེ་ཟེར་དགོས་རེད། ལྟ་བའི་གི་གནད་འགག་རང་གི་ཐོག་ལ་ཡང་ཨ་ནི་དམིགས་བསལ་གྱི་ཐུན་མོང་མ་ཡིན་པ་ཁོ་ཐད་ཀར་འབྲེལ་བ་ཡོད་བསྡད་པ་ཅིག་ཡིན་ཙང་། དེ་ཡང་ངོ་སྤྲོད་བྱེད་སྟངས་ཀྱི་ཐོག་ནས་ཡང་ཁོ་ག་རེ་ཟེར་དགོས་རེད། ཏག་ཏག་རྣམ་པ་ཚོ་ཡིད་ཚིམ་པོ་ཅིག་དང་། ང་རང་ངོས་ནས་ཡིན་ན་ཡང་ད་ག་རེ་ཟེར་དགོས་རེད། བརྗོད་གཞི་འདིའི་ཐོག་ལ་ཡིད་ཚིམ་པོ་ཅིག་ག་རེ་ཟེར་དགོས་རེད། བཤད་ཐུབ་ཡ་གི་སྤོབས་པ་འདྲ་པོ་དེ་འདྲ་ཡོང་གི་མི་འདུག་ཡིན་ན་ཡང་ད་གོ་ཐོག་གི་ད་རེད་བ། བརྗོད་གཞི་དེ་དང་འབྲེལ་བ་ཡོད་པའི་གི་ཐོག་ནས་འདི་རྩོམ་ཤོག་ནང་འཁོད་པ་ནང་བཞིན་བྱས་ནས་འདུག་སེ་བྱས་ནས་མར་ཞུ་ཡ་གི་འབད་བརྩོན་ཞུ་གི་ཡིན། དེ་ནས་གཉིས་པ་དེ་ལ་ད་བརྗོད་གཞི་འདི་གི་ཐོག་ལ་མར་ང་ཚོ་ད་འགྲེལ་བཤད་བྱེད་པའི་ཁ་ཐུག་དེ་ལ། ཨ་ནི་ལྟ་བའི་དགག་བྱ་དང་ཐ་སྙད་ཚད་གྲུབ་ཟེར་དུས་ཙ་ནས་ད་བོད་སྔ་ཕྱི་གི་བར་མཚམས་ལ་དེ་ལ་ད་ཁོ་བརྗོད་གཞི་དོན་དག་སྙིང་པོ་གི་ཐོག་ལ་ད་ཁྱད་པར་ཡོད་མེད་སྐོར་དེ་དཔྱད་གཞི་ཆེན་པོ་ཅིག་རེད། ཡིན་ན་ཡང་ང་རང་སྒེར་གྱི་ངོས་ནས་བསམ་བློ་བཏང་པ་ཡིན་ན། བརྗོད་བྱ་རང་གི་ཐོག་ལ་མར་བབས་འོང་དུས་ཙ་ནས་ད་ག་ཟེ་གི་དཔེ་གནམ་ས་ལྟ་བུའི་ཁྱད་པར་ཅིག་ཨེ་ཡོད་ན་བསམ་གྱི་འདུག་གང་ཡིན་ཟེར་ན་ད་དེའི་འོག་སྐོར་དེ་ངའི་འོག་གི་ལེ་ཚན་གཅིག་གི་ནང་ལ་བཞག་ཡོད། དེ་ཕལ་ཆེར་ཉི་མ་གཉིས་ཀྱི་རྗེས་ཁུལ་ལ་ཕལ་ཆེར་ཡོང་གི་རེད་བསམ་གྱི་འདུག་དེ་ནས་ག་རེ་ཟེར་དགོས་རེད། ད་ད་རིང་འདི་ལྟ་བའི་རྣམ་གཞག་དང་ཐ་སྙད་ཚད་གྲུབ་སྐད་ཆ་དེ་བཤད་ཡོང་དུས་ཙ་ནས་སྤྱིར་བཏང་གི་ཆ་ནས་བྱས་པ་ཡིན་ན། རྣམ་པ་ཚོ་ཡང་ག་རེ་ཟེར་དགོས་རེད། ཅིག་ཐུགས་ལ་རན་པོ་ཡོད་དང་མེད་ཅི་རིགས་ཀྱི་ད་བཤད་པ་ཡོང་དགོས་རེད་བསམ་གྱི་འདུག་གང་ཡིན་ཟེར་ན་ད་དེ་ག་ཡོང་པའི་ཁ་ཐུག་དེ་ལ་ངའི་ངོས་ནས་འགྲེལ་བཤད་བྱེད་སྟངས་འདི་ག་རེ་ཟེར་དགོས་རེད། ཟོལ་མེད་ཀྱི་ཐོག་ནས། ནམ་རྒྱུན་ང་རང་གིས་གང་མཐོང་བ་དང་གང་ཐོས་པ། དེ་འབད་བརྩོན་ཞུས་པ་མ་གཏོགས་ཡང་། ག་རེ་ཟེར་དགོས་རེད། སོ་སོའི་གི་སེམས་ཀྱི་འཆར་སྒོ་ལ་ཞེན་པ་གཅིག་གི་ཐོག་ནས་ཡང་སྒེར་དབང་གི་ཐོག་ནས་ཞེན་པ་བཟུང་རྒྱུ་དེ་འདྲ་རྩ་ནས་བྱེད་ཀྱི་མེད། སྤྱིར་བཏང་ང་རང་ལ་ཆ་མཚོན་པ་ཡིན་ན། གཞུང་ལུགས་མང་པོ་ལ་ད་ག་རེ་ཟེར་དགོས་རེད། སློབ་གཉེར་བྱེད་ཡ་དོ་གལ་བྱེད་ཐུབ་ཡ་ཡོད་མ་རེད། བྱེད་པའི་ནུས་པ་ཡ་གལ་ཡོད་མ་རེད་བ། ཡིན་ན་ཡང་། ཨ་ནི་རྒྱ་བོད་ཀྱི་གཞུང་དེ་ཚོ་མཐོང་ནས་དེའི་མཐོང་བའི་དོན་དག་དྲི་ལྡན་འདྲ་པོ་དེ་བློ་ལ་འཆར་ཡོང་དུས། ཨ་ནི་དེ་རང་གི་ཐོག་ལ་དཔེ་ཆ་གི་ཐོག་ལ་བཀོད་པ་ཡིན་ན་ཡང་དེ་རང་གི་ཐོག་ལ་བཀོད་ཡ་དང་། མི་ལ་འགྲེལ་བཤད་བྱས་པ་ཡིན་ན་ཡང་དེ་རང་གི་ཐོག་ནས་བྱས་པ་མ་གཏོགས། ཡང་ག་རེ་ཟེར་དགོས་རེད། སོ་སོའི་ཡིག་ཆ་དང་ཡང་། ག་རེ་ཟེར་དགོས་རེད། སོ་སོའི་བསྡད་ས་གི་ག་རེ་ཟེར་དགོས་ཤོག་འདྲ་པོ་ཅིག་ཡོད་རེད་བ། ད་དེ་འདྲའི་གི་ཐོག་ནས་རྩ་བ་ཉིད་ནས་ཨ་ནི་དེ་འདྲའི་ད་འགྲོ་གི་མེད་པའི་ཁུལ་ཡིན། དེ་འདྲའི་གི་ཐོག་ནས་ཡང་སྔས་མ་ད་ཁ་ཤས་ལ་བརྗེད་ཡོད་རེད། ཡིག་ཆ་འགའ་ཞིག་གི་ཐོག་ལ་དེ་ནས་ཁོ་ཡང་སྐད་ཆ་བཤད་ཡ་ཏོག་ཙམ་ཐལ་དྲགས་པའི་བཟོ་འདྲ་པོ་དེ་འདྲའི་གི་དབང་གིས་དཀའ་ངལ་ཡང་དེ་འདྲའི་ད་ཅི་རིགས་འཕྲད་མྱོང་མཁན་དེ་འདྲས་ཅིག་ཡིན། ད་ངས་ཞུ་དགོས་ཡ་ག་རེ་ཟེར་ན་སོ་སོ་ངོས་ནས་ཟོལ་མེད་ཀྱི་ཐོག་ནས་བློ་གཟུ་བོར་གནས་པའི་ཐོག་ནས་ད་ད་ལྟ་འདི་བརྗོད་གཞི་འདི་དང་འབྲེལ་བ་ཡོད་པའི་གི་སྐད་ཆ་འདི་ཏོག་ཙམ་ནས་མར་ཞུ་ཡ་དེ་དེ་འདྲས་ཅིག་ཡིན། དེ་ནས་ད་སྤྱིར་བཏང་གི་དང་པོ་ང་ཚོ་ད་ལྟ་བའི་དགག་བྱ་དང་ཐ་སྙད་ཚད་གྲུབ་ཟེར་དེ་སྐད་ཆ་མ་བཤད་པའི་སྔོན་ལ། སྤྱིར་བཏང་ང་ཚོ་ད་བོད་ལ་ཕལ་ཆེར་ད་རྒྱ་གར་གྱི་གཞུང་ལུགས་ནང་ལ་བྱས་པ་ཡིན་ན། ཨ་ནི་དབུ་མ་ཐལ་འགྱུར་བ་དང་རང་རྒྱུད་པ་ཟེར་དེ་འདྲའི་གི་ཐ་སྙད་ཅིག་ཕལ་ཆེར་ད་ཐོན་གྱི་ཡོད་ས་མ་རེད། དེ་ཙམ་དུ་མ་ཟད་ད་ང་ཚོ་བོད་ཀྱི་དེ་ནི་བསྟན་པ་སྔ་དར་གྱི་གནས་སྐབས་སུ་ཆ་བཞག་པ་ཡིན་ན་ཡང་། ཨ་ནི་བཀའ་ཆོས་གཞུང་གསུམ་གྱི་ད་བསྒྱུར་བྱ་འཇུག་དང་བཀའ་དེ་དུས་ཙམ་པ་བསྒྱུར་བྱ་འཇུག་གི་གཞུང་ནང་ལ་དཔེར་ན་ཐལ་འགྱུར་བའི་གཞུང་ལུགས། དཔེར་ན་ཟླ་བ་གྲགས་པའི་གཞུང་ལུགས་བྱས་ན་ལྕགས་སྒྲོག་70་པ་དང་། སྟོང་ཉིད་70་པའི་འགྲེལ་པ་ལ་སོགས་པ་འདི་འདྲའི་གི་ཕྲན་ཚེགས་འགའ་ཞིག་བརྗོད་པ་མ་གཏོགས། སློབ་དཔོན་ཟླ་བ་གྲགས་པའི་རྩ་འཇུག་བཞི་ཟེར་གྱི་འགྲེལ་པ་དེ་ཕལ་ཆེར་བསྒྱུར་མེད་པ་འདྲ་པོ་ཅིག་རེད། དེ་ནས་ག་རེ་ཟེར་དགོས་རེད། ད་ནི་ང་ཚོ་གིས་ད་དཀར་ཆག་ལྡེབ་དཀར་མ་དང་དཀར་ཆག་ཕུ་ཐུང་མ་ལ་སོགས་པ་དེ་ཚོ་ནང་ལ་བྱས་ན་ཡང་ཟླ་བའི་རྩ་ཆོས་ཚུར་བསྒྱུར་ཡོང་དུས་ཙ་ནས་རྩ་འཇུག་བཞི་ཟེར་གྱི་འགྲེལ་པ་མེད་པ་རེད། ཕྱིས་སུ་ག་རེ་ཟེར་ད་བསྟན་པ་ཕྱི་དར་གྱི་འགོ་ཐོག་མ་བཙུགས་པའི་གནས་སྐབས་དེ་ལ་དཔེར་ན། མཉམ་མེད་ཇོ་བོ་རྗེ་ལྷ་གཅིག་དཱི་པང་ཀ་ར་བོད་ལ་ཐ་མ་ཕེབས་དུས་ཙ་ནས། ཁོ་རང་གིས་ད་བཤད་པ་གནང་ཡག་གི་གཞུང་བཤད་ཀྱི་བཤད་པ་གནང་ཡག་གཙོ་བོ་དེ། སློབ་དཔོན་ལེགས་ལྡན་གྱིས་བརྩམས་པའི་དབུ་མ་སྙིང་པོ་དང་། རྟོག་གེ་འབར་བ། རང་རྒྱུད་པའི་གཞུང་ཤེས་རབ་སྒྲོན་མེ་ལ་སོགས་པ་དེ་འདྲའི་གི་གཞུང་བཤད་རྒྱ་ཆེན་པོ་མཛད་པ་མ་གཏོགས། ཐལ་འགྱུར་བའི་ལྟ་གྲུབ་ཀྱི་རྣམ་གཞག་རྩ་དེ་བརྟེན་ནས་བཤད་བྱ་འཇུག་གི་གསུང་བྱ་འཇུག་གི་གཞུང་ལུགས་དེ་ཚོ་ལ་འཆད་ཉན་དེ་ཙམ་ཐོག་མ་རྒྱ་ཆེན་པོ་བྱས་མེད་པའི་གི་ད་ལོ་རྒྱུས་ཡོད་བསྡད་པ་ཅིག་རེད་ཤག་ད་ག་ནང་བཞིན། ག་རེ་ཟེར་དགོས་རེད། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གི་གཉན་ཐོང་ལ་ག་རེ་ཟེར་དགོས་རེད། བརྒྱད་སྟོང་པའི་བཤད་ཁྲིད་གནང་དུས། ཨ་ནི་འབྲོམ་སྟོན་པ་རྒྱལ་བའི་འབྱུང་གནས་ཀྱིས་ད་ཁོ་རང་གི་དེ་དུས་ནས་ད་ཐུགས་ལ་ཨ་མ་ཐལ་འགྱུར་བའི་གི་ལྟ་བ་ཨ་ནི་པའི་འཁྲུལ་པའི་ཚུལ་མཛད་པ་ཡིན་ཙང་ལྟ་ཁྲིད་དེའི་ཐོག་ནས་ཡང་ཇོ་བོ་ལ་ཡང་ལྟ་བའི་བསྟོད་པ་ཕུལ་དུས་ཙ་ནས་པའི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཤིན་ཏུ་ཐུགས་མཉེས་པོ་བྱུང་ནས། ཨ་ནི་ཁྱོད་རང་གི་ལྟ་བ་དེ་ད་རེས་སང་ཉིན་བོད་ལ་ད་ག་ཟིག་གི་ང་ཚོ་དེ་ག་རེ་ཟེར་དགོས་རེད། ཡོངས་གྲགས་ཀྱི་རྒྱ་ཆེན་པོ་མེད་པ་མ་གཏོགས་དེ་ནི་ང་ངའི་མི་ངའི་ཕ་ཡུལ་རྒྱ་གར་ཤར་ཕྱོགས་ན་དེ་ནི་ལྟ་བ་འདི་རང་གི་ཐོག་ནས་པའི་གཙོ་བོ་འཛིན་གྱི་ཡོད་རེད་ཟེར་ནས་དེ་འདྲའི་གསུང་ཡག་གི་བཀའ་མོལ་དེ་འདྲ་འདུག་དེ་འདྲ་ཡིན་ཙང་ད་ཕྱིས་སུ་དེ་འདྲའི་གི་ཤུགས་རྐྱེན་ལ་བརྟེན་ནས་དཔལ་ས་ཉི་མ་གྲགས་ཀྱིས་ད་ཨ་ནི་འཇུག་པ་རྩ་འགྲེལ་ལ་སོགས་པའི་ཨ་མ་ཐལ་འགྱུར་བའི་ཐུན་མོང་མ་ཡིན་པའི་གཞུང་ལུགས་དེ་གའི་དེ་བསྒྱུར་ནས་ད་ཁོ་རང་གིས་ཐལ་འགྱུར་བའི་ཟླ་བ་གྲགས་པའི་གི་གཞུང་ཐལ་འགྱུར་བའི་གཞུང་ལུགས་དཔེ་དེ་རྩ་དང་བརྟེན་ནས་རྩ་བཤད་བྱས་ནས། དེ་འདྲའི་གི་ཐོག་ནས་ཕལ་ཆེར་ཐལ་རང་གི་ཁྱད་པར་དེ་ཡང་བོད་ཀྱི་ད་ང་ཚོ་ད་ཞིབ་འཇུག་བྱེད་མཁན་མང་པོ་གིས་ཨ་མ་ཐལ་འགྱུར་བ་དང་རང་རྒྱུད་པ་ཟེར་ཡ་གི་ཐ་སྙད་དེ་དཔལ་ས་ཉི་མ་གྲགས་ཀྱི་བརྒྱུད་ནས་མར་བྱུང་བྱུང་མ་གཏོགས་དེའི་སྔ་རོལ་དུ་ཡང་ཐལ་རང་གི་ཚིག་གི་ཐ་སྙད་དེ་འདྲ་ཡོད་མེད་ཀྱི་ཐོག་ལ་ད་ང་ཚོ་དོགས་གཞི་ཡོད་བསྡད་པ་ཅིག་རེད་ཤག་ཨ་ནི་ད་ག་ནང་བཞིན་ད་རང་རྒྱུད་པ་ལ་ནང་གསེས་ཀྱི་མདོ་སྡེ་ཞེས་པའི་དབུ་མ་རང་རྒྱུད་པ་དང་རྣལ་འབྱོར་ཞེས་པའི་དབུ་མ་རང་རྒྱུད་པའི་གི་དེ་འདྲའི་གི་ཁྱད་པར་དེ་ཡང་དེ་ན་ང་ཚོ་དེ་བཀའ་ཆོས་གཞུང་གསུམ་གྱི་ནང་ནས་ཞང་དཔལ་ལྡན་ཡེ་ཤེས་ལྡན་གྱིས་ཁོ་རང་གི་བརྩམས་བཞག་འཇོག་གི་ལྟ་བའི་ཁྱད་པར་བསྟན་པའི་གཞུང་ཟེར་ཡ་དེའི་ནང་ལ་ཐོག་མ་ཨ་མ་ཐལ་འགྱུར་བ་དང་རང་རྒྱུད་པ་ཟེར་ཡ་གི་ཐ་སྙད་དེ་མ་རེད། མདོ་སྡེ་ཞེས་པའི་དབུ་མ་རང་རྒྱུད་པ་དང་རྣལ་འབྱོར་ཞེས་པའི་དབུ་མ་རང་རྒྱུད་པ་ཟེར་ཡ་གི་ཐ་སྙད་ཐོག་མ་འཇུག་ས་དེ་ཡང་ཕལ་ཆེར་དེ་འདྲའི་ཅིག་ནས་བྱུང་བ་ཡིན་པ་དེ་མཁས་པ་མང་པོས་ཀྱིས་ངོས་འཛིན་མཛད་པ་རེད་ཤག་ད་ངས་ད་འདི་ཞུ་ཡ་དེ། སྤྱིར་བཏང་ང་ཚོ་དེ་ད་རེས་ལྟ་བའི་གི་ད་ག་རེ་ཟེར་དགག་བྱ་དང་ཐ་སྙད་ཚད་གྲུབ་ཀྱི་ད་རྣམ་གཞག་བཤད་ས་བཤད་ཡོང་དུས་ཙ་ནས་ད་བོད་ལ་མར་བརྒྱུད་རིམ་གྱི་ཐོག་ནས་ད་དབུ་མའི་གི་གཞུང་མར་ཐ་སྙད་ཡོང་སྟངས་དང་བརྒྱུད་རིམ་འདྲ་པོ་དེ་ད་ཏོག་ཙམ་བྱས་ནས་འབུལ་ཚུལ་ཞིག་ཞུ་ཡ་ཡིན། དེ་ནས་དང་པོ་དང་པོ་དེ་ལ་ད་ལྟ་རྣམ་པ་ཚོ་གིས་ད་ཤག་ལ་ཡོང་མཁན་གྱི་རྩོམ་ཤོག་ནང་ལ། དང་པོ་དང་པོ་དེ་ལ་ལྟ་བའི་དགག་བྱ་ཞེས་པ་དེ་ཅིའི་ཕྱིར་ནི་གལ་ཆེ་ཡིན་ནམ་ཟེར་དེ་ཡོད་རེད། ད་དེ་ག་རེ་རེད་པས་ཟེར་ན། ལྟ་བ་གཏན་ལ་འབེབས་ཡ་དེ་གྲུབ་མཐའ་སོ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 ་གི་གྲུབ་མཐའ་ཚང་མའི་གི་ལྟ་གྲུབ་རྣམ་གཞག་དེ་ད་ག་ཟིག་གི་ནི་རྩིས་ཆེན་པོ་ག་རེ་བྱས་ནས་འཛིན་གྱི་ཡོད་རེད། ལྷག་པར་དུ་ག་རེ་ཟེར་དགོས་རེད། དབུ་མ་པ་ལ་ཆ་བཞག་པ་ཡིན་ན་དབུ་མ་ཐལ་རང་གི་ལྟ་བ་ཟེར་ཡ་དེ་ལྟ་བ་དང་ལྟ་བའི་དགག་བྱ་ཟེར་ཡ་དེ་ཨ་ནི་ག་རེ་བྱས་ནས་ད་ག་ཟིག་ཅིག་གལ་ཆེན་པོ་བརྩི་གི་ཡོད་རེད། དེ་ནང་བཞིན་ང་ཚོ་བོད་ཁ་བ་གངས་ཅན་གྱི་ལྗོངས་ལ་བོད་པའི་གི་ད་བོད་སྔ་ཕྱི་གི་མཁས་པའི་བ་ཚ་ལ་དེ་ལ་བོད་དུ་ལྟ་གྲུབ་ཀྱི་ཐོག་ནས་ད་ག་ཟིག་གི་ག་འདྲས་སེ་ཨ་ནི་རྩིས་ཆེན་པོ་བརྩི་ནས་ཨ་ནི་ཁོ་ཅིག་དགག་བྱ་སྤོང་ས་གི་གནང་གི་ཡོད་རེད་ཟེར་ནས་ཞུས་པ་ཡིན་ན། ད་ལྟ་བ་ཟེར་ཡས་དེ་མཁས་པ་ཚོ་གི་ཕར་ཚུར་ག་རེ་ཟེར་དགོས་རེད། རྣམ་དཔྱོད་རྩལ་དུ་བཏོན་པ་འདྲ་པོ་དེ་འདྲས་ཀྱི་ཅིག་དང་མཁས་པའི་རྣམ་དཔྱོད་གཏད་ས་གི་ཅིག་གཞི་འདྲ་པོ་ཅིག་དེ་འདྲས་ཅིག་རྩ་ནས་མ་རེད། དེ་ཙམ་རྩ་ནས་རེད་ཡོད་མ་རེད། ལྟ་གྲུབ་ཟེར་ཡས་དེ་ཁོ་ཕྲ་མོ་ཅིག་རེད་ཟེར་ཡས་དང་། དེ་འདྲའི་ཙམ་ཅིག་མ་གཏོགས་དགོས་པ་མེད་པ་ཡིན་ན་དེའི་རྣམ་གཞག་དེ་ད་ཤེས་པ་དང་མ་ཤེས་པ་ལ་ཨ་ནི་ང་ཚོ་ད་བདེ་སྡུག་དང་འབྲེལ་བ་གང་མེད་པ་ཡིན་ན་གལ་སྲིད་རེད་བ། ལྟ་གྲུབ་རྣམ་གཞག་ཟེར་མཁན་དེ་ད་ག་ཟིག་གི་གལ་ཆེན་པོ་གང་མ་རེད་བ། ད་ལྟ་གྲུབ་ཟེར་ཡས་དེ་ཁོ་ཐད་ཀར་ཨ་ནི་ང་ཚོ་ད་བདེ་སྡུག་དང་འབྲེལ་བ་ཡོད་པ་ཅིག་ཆགས་བསྡད་འདུག་བ། ད་བདེ་སྡུག་དང་འབྲེལ་བ་ཡོད་པ་ཅིག་ག་འདྲས་སེ་ཆགས་ཡོད་རེད་ཟེར་ནས་ཞུས་པ་ཡིན་ན། ད་ངས་ད་ལྟ་རྩོམ་ཤོག་གི་ཐོག་མ་དེ་ལ་མདོ་ཞིག་དྲངས་ཡོད། འདི་མདོ་དེ་ནམ་རྒྱུན་ནས་དཔེ་གལ་ཆེན་པོ་མཐོང་གི་ཡོད། ད་མདོ་དེ་ནང་ལ་ག་རེ་ཡོད་རེད་པས་ཟེར་ན། སངས་རྒྱས་ཀྱི་མདོ་དེ་ནང་ལ་འདི་མདོ་དེ་ག་རེ་ཟེར་དགོས་རེད། གྲྭ་ཚང་ནང་དེ་ནས་འདི་མདོ་དེ་ལ་ད་སྡེ་ཚན་ལྔ་ཡི་མདོ་ཟེར་ནས་དེའི་ཐ་སྙད་དེ་བཏགས་ཀྱི་འདུག་བ། འདི་མདོ་དེ་ནང་ལ་ག་རེ་གསུངས་ཡོད་རེད་ཟེར་ན། མཐོང་སྣང་དེ་ལ་ད་ག་རེ་ཟེར་དགོས་རེད། གཟུགས་ཀྱི་རོ་མྱོང་བ་ཟེར་ནས་ཡོད་རེད། དེ་ནས་གཟུགས་ཀྱི་ཉེས་དམིགས། གཟུགས་ཀྱི་ངེས་པར་འབྱུང་བ། དེ་འཇུག་ཚར་བའི་རྗེས་ལ་ད་གཟུགས་ཡང་དག་པ་ཇི་ལྟ་བ་བཞིན་དུ་རབ་ཏུ་ཤེས་སོ། གཟུགས་ཀུན་འབྱུང་བ་དང་། གཟུགས་འགོག་པ་དང་གཟུགས་འགོག་པར་སྒྲུབ་པའི་ལམ་ཟེར་ནས་དེ་ཡོད་རེད། དེ་བྱེད་དུས་ཙ་ནས་ད། འགྲོ་སྟངས་འདྲ་པོ་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། གཟུགས་ཀྱི་རོ་མྱོང་ཟེར་ཡ་དེ་ཕལ་ཆེར་ད་ད་ལྟ་ང་ཚོ་དཔེ་སྲོག་ཆགས་གྲོག་སྦུར་ཚུན་ཆད་ཀྱི། ང་ཚོ་ད་ད་ལྟ་འདི་རྒྱག་ས་ཐོག་མར་རྒྱག་ས་དེ་གཟུངས་ཕུག་ལ་རྒྱག་ཡོད་རེད་མ་གཏོགས་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱི་མདོ་ནས་ཕུང་པོ་ལྔ་ཀ་ལ་རྒྱག་ཡོད་རེད། འོག་ནས་མར་གཟུངས་ཕུག་ལ་རྒྱག་པ་ནང་བཞིན་བྱས་ནས་ད། ཚོར་བའི་ཕུང་པོ་ལ་ཡང་བདུན། འདུ་ཤེས་ཀྱི་ཕུང་པོ་ལ་ཡང་བདུན། འདུ་བྱེད་ཀྱི་ཕུང་པོ་ལ་ཡང་བདུན། རྣམ་པར་ཤེས་པའི་ཕུང་པོ་ལ་ཡང་བདུན་བྱས་ནས་ད། བདུན་ཚན་ལྔ་གི་ཐོག་ནས་སྦྱངས་འདུག་བ། བྱས་ཙང་གཟུགས་ཀྱི་རོ་མྱོང་ཟེར་ཡ་དེ། ད་ལྟ་ང་རང་ཚོ་ག་རེ་ཟེར་ད་སྲོག་ཆགས་གྲོག་སྦུར་ཚུན་ཆད་ཀྱི་ད་ལྟ་མྱོང་བསྡད་ཡ་དེ་རེད། དཔེར་ན། སྡུག་བསྔལ་གྱི་སྡུག་བསྔལ་དང་འགྱུར་བའི་སྡུག་བསྔལ་དང་། ཨ་ནི་འདུ་བྱེད་ཀྱི་སྡུག་བསྔལ་ཟེར་ཡ་དེ་ད་ལྟ་ང་རང་ཚོ་མྱོང་བསྡད་ཡ་དེ་རེད། ད་གཟུགས་ཀྱི་རོ་མྱོང་བ་ཟེར་ཡ་དེ། བྱས་ཙང་ད། སྡུག་བསྔལ་གྱི་སྡུག་བསྔལ་འདྲ་པོ་ཅིག་ལ་ཆ་བཞག་པ་ཡིན་ན་ཨ་ནི་ཁོ། སྨྲ་ཤེས་པ་དང་མ་ཤེས་པའི་གི་ད་སྲོག་ཆགས་ཕལ་མོ་ཆེ་གི་སྡུག་བསྔལ་གྱི་རང་བཞིན་མཐོང་ཐུབ་ཀྱི་ཡོད་རེད་བ། ད་འགྱུར་བའི་སྡུག་བསྔལ་དེ། ག་རེ་ཟེར་དགོས་རེད་ད། ཅིག་ལས་ཉོན་གྱི་རྟོག་དཔྱོད་ཡོད་དེ་ངེས་ཀྱི་དཔེར་ན་ཆ་བཞག་ན་ད་མི་དང་ཨ་ནི་ད་ག་ནང་བཞིན་ཕྱི་ནང་ཐུན་མོང་གི་དེ་སྡུག་བསྔལ་གྱི་རང་བཞིན་མཐོང་ཐུབ་ཀྱི་ཡོད་རེད། ད་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཟེར་མཁན་དེ་སྡུག་བསྔལ་གྱི་རང་བཞིན་ཡིན་པ་དེ་ག་རེ་ཟེར་དགོས་རེད། ད་གཞུང་ལུགས་ལ་སྦྱོང་བ་ཡོད་དེ་ངེས་དང་། ཁོ་ཡང་ཅིག་རྟོག་དཔྱོད་ཀྱི་ནུས་པ་འདྲ་པོ་དེ་ཡང་ཤུགས་ཆེན་པོ་སོན་ཚར་མཁན་དང་། ཆོས་རབ་ཏུ་རྣམ་འབྱེད་ཀྱི་ནུས་པ་འདྲ་པོ་དེ་ཡང་སྨིན་ཚར་མཁན་གྱི་དེ་ནི་གང་ཟག་འགའ་ཞིག་གིས་མ་གཏོགས་ཅིག་གིས་དེའི་རྣམ་གཞག་དེ་མཐོང་གི་ཡོད་མ་རེད་བ། བྱས་ཙང་འདི་ཞུ་དགོས་ཡ་དེ་ག་རེ་རེད་ཟེར་ན། ད་ལྟ་ང་རང་ཚོ་མི་སུ་ཡིན་འདྲ་ག་འདྲ་ཅིག་ཡིན་ན་ཡང་ཁོ་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་དེ་གཅིག་གཅིག་རེད། དེ་འགྲེལ་བཤད་རྒྱག་དགོས་ཡ་ཡོད་མ་རེད། འགྲེལ་བཤད་བཀོད་དགོས་ཡ་ཡོད་མ་རེད། རིགས་པའི་རྒྱག་སྟེ་དགོས་མ་རེད་བ་དེ་ལ། ཡིན་ན་ཡང་། སྡུག་བསྔལ་སེལ་ཡག་གི་ཐབས་ལམ་ཅིག་ཡོད་རེད་བ། ཐབས་ལམ་དེ་རྦད་དེ་ནོར་བསྡད་ཡོད་པ། སངས་རྒྱས་ཀྱི་ཆོས་ཚུལ་གྱི་ཐོག་ནས་བལྟ་འོང་དུས་ཙ་ནས། དཔེར་ན་ད་ལྟ་ང་རང་ཚོ་དེ་སྡུག་བསྔལ་སེལ་ཡག་གི་ཐབས་ལམ་མང་ཆེ་བ་དེ། ག་རེ་ཟེར་དགོས་རེད། སྡུག་བསྔལ་ནི་ག་རེ་ཟེར་གཅིག་སེལ་འོང་དུས་ཙ་ནས་ད་སྡུག་བསྔལ་ནི་10་15་དེ་འདྲའི་ཚུར་སྒྲིལ་ཡག་གི་རྒྱུ་ཅིག་ཆགས་ཡོད་པ་མ་གཏོགས་ཅིག་གིས་ད་སྡུག་བསྔལ་དངོས་གནས་སེལ་ཡག་གི་ད་ཐབས་ལམ་དེ་རེད་མི་འདུག་བ། དཔེར་ན་ཅིག་དགྲ་འདུལ་གཉེན་སྐྱོང་གིས་མཚོན་པའི། དེ་མ་ཡིན་ན་ཆོས་ཀྱི་རྣམ་གཞག་གི་ཐོག་ནས་འགྲོ་བ་ཡིན་ན་ཡང་ཅིག་ག་རེ་ཟེར་དགོས་རེད། བསམ་གཏན་གཟུགས་མེད་ཙམ་གྱིས་བདེ་བ་སྒྲུབ་ཡ་དང་དེ་འདྲ་གིས་མཚོན་པའི་ང་ཚོ་སྡུག་བསྔལ་སེལ་བའི་གི་ཐབས་ལམ་མང་པོ་ཅིག་བདེ་བ་རྣལ་མ་སྒྲུབ་ཡ་གི་ཁོ་སྡུག་བསྔལ་རྣལ་མ་ཚུར་ཡོང་ཡ་གི་ཐབས་ལམ་མ་གཏོགས་སྡུག་བསྔལ་མཐའ་དག་སེལ་ཡ་གི་ཐབས་ལམ་རེད་དེ་ཡོད་མ་རེད་བ། དེ་ཡིན་པའི་རྟགས་མཚན་འདྲ་བོ་ཅིག་ག་རེ་ཡོད་རེད་ཟེར་ན། དཔེ་དགེ་སྦྱོར་རྒྱལ་སྲས་ཀྱི་སེམས་ཅན་མཐའ་དག་གི་སོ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 ་གི་ད་ཁྱོད་ལ་དཔག་པའི་སྡུག་བསྔལ་སེལ་ཡག་དང་བདེ་བ་སྒྲུབ་པའི་གི་ཐབས་ཅིག་བརྩོན་གྱི་ཡོད་རེད་དེ། ཡིན་ན་ཡང་སུ་གཅིག་ལ་དཔེ་དེ་སྡུག་བསྔལ་མཐའ་དག་སེལ་ནས་བདེ་བ་མཐའ་དག་རྙེད་པ་ཅིག་ཡོང་མི་ཐུབ་པ་དེ། ཁོ་བྱེད་སྟངས་ཅིག་མ་འགྲིག་ནས་ཐབས་ལམ་ཅིག་ནོར་བསྡད་པ་དེ་གི་ཐོག་ནས་ཡོང་གི་ཡོད་དུས་ཙ་ནས། འདི་ནང་གསུང་ཡག་གི་ད་གཟུགས་ཀྱི་རོ་མྱོང་བ་ཟེར་ཡ་དེ་སྡུག་བསྔལ་ཉམས་སུ་མྱོང་བ་དེ་རེད་ཤག་ད་དེ་བྱེད་དུས་ཙ་ནས། སྡུག་བསྔལ་གྱི་སྡུག་བསྔལ་དང་འགྱུར་བའི་ད་སྡུག་བསྔལ་གྱི་སྡུག་བསྔལ་གྱི་གཞི་རྟེན་འདྲ་པོ་དེ་འགྱུར་བའི་སྡུག་བསྔལ་གྱིས་བྱེད་ཀྱི་ཡོད་པ་དང་། སྡུག་བསྔལ་གྱི་སྡུག་བསྔལ་དང་འགྱུར་བའི་སྡུག་བསྔལ་གཉིས་ཀྱི་གཞི་རྟེན་འདྲ་པོ་དེ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་གྱིས་བྱེད་ཀྱི་ཡོད་རེད། ད་ནང་ང་རང་ཚོ་གི་སྡུག་བསྔལ་གྱི་གང་ཟག་རིགས་འགའ་ཞིག་གིས་ཐ་མལ་པའི་གང་ཟག་རིགས་འགའ་ཞིག་གིས་སྡུག་བསྔལ་གྱི་སྡུག་བསྔལ་དང་འགྱུར་བའི་སྡུག་བསྔལ་གྱི་རྣམ་གཞག་དེ་ཤེས་ཀྱི་ཡོད་པ་མ་གཏོགས་ཅིག་གིས་ད་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་དེ་ཤེས་ཀྱི་ཡོད་མ་རེད། ཡིན་ན་ཡང་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཟེར་མཁན་དེ་མ་སེལ་ན་སྡུག་བསྔལ་གྱི་སྡུག་བསྔལ་དང་འགྱུར་བའི་སྡུག་བསྔལ་སེལ་བའི་གི་ཐབས་མེད་པ། དཔེར་ན་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུང་ཡག་ལ། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་མ་སེལ་བ་ཅིག་ནི་སྡུག་བསྔལ་གྱི་སྡུག་བསྔལ་སེལ་ཡ་དེ། དེ་ནི་ང་ཚོ་གཡང་ཁྲུས་བྱས་པ་ནང་བཞིན་ཡིན་གསུངས་པ་རེད། གཡང་ཁྲུས་ཟེར་དེ་ག་རེ་ཟེར་དགོས་ཟེར་ན། གཟུགས་པོ་ལ་སྐབས་གཅིག་ལ། དེ་ང་ཚོ་དེ་ཟ་འགྲངས་ལངས་ཡག་གི་ན་ཚ་དེ་སླེབས་སོང་ན། དེ་ནི་ཁོ་ཁ་ཐུག་ལ་ཁོ་དཔེ་ག་རེ་ཟེར་དགོས་རེད། སྦ་ཧྲན་འདྲ་པོ་ཅིག་ཤུགས་ཆེན་པོ་ཅིག་བཏང་པ་ཡིན་ན་ཡིད་ཚིམ་པོ་འདྲ་པོ་ཅིག་ཡོང་གི་ཡོད་རེད་བ། ཁོ་ཁ་ཐུག་གི་དེ་ན་ཚ་དེ་འགོག་པའི་བཟོ་འདྲ་པོ་ཅིག་ཡོད་རེད་དེ། ཡིན་ན་ཡང་དེ་སྦ་ཧྲན་བཏང་ཚར་བའི་རྗེས་ལ་ཁོ་རྨ་བཟོ་ཡ་དང་། ཡང་ཟ་འགྲངས་དེ་ལས་ཆེར་ལངས་ཡག་དེ་འདྲ་ཡིན་དུས་ཙ་ནས་གནས་སྐབས་ཀྱི་དེ་ནི་སྡུག་བསྔལ་གྱི་འཇིག་རྟེན་ཕལ་པ་རྣམས་ཀྱི་སྡུག་བསྔལ་གྱི་སྡུག་བསྔལ་འགོག་པའི་གི་ཐབས་ལམ་དེ་ཐབས་ལམ་ཡང་དག་རྩ་ནས་མ་ཡིན་པ། ཨ་ནི་ད་ག་ནང་བཞིན་ཤིང་ག་རེ་ཟེར་དགོས་རེད། ད་ང་ཚོ་རྣམ་གྲོལ་སྦྱིན་པ་ཟེར་ཡ་དེ་གི་དེ་ནི་ལོ་མ་གཏུབ་པ་ནང་བཞིན་ཅིག་ཤིང་རྣམ་གྲོལ་སྦྱིན་པ་ཟེར་མཁན་དེ་གི་ལོ་མ་འཕྲོ་བརླག་འགྲོ་ཚར་མཁན་དེ་ནི་ཕར་ཅིག་གཏུབ་བཞག་པ་ཡིན་ན། ཡང་བསྐྱར་ཁོ་ག་རེ་ཟེར་དགོས་རེད། ད་ཟུར་ནས་ལོ་མ་10་15་དེ་འདྲ་ཡར་དོན་འོང་ཡ། དེ་འདྲ་བྱེད་དུས་ད་ཁོ། སྡུག་བསྔལ་གྱི་སྡུག་བསྔལ་དང་འགྱུར་བའི་སྡུག་བསྔལ་ཟེར་ཡ་དེ་ལྡོག་པ་ལ་འདུ་བྱེད་ཀྱི་སྡུག་བསྔལ་དེ་མ་ལྡོག་པ་ཡིན་ན། དེ་ནི་སྡུག་བསྔལ་གྱི་སྡུག་བསྔལ་དང་འགྱུར་བའི་སྡུག་བསྔལ་ལྡོག་པའི་ཐབས་མེད་པ། ད་དེའི་སྐད་ཆ་དེ་གླེང་འོང་དུས་ཏོག་ཙམ་ཅིག་བློ་ཡི་གནས་ཚད་ཡར་མཐོན་པོ་སླེབས་ཚར་མཁན་གྱི་སྐད་ཆ་མ་གཏོགས། ད་ལྟ་ང་ཚོ་གཞུང་ལུགས་ལ་སྦྱོང་བ་བྱས་མེད་མཁན་དང་། དེ་འདྲའི་གི་ཐོག་ནས་ཁོ་ སྡུག་བསྔལ་གྱི་སྡུག་བསྔལ་རང་ལ་མཛུབ་གུ་བཙུགས་བྱས་རང་མཛུབ་མོ་བཙུགས་བྱས་དེ་སེལ་བའི་ཐབས་བསྟན་པ་མ་གཏོགས་ཅིག་གིས་འགྱུར་བའི་སྡུག་བསྔལ་དང་འདུ་བྱེད་ཀྱི་སྡུག་བསྔལ་དེ་ལྡོག་པའི་ཐབས་མཐོང་གི་ཡོད་མ་རེད་བ། ད་དེ་ཞུ་དགོས་ཡ་དེ་ཏོག་ཙམ་ལྗིད་པོ་ཞུ་དགོས་ཡ་དེ་གནད་འགག་ཅིག་མཐོང་སོང་། དེ་འདྲ་ཡིན་ཙང་། སྡུག་བསྔལ་གྱི་སྡུག་བསྔལ་དང་འགྱུར་བའི་སྡུག་བསྔལ་དེ་འདུ་བྱེད་ཀྱི་སྡུག་བསྔལ་ལ་བརྟེན་ནས་བྱུང་གི་ཡོད་རེད། དེ་ང་ཚོ་ནམ་རྒྱུན་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་གསུང་ཡ་དེ་གི་སྒྲ་དོན་ཁོ་རང་ཁྱབ་པ་ཟེར་དུས་ཙ་ནས་ཁོ་རང་གི་རིགས་དེ་ད། རིགས་དྲུག་གི་སེམས་ཅན་མཐའ་དག་ལ་ཁྱབ་ཏུ་ཡོད་པ་དང་། འདུ་བྱེད་ཟེར་འོང་དུས། ཨ་ནི་ད་ལྟ་ལ་ཆ་བཞག་པ་ཡིན་ན་སྡུག་བསྔལ་གཞན་གཉིས་ཀྱི་རྟེན་བྱེད་པ་དང་། མ་འོངས་པ་སྡུག་བསྔལ་གཞན་གཉིས་འབྱུང་ཡག་གི་ད་གཞི་རྟེན་གཞི་རྩ་དེ་བྱེད་ཀྱི་ཡོད་པའི་ཆ་ནས། ཨ་ནི་ཁོ་ལ་ཁྱབ་པ་འདུ་བྱེད་ཟེར་ཏེ། འདུ་བྱེད་ཟེར་ཡ་དེ་ད་ལྟའི་སྡུག་བསྔལ་གཞན་གཉིས་ཀྱི་རྟེན་བྱེད་པ་དང་། མ་འོངས་པ་ན་ད་སྡུག་བསྔལ་གཞན་གཉིས་ཡོང་ཡག་གི་ད་ག་རེ་ཟེར་དགོས་རེད། རྒྱུ་བྱེད་ཀྱི་ཡོད་པའི་ཆ་ནས་ཁོ་ལ་མཚན་དེ་འདྲ་བཏགས་འདུག་མིང་དེ་འདྲ་བཏགས་འདུག་དེ་ཡིན་དུས་ཙ་ནས་ད་འདུ་བྱེད་ཀྱི་སྡུག་བསྔལ་དེ་ལྡོག་པ་ལ་ད་འོ་ན་འདུ་བྱེད་ཀྱི་སྡུག་བསྔལ་ལྡོག་དགོས་ཀྱི་ཡོད་ན། དེ་འདྲའི་གི་གནས་ཚུལ་ཅིག་ཤེས་ཡོང་དུས། ད་ནང་ང་རང་ཚོ་འཇིག་རྟེན་ཕལ་པ་ཡིན་ན་སྡུག་བསྔལ་གྱི་སྡུག་བསྔལ་དེ་ཞེད་སྣང་ཚ་བོ་མཐོང་གི་ཡོད་རེད་མ་གཏོགས་འདུ་བྱེད་ཀྱི་སྡུག་བསྔལ་དེ་ཞེད་སྣང་ཚ་བོ་མཐོང་གི་ཡོད་མ་རེད་བ། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཟེར་མཁན་དེ་གི་རང་བཞིན་དངོས་གནས་དེ་ཅིག་ཤེས་སོང་ན། དེ་ནི་ཁོ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་དེ་སྡུག་བསྔལ་གྱི་སྡུག་བསྔལ་དང་འགྱུར་བའི་སྡུག་བསྔལ་ལས་ཀྱང་དཔེ་འཇིགས་སྐྲག་ཆེ་བ་ཡོད་པ། དཔེར་ན། ངས་འདི་ནང་དཔེ་ཁ་ཤས་བཀོད་ཡོད། དཔེ་འགའ་ཤས་ནང་ལ་ག་རེ་གསུངས་ཡོད་རེད་ཟེར་ན། དེ་ནི་ཐལ་བས་གཡོགས་པའི་མེ་དོང་ནང་བཞིན་གྱི། ཁོ། ཐལ་བས་གཡོགས་པའི་མེ་དོང་ཟེར་དུས་ཙ་ནས་ཁོ་ཕྱི་རོལ་ལ་ཕར་བལྟ་བ་ཡིན་ན་ཁོ་ཅིག་གས་མེད་དེ་ངན་སོང་འདྲ་བོ་ཅིག་དེ་ན་མར་ལ་རྐང་པ་འདྲ་བོ་ལག་པ་འདྲ་བོ་ཅིག་ཟག་སོང་ན། དེ་ནི་ཁོ་གང་ཟག་ཁོ་རང་དཔེ་ག་སོ་ལུས་སྲོག་འཕྲོག་པ་བྱེད་པའི་རྒྱུར་ཆགས་བསྡད་ཡོད་ངེས། ཨ་ནི་ད་ག་ནང་བཞིན་ཁོ་ག་རེ་ཟེར་དགོས་རེད། དཔེ་ཆ་འགའ་ཞིག་གི་ནང་ལ་ང་ཚོ་སྲོག་འཕྲོག་པའི་དེ་ནི་མི་སྙན་པའི་གཤེད་མ། ང་ཚོ་དགྲ་འདྲ་བོ་ཅིག་ནི་མངོན་གསལ་དོད་པའི་གི་དགྲ་དང་འཇབ་ནས་བསྡད་ཡོད་མཁན་གྱི་དགྲ་གཉིས་པོ་དེ་ལ་དཔེ་རྦད་དེ་ལོགས་ཀ་ཡོད་རེད་བ། འཇབ་ནས་བསྡད་བསྡད་མཁན་གྱི་དགྲ་དེ་ཞེད་སྣང་ཚ་བ་བརྩི་གི་ཡོད་རེད་བ། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཟེར་མཁན་དེ་རྣམ་པ་འདྲ་བོ་ཅིག་ཚུར་བསྟན་བསྡད་ཡ་དེ། ཨ་ནི་ཁོ་ཅིག་ཡིད་དུ་འོང་བའི་རྣམ་པ་འདྲ་བོ་ཅིག་བསྟན་ཡོད་ན་ཡང་། གཏིང་དུ་བ་དཔེ་དེ་རུལ་བསྡད་འཇུག་ཅིག་དང་། དེ་གིས་ཨ་ནི་སོ་སོ་ལ་ཕུལ་བྱུང་རིམ་པའི་གི་ཐོག་ནས་ད་རྐྱེན་བྱེད་ཀྱི་ཡོད་དེ། ངས་དེ་འདྲས་བྱེད་ཡི་དུས་ཙ་ནས། ད་དེ་འདྲས་ཀྱི་རྣམ་གཞག་དེ་མཐོང་སོང་ན། དང་པོ་དེ། གཟུགས་ཀྱི་རོ་མྱོང་ཟེར་ཡ་དེ་ཚང་མ་ལ་ཡོད་བསྡད་པ་བྱས། ད་གཟུགས་ཀྱི་ཉེས་དམིགས་མཐོང་ཡ་དེ་དེ་འདྲས་ཅིག་མཐོང་སོང་ན་ད་གཟུགས་ཀྱི་ཉེས་དམིགས་མཐོང་གི་ཡོད་རེད་གསུངས་པ་རེད། ད་འོ་ན་ཉེས་དམིགས་མཐོང་འོང་དུས་ཙ་ནས་ག་རེ་ཡོང་གི་རེད་ཟེར་ན། ངེས་འབྱུང་སྐྱེ་གི་ཡོད་པ་དེ་ཁོ་ཆོས་ཉིད་རེད། ད་ཁོ་ག་རེའི་ཐོག་ལ་ཡིན་ན་ཡང་ཅིག་མི་འདོད་པ་ཅིག་ཆགས་འོང་དུས། ཁོ་ཕ་གི་ཡག་པོ་མེད་མཁན་ཞིག་མཐོང་འོང་དུས་ཙ་ནས་དེ་ལ་ངེས་འབྱུང་སྐྱེ་འོང་ཡ་དེ་ངེས་པར་འབྱུང་ནས་དང་འདོད་དང་མོས་པ་བཟུང་འདོད་སྐྱེ་ཡོང་གི་ཡོད་པ་དེ་ཆོས་ཉིད་ཀྱི་རང་བཞིན་ཡིན་ཙང་གཟུགས་ཀྱི་ངེས་པར་འབྱུང་བ། དེ་ནས་ད་འོ་ན་དེ་འདྲས་ཀྱི་ག་རེ་ཟེར་དགོས་རེད། སྡུག་བསྔལ་དེ་མེད་པ་བཟོ་ཡ་གི་ཐབས་ཤེས་དེ་ག་རེ་ཡོད་རེད་ཟེར་དུས། ཨ་ནི་ད་གཞུང་ཆེན་མོ་དེ་ཚོ་ནང་ལ་ག་རེ་གསུངས་པ་རེད་ཟེར་ན། སྡུག་བསྔལ་ཟེར་མཁན་དེ་ཚེར་མ་འདེབས་པ་ནང་བཞིན་འདོན་ཐུབ་ཀྱི་མ་རེད། ཚེར་མ་གཅིག་ཡིན་ན། དཔེར་ན་ལག་མཐིལ་ལ་ཚེར་མ་གཅིག་ཟུག་པ་ཡིན་ན། རྐང་པའི་མཐིལ་ལ་ཚེར་མ་གཅིག་ཟུག་པ་ཡིན་ན། ཁོ་རྒྱུ་རྐྱེན་ལ་བསམ་བློ་བཏང་དགོས་ཡ་ཡོད་མ་རེད་བ། རྒྱུ་རྐྱེན་ལ་བསམ་བློ་བཏང་མི་དགོས་པ་ཅིག་ཁ་ཐུག་པོར་བཀོག་བཞག་ན་ད་ག་རེད་མ་གཏོགས། ཚེར་མ་འདི་ག་དུས་ཟུག་པ་རེད། རྒྱུ་གང་གིས་ཟུག་པ་རེད། རྐྱེན་གང་གིས་ཟུག་པ་རེད། དེ་ལྟ་དགོས་ཡ་ཡོད་མ་རེད་བ། བྱས་ཙང་ང་ཚོ་སྡུག་བསྔལ་གྱི་སྡུག་བསྔལ་དང་འགྱུར་བའི་སྡུག་བསྔལ་དང་འདུ་བྱེད་ཀྱི་སྡུག་བསྔལ་ཟེར་ཡ་དེ་ཁོ་རྒྱུ་ལྡོག་པའི་སྟེང་ནས་འབྲས་བུ་ལྡོག་པ་མ་གཏོགས། རྒྱུ་རྐྱེན་དེ་ལྡོག་པའི་སྟེང་ནས་འབྲས་བུ་ལྡོག་པ་མ་གཏོགས། དེ་ནས་རྒྱུ་མ་ལྡོག་པ་བྱས་ནས་འབྲས་བུ་ལྡོག་པའི་གི་ཐབས་བསྟན་པ་ཡིན་ན་དེ་ཐབས་ལམ་ནོར་བ་རེད། དཔེར་ན། ད་གིན་ཞུས་པ་ནང་བཞིན་བྱས་ནས་རྣམ་གྲངས་བརྒྱན་པ་ཟེར་མཁན་དེ་མེད་པ་བཟོ་དགོས་ཀྱི་ཡོད་ན་ཡལ་ག་བཏོགས་ནས་ཕན་གྱི་མ་རེད། ཡལ་ག་གཅིག་བཏོགས་ན་བཅུ་ཕྲག་ཡར་སྐྱེ་ཡོང་གི་རེད། ལོ་མ་གཅིག་བཏོགས་ན་ལོ་མ་ཡང་བཅུ་ཕྲག་ཡར་སྐྱེ་ཡོང་གི་རེད། དེ་འདྲ་ཡིན་དུས་ཙང་ནས་ཁོ་མེད་པ་བཟོ་ཡ་གི་ཐབས་ཤེས་དེ། ད་ལྟ་འདི་ནང་ལ་སློབ་དཔོན་ཞི་བ་ལྷ་གིས་བསླབ་བཏུས་ནས་གསུངས་པ་ནང་བཞིན་བྱས་ནས་རྩ་བ་ནས་བཅད་དགོས་རེད། ཤིང་གི་རྩ་བ་ནས་བཅད་སོང་ན། དེ་ནས་ཡལ་ག་དང་ལོ་མ་ཐམས་ཅད་སྐམ་འགྲོ་གི་རེད་མ་གཏོགས། ཡལ་ག་དང་ལོ་མ་ནས་ལག་པ་འཆང་བ་ཡིན་ནའང་མེད་པ་བཟོ་ཡ་གི་ཐབས་ཤེས་མ་རེད་གསུངས་པ་ནང་བཞིན་བྱས་ནས་སྡུག་བསྔལ་དེ་གི་རྒྱུ་ལྡོག་པའི་སྟེང་ནས་འབྲས་བུ་སྡུག་བསྔལ་ལྡོག་པ་མ་གཏོགས། དེ་ནས་སྡུག་བསྔལ་ལྡོག་པའི་གི་ཐབས་མེད་པ་དེ་མཐོང་ཡོང་དུས། ད་འོ་ན་སྡུག་བསྔལ་གྱི་རྒྱུ་ག་རེ་རེད་ཟེར་ནས་ང་ཚོ་ངོས་འཛིན་བྱེད་ཡོང་དུས་ག་ལ། ད་སྡུག་བསྔལ་ཟེར་མཁན་དེ་ལས་ལས་བྱུང་གི་ཡོད་པ་དང་། ལས་དེ་ཉོན་མོངས་ལས་བྱུང་གི་ཡོད་པ་དང་། ད་ཉོན་མོངས་ཀྱི་རྩ་བ་དེ་ག་པར་ཐུག་འགྲོ་གི་ཡོད་རེད་ཟེར་ན། ད་ངར་འཛིན་ཟེར་མཁན་གྱི་བདག་འཛིན་ཟེར་མཁན་དེ་ལ་ཐུག་འགྲོ་གི་ཡོད་རེད། བདག་འཛིན་ཟེར་མཁན་དེ་ད་ནི་ང་ཚོ་སྐབས་བབ་ཀྱི་ངའི་འཇིག་རྟེན་གྱི་ལྟ་བའི་དགག་བྱ་འཛིན་པའི་གི་བློ་དེ་རེད། ད་དེ་ལ་ཐུག་འགྲོ་གི་ཡོད་རེད། དེ་འདྲ་ཡིན་ཙང་ད་མཐར་ཐུག་གི་རྩ་བའི་རྒྱུ་ངར་འཛིན་ལྡོག་མ་ཐུབ་པ་ཡིན་ན་ཉོན་མོངས་ལྡོག་པའི་གི་ཐབས་མེད་པ་དང་། ཉོན་མོངས་ལྡོག་མ་ཐུབ་པ་ཡིན་ན་ལས་ལྡོག་པའི་ཐབས་མེད་པ་དང་། ལས་ལྡོག་མ་ཐུབ་པ་ཡིན་ན་ག་རེ་ཟེར་དགོས་རེད། འབྲས་བུ་སྡུག་བསྔལ་ལྡོག་པའི་གི་ད་ཐབས་མེད་མཁན་ཅིག་མཐོང་འོང་དུས་ཙང་ནས། ད་སྡུག་བསྔལ་ཟེར་མཁན་དེ་གཏན་དུ་མེད་པ་བཟོ་ཡ་གི་ཐབས་ཤེས་དང་ལམ་ཁ་དང་། ག་རེ་ཟེར་དགོས་རེད། འདི་གང་ནས་ཡོད་རེད་ཟེར་ན། ད་རྩ་བ་གི་དེ་ངར་འཛིན་ཟེར་ཡ་གི་ད་ལྟ་ལྟ་བའི་དགག་བྱ་འཛིན་བསྡད་མཁན་གྱི་བདག་འཛིན་ཁོ་རང་ལ་ཐུག་བསྡད་ཡོད་དུས་ཙང་ནས། ད་དེ་བར་དུ་ཕལ་ཆེར་གཅིག་གཅིག་འདྲ་པོ་ཅིག་འགྲོ་གི་ཡོད་རེད། ད་དེ་ནི་ངར་འཛིན་ཟེར་མཁན་དེ་ལ་ཐུག་ཡོང་དུས་ཙང་ནས། ད་གནད་འགག་དེ་ག་པར་ཐུག་འགྲོ་གི་འདུག་ཟེར་ན། ངར་འཛིན་ཟེར་མཁན་དེ་གཅིག་ལྡོག་རྒྱུ་ཡོད་ན། ཨ་ནི་ཁོ་ལས་ཉོན་ལྡོག་རྒྱུ་ཡོད་པ་དང་སྡུག་བསྔལ་ལྡོག་རྒྱུ་ཡོད་པ་དེ་མཐོང་འོང་དུས། ད་ངར་འཛིན་ག་འདྲས་སེ་ལྡོག་དགོས་རེད་ཅེས་ནས་གསུངས་དུས་ཙང་ནས། ད་ ང་ཚོ་ད་ལྟ་ཕྱི་རོལ་པའི་གི་ཐབས་ཤེས་བཏང་སྟངས་འདྲ་པོ་ཡིན་ན་ཁོ་ཅི་ཡིན་ལ་མི་ཤེས་པའི་གི་བློ་དང་འདུ་ཤེས་མེད་པའི་སྙོམས་འཇུག་ཟེར་ཡ་འདྲ་པོ་དེ་འདྲའི་སྒོམ་ནས། ཨ་ནི་བསྡད་ཡ་འདི་ང་ཚོ་རྟོགས་པའི་ཐབས་རེད་མི་འདུག་བ། དེ་སྐྱེས་བུ་དམ་པ་མང་པོས་གི་བདག་ལ་མ་ཞུགས་པ་རེད་མ་གཏོགས་ཅིག་བདག་མེད་ལ་ཞུགས་ཡོད་མ་རེད། དཔེར་ན་དེའི་ཐབས་ཤེས་དེ་འཕྲལ་སེལ་གྱི་ཐབས་ཤེས། དེ་གིས་ང་ཚོ་མངོན་གྱུར་བ་འཕྲལ་སེལ་བཀག་ཐུབ་ཡོད་རེད། སྡུག་བསྔལ་མངོན་གྱུར་བ་འཕྲལ་སེལ་བཀག་ཐུབ་ཡོད་རེད་མ་གཏོགས་ཕུགས་ཀྱི་ཐབས་ཤེས་མ་རེད་བ། གཉིད་ཅོག་རྒྱག་འོང་དུས་ཙ་ནས་གཉིད་ཁུག་འོང་དུས་ཙ་ནས་གཉིད་ཁུག་པའི་རིགས་དེ་ལ་ཁོ་སྒོ་ལྔའི་རྣམ་ཤེས་འགག་འགྲོ་གི་རེད། ཨ་ནི་ཅིག་གཟུགས་ལྔའི་སྣ་ཚོགས་མཐོང་ཡག་གི་སྒོ་ལྔའི་རྣམ་ཤེས་འགག་འགྲོ། གཉིད་ཡང་སད་འོང་དུས་ག་ལ་ཡོང་ཆོག་སྒོ་ལྔའི་རྣམ་ཤེས་སྐྱེ་ཡོང་གི་རེད་མ་གཏོགས་ཅིག་གིས། སྒོ་ལྔའི་རྣམ་ཤེས་ག་རེ་ཟེར་གཏན་དུ་ལྡོག་ཡག་གི་ཐབས་ཤེས་དེ་གཉིད་ཁུག་ཡག་དེ་མ་རེད་བ། དེ་ནང་བཞིན་བྱས་ནས་ང་ཚོ་ད་ཅིག་ག་རེ་ཟེར་དགོས་རེད། དེ་འདྲའི་གི་ད་སེམས་བཀག་པའི་ཐོག་ནས་བསྡད་པ་ཡིན་ན་དེ་ནི་ཐབས་ཤེས་ཡང་དག་མ་རེད། ད་ཐབས་ཤེས་ཡང་དག་དེ་ག་རེ་ཡོད་རེད་ཟེར་ན། བདག་འཛིན་གྱི་ཞེན་ཡུལ་བཀག་པའི་སྟེང་ནས་ད་བདག་འཛིན་ཟེར་མཁན་དེ་གི་ཞེན་ཡུལ་གྱི་བདག་དེ་འདུག་ཡ་མི་འདུག་ཨེ། ཡོད་ན་དེ་བཀག་པའི་སྟེང་ནས་ཨ་ནི་ཁོ་བདག་འཛིན་བཀག་དགོས་པ་དེ་མཐོང་ཡོང་དུས། ད་དེའི་དངོས་གནས་ག་རེ་ཟེར་དགོས་རེད། ད་བདག་འཛིན་ལྡོག་པའི་གི་བདག་འཛིན་གཏན་དུ་ཟད་པའི་གི་ཐབས་ཤེས་ཡིན་པ་དེ་མཐོང་ཡོང་གི་ཡོད་དུས་ཙ་ནས། དེ་ནས་ངས་འདི་ནས་ཚིག་ག་རེ་ཅིག་བེད་སྤྱོད་གཏོང་འདོད་བྱུང་ཟེར་ན། ད་དངོས་གནས་དཔེ་ད་རྟགས་ཡག་ག་ཅིག་ལ། སྐལ་པ་བཟང་བ་ཅིག་ལ། ཨ་ནི་ཁོ། ད་ལྟ་ང་རང་ཚོ་སྐྱེ་བ་ཐོག་མ་མེད་པ་ནས། ལྟ་བའི་དགག་བཞག་གི་བདག་ཏུ་གྲུབ་པའི་ཕྱོགས་ལ་བློ་ཞེན་བསྡད་མཁན། ང་ཚོ་ད་ལྟ་བློ་ལྷན་སྐྱེས་ཀྱི་རུང་བ་གི་ཐོག་ནས་བསམ་བློ་བཏང་འོང་དུས། བདེན་གྲུབ་དང་ལྟ་བའི་དགག་བྱ་བདག་ཏུ་གྲུབ་པ་ཟེར་དེའི་ཐོག་ལ་བློ་བདེ་བ་ཡོད་རེད་མ་གཏོགས་ཅིག་བདག་མེད་ཀྱི་ཕྱོགས་ལ་བློ་བདེ་པོ་རྩ་ནས་ཡོད་མ་རེད་བ། ཡོད་མ་རེད་དེ། ང་རང་ཚོ་ད་ལྟ་ཡོད་དྲན་བསྡད་ཡ་དང་ཡིན་དྲན་བསྡད་ཡ་དེ་གི་ལྟ་བའི་དགག་བྱ་དེ་དཔེ་རིགས་པས་ཀྱིས་དཔྱད་འོང་དུས་ཙ་ནས་ཇི་ཙམ་གྱིས་དཔྱད་པ་ཡིན་ན་ཡང་ད་གཟོད་ཀྱི་ག་རེ་ཟེར་དགོས་རེད། ད་བློ་ལ་མ་བདེ་བ་ཆེ་རུ་འགྲོ་ཡ། དེ་ལ་རིགས་པའི་རྒྱབ་རྟེན་མེད་པ་གཅིག་དང་། ལྟ་བའི་དགག་བྱ་དེ་གི་ལྡོག་ཕྱོགས་ལ་ད་ལྟ་ང་ཚོ་གོམས་མེད་པ་རེད་མ་གཏོགས། གལ་སྲིད་གོམས་པ་ཡིན་ན་ཇི་ཙམ་གོམས་པ་ཡིན་ན་ཡང་དེའི་ཐོག་ལ་དཔེ་ད་ངེས་པ་རྣམ་དག་དྲངས་རྒྱུ་ཡོད་དེ་ངེས། དེ་འདྲའི་ཅིག་ཡིན་དུས་ཙ་ནས་ད་ང་ཚོ་ད་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱི་མཁྱེན་ཚུལ་ལྟ་བའི་ལྟ་བ་དང་བྲལ་བའི་མཁྱེན་ཚུལ་བླ་ན་མེད་པ་དེ་ད་དེའི་ཐོག་ནས་ཡོང་དགོས་ཀྱི་རེད། གལ་སྲིད་ད་ལྟ་ང་ཚོ་ཕྱི་རོལ་པས་གསུངས་པ་ནང་བཞིན་གྱི་ཅིག་ལྟ་བའི་དགག་བྱ་གི་བདེན་གྲུབ་དང་བདག་ཟེར་ཡས་དེ་གལ་སྲིད་ཡོད་པ་ཡིན་ན། ད་སངས་རྒྱས་ཁོ་རང་གི་མཁྱེན་ཚུལ་ཁོ་རང་རྨོངས་ནས་འཇིག་པ་རེད་ཟེར་ནས་འགྲིག་གི་རེད། ད་དེ་ནང་བཞིན་གྱི་ཚེ་ན་ཨ་ནི་བདག་ཏུ་གྲུབ་པ་བཀག་མི་ཐུབ་ཀྱི་ཅིག་དང་། ཨ་ནི་བདག་ཡོད་པ་དེ་རིགས་པའི་རྒྱབ་རྟེན་གྱིས་རག་སོང་ན། དེ་ནི་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ཀྱི་སྙིང་པོ་དེ་ད་དེ་དུས་ཞིག་འགྲོ་གི་རེད། དེ་ཡིན་དུས་ཙ་ནས་ད་ལྟ་ང་རང་ཚོ་ཨ་ནི་ལྟ་བའི་དགག་བྱ་གི་ཐོག་ལ་བྱས་ཙང་ལྟ་བའི་དགག་བྱ་བཀག་པའི་དེ་ནི། ད་དེ་འདྲའི་བསམ་བློ་བཏང་འོང་དུས་ད་ད་ལྟ་ལྟ་བའི་དགག་བྱ་བཀག་ཡ་དེ་བྱས་ཙང་ང་ཚོ་ད་རྒྱ་གར་གྱི་དེ་ནི་སློབ་དཔོན་སེང་གེ་བཟང་པོ་གི་གསུང་དབྱངས་ལ། བརྒྱད་སྟོང་འགྲེལ་ཆེན་ཟེར་ཡ་དེ་ནི་གསུང་དབྱངས་ལ། ནམ་རྒྱུན་སྐྱབས་མགོན་རིན་པོ་ཆེ་ཁོ་རང་གི་བདེན་བཞི་གི་ཐོག་ནས་ལྟ་བའི་ངོ་སྤྲོད་བྱེད་དུས་སློབ་དཔོན་སེང་གེ་བཟང་པོ་ཟེར་མཚན་བསྟན་གྱི་མི་འདུག་དེ་ཡིན་ན་ཡང་གསུང་དབྱངས་དེ་རེད་ཤག་ཁོ་བདག་མེད་ཟེར་ཡ་དེ་ལ་གོ་བ་ཅིག་སླེབས་འོང་དུས་སྐབས་ལ་བདག་མེད་ཀྱི་བློ་དེ་ཏོག་ཙམ་ཞིག་ཤུགས་ཆེན་པོ་ཆགས་འོང་དུས་བདག་འཛིན་ཅུང་ཟད་ཤུགས་འབྲིང་འགྲོ་གི་ཡོད་པ་དེ་ཕལ་ཆེར་ད་བདག་མེད་ལ་གོ་བ་ཏོག་ཙམ་ཡོང་མཁན་དེ་ཉུང་ཉུང་གི་ཐོག་ནས་ཤེས་ཡོང་གི་རེད། དེ་འདྲ་ཡིན་དུས་དེའི་རིགས་པའི་གི་ཚོད་དཔག་དེ་ག་རེ་ཡོང་གི་རེད་ཟེར་ན། བདག་མེད་ཀྱི་ལྟ་བ་དེ་ཤུགས་དགའ་རབ་ཅིག་ཆེན་པོ་ཆགས་པ་ཡིན་ན་བདག་འཛིན་དཔེ་དེ་ཤུགས་ད་ག་ཟིག་ཆེན་པོ་མར་ལྡོག་འགྲོ་གི་ཡོད་པ་དང་། ནམ་ཞིག་གི་ཚེ་ན་བདག་མེད་ཀྱི་དེ་ནི་བསམ་པ་དེ་ཧ་ཅང་གི་དཔེ་དེ་ཤུགས་ཆེན་པོ་ཆགས་པ་ཡིན་ན་བདག་འཛིན་ཟེར་མཁན་དེ་ཁྱོན་ནས་སྐྱེ་རྒྱུ་མེད་དེ་དེ་འདྲ་ཅིག་ཆགས་རྒྱུ་ཡོད་པ་དེ། ད་ནི་ང་ཚོ་ས་བོན་འདྲ་པོ་ཅིག་གི་བདག་མེད་ལ་མྱོང་བ་ཆུང་ཆུང་ཅིག་ཡོད་པ་དེ་གི་རིགས་པའི་གི་ཐོག་ནས་དཔོག་དགོས་ཡ། འོ་དེ་འདྲ་ཅིག་ཡིན་དུས་ཙ་ནས་བྱས་ཙང་། ངས་འདི་ནང་བྲིས་ཡག་གི་ལྟ་བའི་དགག་བྱ་ཟེར་མཁན་འདི་ག་རེ་ཟེར་དགོས་རེད། གལ་ཆེན་པོ་ག་འདྲ་ཅིག་རེད་ཟེར་དུས་ཙ་ནས་དངོས་གནས་བྱས་ན་ཁོ་ག་རེ་ཟེར་དགོས་རེད་ད། ཚེ་འདི་གི་བདེ་སྡུག་དང་ཐད་ཀར་འབྲེལ་བ་ཡོད་བསྡད་པ་ཅིག་ཆོས་ཀྱི་རྣམ་གཞག་ཁས་ལེན་མཁན་ཅིག་ཡིན་ན། སྐྱེ་བ་ཕྱི་མ་གི་བདེ་སྡུག་དང་ཐད་ཀར་འབྲེལ་བ་ཡོད་པ་ཅིག་དང་། སྐྱེ་བ་གཏན་གྱི་འདུན་མ་འགྲུབ་ཡག་གི་བདེ་སྡུག་དང་ཐད་ཀར་འབྲེལ་བ་ཡོད་པ་ཅིག་ཡིན་ཙང་། གྲུབ་མཐའ་སྨྲ་བ་ཚང་མས་གི་དཔེ་ལྟ་བའི་དགག་བྱ་གི་ཐོག་ལ་ཧ་ཅང་གི་ཨ་ནི་ཁོ་རྩོད་བཤད་བྱས་ནས་རྒྱ་ཆེན་པོ་བཤད་དགོས་ཡ་དང་། ད་ག་ནང་བཞིན་བྱས་ནས་དགག་བྱ་གཅིག་གྲུབ་མཐའ་གཅིག་གི་དགག་བྱ་ཡིན་ན་ཡང་ཡང་ནང་ཕན་ཚུན་གི་དཔེ་དེ་ཚིག་ཟུར་ཆུང་ཆུང་ཅིག་ཡིན་ན་ཡང་ད་ཁོ་དགག་བྱ་གི་རྣམ་གཞག་ཤུགས་ཆེན་པོ་ཡོང་དགོས་ཡ་དེ་བྱས་ཙང་གནད་འགག་ཧ་ཅང་གི་དེ་ནི་ཆེན་པོ་ཅིག་ལ་ཐུག་ཡོད་པ་དེ་འདྲ་ཡིན་དུས་ཙང་ནི། ཚན་པ་དང་པོ་ནང་ལ་ད་ལྟ་བའི་དགག་བྱ་དེ་ནི་གལ་ཆེ་བའི་གི་རྒྱུ་མཚན་ག་རེ་རེད་ཟེར་ཡ་དེ་དང་གཅིག་བྱས། དེ་ནི་གོང་དུ་བཤད་བྱ་འཇུག་གི་བརྒྱད་དེ་ལྟ་བའི་དགག་བྱ་དང་འབྲེལ་བ་ག་རེ་ཡོད་རེད་ཟེར་ཡ། ད་དེའི་སྙིང་པོ་དེ་ད་ས་བཅད་མ་གཏོགས་གཙོ་བོ་ཐོག་ནས་དོ་ཟེར་ནས་ཞུས་ན་འགྲིག་གི་མིན་འགྲོ་བསམ་གི་འདུག་དེ་ནི་ད་ང་ཚོ་ད་རེས་འདི་ནང་ལ་ད་ལྟ་བའི་དགག་བྱ་ཁོ་རང་ག་རེ་རེད། ལྟ་བའི་དགག་བྱ་ཟེར་ཡ་འདི་ག་རེ་ཟེར་དགོས་རེད། ག་འདྲ་ཅིག་ལ་བཞག་དགོས་རེད། ལྟ་བའི་དགག་བྱ་ཟེར་ཡ་དེ་ག་འདྲ་ཅིག་ལ་བཞག་དགོས་རེད་གསུངས་དུས་ཙ་ནས། ད་དེ་ཚིག་དང་དོན་གཉིས་ཀྱི་ཐོག་ནས་ཅིག་ཞུས་ན་ཡག་གི་མིན་འགྲོ་བསམ་གི་འདུག་ད་ངས་ད་ལྟ་ཞུ་བསྡད་ཡ་དེ་ཨ་ལས་དང་པོ་སྔོན་ལ་རེད་བ། ང་ཚོ་གྲུབ་མཐའ་མཐའ་དག་གི་ཡོངས་རྩེ། དེ་ནི་དབུ་མ་ཐལ་འགྱུར་བའི་ལྟ་བའི་དགག་བྱ་དེ་ངོ་སྤྲོད་ཅིག་བྱས་རེད་བ། དེ་ནས་ཁོ་ཐལ་འགྱུར་བ་དང་དབུ་མ་ཁོ་རང་ནང་ལ་ཐལ་འགྱུར་བ་དང་རང་རྒྱུད་པ་གཉིས་ཀྱི་བར་མཚམས་ལ་དེ་ལ་ལྟ་བའི་དགག་བྱ་ལ་ཁྱད་པར་ཡོད་རེད་ཡོད་མ་རེད། དེ་ཅིག་ཞུ་དགོས་གསུངས་སོང་། ད་ཚིག་གི་ཐོག་ནས་བྱས་པ་ཡིན་ན། ད་དཔེར་ན་ང་ཚོ་དཔེ་ཡི་ཐོག་ནས་དང་པོ་ངོ་སྤྲོད་ཞུས་པ་ཡིན་ན། ངས་དེ་ནང་དེ་ཡི་གེ་དེ་ནང་དེ་བྲིས་ཡོད། རྩོམ་ཤོག་དེ་ནང་ལ། ག་རེ་ཡོད་རེད་པས་ཟེར་ན། དཔེར་ན་ང་ཚོ་ད་དཔེ་བཞག་འོང་དུས་ཙ་ནས། དཔེར་ན་མཐའ་བྲལ་སྒྲ་འཛིན་གྱི་བསམ་མནོ་ན་ཅིག་མཐའ་བྲལ་སྒྲ་འཛིན་གྱི་བློ་འདྲ་པོ་ཅིག་ད་འདི་ནང་མཐའ་བྲལ་སྒྲ་འཛིན་དུ་བ་ན་ང་ཚོ་ད་སྒྱུ་མ་འདྲ་པོ་ཅིག་ལ་བསམ་བློ་བཏང་པ་ཡིན་ན། ཨ་ནི་ཁོ་སྔོན་ལ་ཁོ་ངར་འཛིན་གྱི་སྟོབས་ཀྱིས་ཨ་ནི་སྒྱུ་མའི་གི་སྣང་བ་དེ་ཕ་གི་བསླད་པ་ལ་རྟ་གླང་གི་རྣམ་པ་དེ་ཤར་བ་ལ་ག་རེ་དགོས་ཀྱི་རེད་ཟེར་ན། རྒྱུ་རྐྱེན་ལ་ཁོ་ངར་འཛིན་དགོས་ཀྱི་ཡོད་རེད་བ། སྔགས་དང་རྫས་དགོས་ཀྱི་ཡོད་རེད་བ། ཁོ་སྒྱུ་མའི་རྟ་གླང་སྣང་ས་གི་གཞི་གི་འཁྲུལ་གཞི་འདྲ་པོ་དེ་ལ་ག་རེ་དགོས་ཀྱི་རེད་ཟེར་ན། ཕ་གི་ལྡེ་གུ་ཤིང་འདྲ་པོ་ཅིག་རྡོ་དང་ཤིང་འདྲ་པོ་ཅིག་གི་རྫས་ཅིག་གི་ཐོག་ལ་ཨ་ནི་ཕ་གི་ངར་འཛིན་གྱི་སྟོབས་ཀྱིས་རྟ་གླང་སྣང་བ་དེ་ཡོང་གི་རེད་བ། དེ་འདྲ་ཡིན་དུས་ཙ་ནས། ཁོ་བསླད་གཞི་གི་ག་རེ་ཟེར་དགོས་རེད། ངར་འཛིན་གྱི་བཟོ་འདྲ་པོ་དེ་ཨ་ནི་ག་རེ་ཆགས་བསྡད་ཡོད་རེད་ཟེར་ན། ང་ཚོ་སྐྱེ་བ་ཐོག་མ་མེད་པ་ནས་བྱུང་བའི་གི་ད་བདེན་པར་གྲུབ་པ་འཛིན་པའི་བདེན་འཛིན་གྱི་བག་ཆགས་དེ་རེད། ད་བདེན་འཛིན་གྱི་བག་ཆགས་ཀྱི་ཐོག་ནས་ཕ་གི་འཁྲུལ་གཞི་གི་དེ་ནས་ལྡེ་གུ་ཤིང་གི་སྟེང་དུ་རྟ་གླང་མེད་བཞིན་དུ་རྟ་དང་གླང་པོ་ཆེ་སྣང་བསྡད་ཡག་འདྲ་པོ་དེ། ད་ང་ཚོ་ཁྱད་གཞི་གང་ཟག་འདྲ་པོ་ཅིག་ལ་དཔེ་བཞག་ན། གང་ཟག་ཁོ་རང་རང་བཞིན་གྱིས་མེད་བཞིན་དུ་རང་བཞིན་གྱིས་གྲུབ་པ་སྣང་བསྡད་ཡག་དེ། གང་ཟག་ཁོ་རང་བདག་ཏུ་གྲུབ་པ་མེད་བཞིན་དུ་བདག་ཏུ་གྲུབ་པ་སྣང་བསྡད་ཡག་དེ་རེད། དེ་གཉིས་འདྲ་མཚུངས་རྒྱག་ཡག་རེད་དོ། ད་གང་ཟག་རང་བཞིན་གྱིས་གྲུབ་པ་ཟེར་མཁན་དེ་ཕ་གི་སྣང་ཡོང་དུས་ཙ་ནས། གང་ཟག་རང་ཕ་གི་ག་རེ་ཟེར་དགོས་རེད། དཔེ་ཡི་ཆ་ནས་བྱས་པ་ཡིན་ན། འཁྲུལ་གཞི་ལྡེ་ཤིང་རྟ་གླང་དུ་སྣང་དེའི་ཐོག་ནས་དཔེར་ན་ཆ་བཞག་ན། ད་འཇིགས་སྐྲག་ཅན་གྱི་ཕ་གི་ལྡེ་ཤིང་རྟ་གླང་དུ་སྣང་བའི་སྣང་བ་འདྲ་པོ་ཅིག་སླེབས་སོང་ན། དེའི་གི་ཐོག་ནས་སྡུག་བསྔལ་ཡོང་གི་ཡོད། དེ་ལ་དཔེར་ན་ཡིད་དུ་འོང་བ་ཅིག་ན་ལྡེ་ཤིང་རྟ་གླང་སྣང་བའི་སྣང་བ་དེ་ཡིད་དུ་འོང་བ་ཅིག་ན་ཆགས་པ་སྐྱེ་ཡ་དང་། ཡིད་དུ་མི་འོང་བ་ཅིག་ཡིན་ན། ག་རེ་ཟེར་དགོས་རེད་ད། ཞེ་སྡང་སྐྱེ་ཡ་དང་དེའི་ཐོག་ནས་བདེ་སྡུག་ཡོང་བ་དེ་འདྲ་ཡོད་རེད་བ། དེ་ང་ཚོ་ད་དཔེ་དེ་ནང་བཞིན་བྱས་ནས་ད་ཕུང་སོགས་བདེན་གྲུབ་སྣང་བའི་ཐོག་ནས། དེའི་ཐོག་ནས་ད་ཅིག་བདེན་གྲུབ་ཀྱི་ཡིད་དུ་འོང་བ་དང་ཡིད་དུ་མི་འོང་བ་མཐོང་བའི་ཐོག་ནས་ཆགས་སྡང་སྐྱེ་ཡ་དང་དེའི་ཐོག་ནས་མར་སྡུག་བསྔལ་ཡོང་ཡ། ད་ལྟ་ང་རང་ཚོ་བློ་ལ་སྣང་བསྡད་ཡ་གི་ཕུང་སོགས་བདེན་གྲུབ་ཟེར་ཡ་གི་དང་གང་ཟག་པའི་ལྟ་བའི་དགག་བྱ་གི་རང་བཞིན་གྱིས་གྲུབ་པ་ཟེར་ཡ་དེ། ཨ་ནི་སྐྱེ་བ་ཐོག་མ་མེད་པ་ནས་གོམས་པའི་གི་བག་ཆགས་ཀྱི་སྟོབས་ཀྱིས་ཅིག་ཡོད་ཡོད་འདྲ་བ་ཅིག་སྣང་བ་རེད་བ། མ་གཏོགས་ཅིག་གི་དོན་ལ་མེད་པ་རེད་བ། དེ་མེད་བསྡད་པ་དེ་དཔེ་བཞག་འོང་དུས་སྐབས་ལ་ང་ཚོ་ཅིག་སྒྱུ་མའི་སྣང་བ་དེ་ལོག་པ་མཐོང་མེད་མཁན་ཅིག་ཡིན་ན། ཁོ་རང་གི་དེ་སྒྱུ་མའི་སྣང་བ་རེད་མ་གཏོགས་དངོས་པོའི་གནས་ཚུལ་ལ་མི་གནས་པ་ཅིག་རེད་འདུག་བསམ་བསམ་གི་སྣང་བ་དེ་མེད་པ། ཁོ་ད་ག་རང་ཨ་ནི་རྟ་དང་གླང་པོ་ཆེ་མཚན་ཉིད་པ་ཞིག་འདུག་བསམ་བསམ་གི་ད་སྣང་བ་དེ་ཡོང་གི་ཡོད་པ། ཡིན་ན་ཡང་ད་དེའི་ནང་བཞིན་གྱི་ཚེ་ན། ཨ་ནི་སྒྱུ་མའི་སྣང་བ་དེ་མི་བདེན་པ་མཐོང་ནས། ཁོ་ངར་འཛིན་གྱི་སྟོབས་ཀྱིས་སྤྲུལ་བྱང་ཆུབ་ཡིན་པ་བདེན་པ་མ་ཡིན་པ་དངོས་པོའི་གནས་ཚུལ་དུ་མི་གནས་པ་ཅིག་མཐོང་གི་ཡོད། མཐོང་བ་དེ་ཁོ་ད་གང་ཟག་ཡིན་ན་འདྲ་ཁྱད་གཞི་ཕུང་སོགས་ཀྱི་སྟེང་དུ་ག་རེ་ཟེར་དགོས་རེད། བདེན་གྲུབ་སྣང་ན་ཡང་སྣང་བ་ནང་བཞིན་མེད་པ། ད་སྣང་བ་ནང་བཞིན་མེད་པ་འདུག་ཟེར་ནས་དཔེ་དེ་རྒྱག་དགོས་ཡོད་པ། ཨ་ནི་ད་ག་ནང་བཞིན་ད། ལྡེ་ཤིང་གི་སྟེང་དུ་རྟ་གླང་སྣང་བའི་སྣང་བ་དེ་རྟ་གླང་ཁེགས་པ་ཡིན་ན། ད་རྟ་གླང་སྣང་བའི་སྣང་བ་གོ་ཡོད་ན་རྟ་གླང་ཁེགས་པ་ཡིན་ན། ཨ་ནི་ཁོ་སྟོང་གཞི་གི་དེ་ནི་ལྡེ་ཤིང་དང་ཁོ་རང་གི་སྒྲོ་བཏགས་ས་གི་གཞི་གཅིག་པའི་ལྡེ་ཤིང་དང་སྣང་བ་དེ་ཁེགས་དགོས་ཡ་གལ་ཡོད་མ་རེད་བ། ཁེགས་མི་དགོས་པ་ནང་བཞིན་བྱས་ནས་ད། སྟོང་གཞི་ག་རེ་ཟེར་དགོས་རེད་ད། སྟོང་གཞི་ག་རེ་ཟེར་དགོས་རེད་ད། ཆོས་ཅན་གྱི་སྟེང་དུ་དགག་བྱ་རང་བཞིན་གྱིས་གྲུབ་པ་ཟེར་མཁན་དེ་བཀག་འོང་དུས་ཙ་ནས་སྟོང་གཞི་གང་ཟག་ཁོ་རང་མེད་མི་དགོས་པ། ཨོ། ད་སྟོང་གཞི་གང་ཟག་མེད་མི་དགོས་པ། ད་ཁྱད་གཞི་ཕ་གི་ལྡེ་ཤིང་ལྡེ་གུ་ཤིང་གི་སྟེང་དུ་རྟ་གླང་སྣང་བའི་སྣང་བ་དེ་ཕར་བཀག་པའི་ཤུལ་དེ་ལ། སྟོང་གཞི་གང་ཟག་ཁོ་རང་གི་རྣམ་གཞག་ག་འདྲ་ཡིན་ན་ཡང་། དཔེར་ན་ཆ་བཞག་ན་སྟོང་གཞི་གང་ཟག་ཡིན་ན་ཁོ་རང་གི་བྱ་བྱེད་ག་རེ་ཡོད་ན་ཡང་བྱ་བྱེད་དེ་བྱེད་ཐུབ་ཀྱི་ཡོད་རེད། སྟོང་གཞི་ཕུང་སོགས་ཡིན་ན་ཕུང་སོགས་ཁོ་རང་གི་བྱ་བྱེད་ག་རེ་ཡིན་ན་ཡང་བྱ་བྱེད་དེ་བྱེད་ཐུབ་ཀྱི་ཡོད་པ་ནང་བཞིན་བྱས་ནས། བྱ་བྱེད་བྱེད་ཐུབ་ཀྱི་ཡོད་པ་ནང་བཞིན་བྱས་ནས། ད་ཕུང་སོགས་རང་བཞིན་གྱིས་གྲུབ་པ་བཀག་པའི་ཤུལ་ལ་ལྷག་བསྡད་མཁན་གྱི་ཕུང་སོགས་ཁོ་རང་གི་ཕུང་སོགས་ཀྱི་བྱ་བ་ག་རེ་ཡིན་ན་ཡང་དེ་བྱེད་ཐུབ་ཀྱི་ཡོད་པ་དང་། གང་ཟག་འདྲ་པོ་བྱས་ན་ཡང་གང་ཟག་གི་སྟེང་དུ་ལྟ་བའི་དགག་བྱ་རང་བཞིན་གྱིས་གྲུབ་པ་བཀག་པའི་ཤུལ་དེ་ལ་ཨ་ནི་གང་ཟག་ཁོ་རང་གི་བྱ་བ་ག་རེ་ཡིན་ན་ཡང་བྱེད་ཐུབ་ཀྱི་ཡོད་པ། རེད་བ། ད་དེ་འདྲའི་ཅིག་གི་ཐོག་ནས་བྱས་ཙང་། དཔེ་ཡི་ཐོག་ནས་བྱས་པ་ཡིན་ན། ང་ཚོ་ད་ལྟ་བའི་དགག་བྱ་ངོ་སྤྲོད་བྱེད་འོང་དུས་ཙང་ནས་དཔེ་ཡི་ཐོག་ནས་བྱས་པ་ཡིན་ན། ལྟ་བའི་དགག་བྱ་ངོ་སྤྲོད་བྱེད་ཡ་ཅིག་ཡོད་རེད་བ། དེ་འདྲའི་ཅིག་གི་ཐོག་ནས་བྱེད་ཀྱི་འདུག་ཟེར་བ། ད་དེའི་བྱེད་སྟངས་དེ་ད་ཕྱོགས་གཅིག་རེད། ད་ནི་ངས་ད་ལྟ་ཞུ་ཡ་དེ། དགེ་ལྡན་པའི་ཕྱོགས་ཀྱི་ད་རྗེ་རིན་པོ་ཆེ་ཁོ་རང་གི་ལྟ་གྲུབ་དང་འབྲེལ་བའི་ཐོག་ནས་ལྟ་བའི་དགག་བྱ་ངོ་སྤྲོད་བྱེད་དུས་དེ་ཞུ་གི་ཡོད། དེ་དང་པོ་དེ་ཞུ་ཡ་དེ་དེ་འདྲ་ཅིག་རེད། དེ་ནས་ག་རེ་ཟེར་དགོས་རེད་ད། དོན་དག་གི་ཐོག་ནས་ཞུ་དུས་ཙ་ནས་དེ་དཔེ་རེད་དེ། དོན་དག་གི་ཐོག་ནས་ཞུ་དུས་ཙ་ནས། ད། རྗེ་རིན་པོ་ཆེ་གི་ལྟ་གྲུབ་ཀྱི་རྣམ་གཞག་དེ་གསུངས་ཡོང་དུས་ཙ་ནས་ག་འདྲ་ཅིག་གསུང་གི་ཡོད་རེད་ཟེར་ན། དཔེར་ན། ཁྱེད་ཚང་གིས་ད། དགུང་ལོ་46་གི་རྗེས་ལ་ད། ལྟ་བའི་དཔྱད་པ་རྫོགས། དེ་ནས་ཁོ་ག་རེ་ཟེར་དགོས་རེད། བླ་མ་དང་ལྷག་པའི་ལྷ་མང་པོ་གི་ཞལ་གཟིགས་བྱུང་། དགེ་བའི་བཤེས་གཉེན་དཔེ་དང་མང་པོ་བསྟེན་ནས་ད་ཁོ་རང་གི་ལྟ་བའི་དཔྱད་པ་རྫོགས་ཟིན་པའི་རྗེས་ཀྱི་རྩོམ་བྱང་ཆུབ་ཀྱི་ད། ལྟ་གྲུབ་ཀྱི་རྣམ་གཞག་བསྟན་པའི་ང་ཚོ་ཅིག་མཚམས་མཚམས་ཀྱི་ལེགས་བཤད་འདྲ་པོ་ཅིག་མདོ་ཕྱོགས་ནས་ལེགས་བཤད་འདྲ་པོ་དེ། ཨ་ནི་ལྷག་མཐོང་ཆེ་ཆུང་གཉིས་དང་། དྲང་ངེས་ལེགས་བཤད་སྙིང་པོ་དང་། རྩ་ཤེ་ཊཱིཀ་ཆེན་དང་། དབུ་མ་དགོངས་པ་རབ་གསལ་དེ་ཚོ་རེད། ད་དེ་ཚོ་གི་ནང་ནས་དེ་ཚོ་དང་། དེ་ནས་སྐུ་ཚེ་སྨད་ལ་བརྩམས་བཞག་ཆོག་གི་ད་སྔགས་ཕྱོགས་ཀྱི་ད་པོ་ཏི་18གི་ནང་ནས་པོ་ཏི་10ལྷག་ཙམ་ཅིག་ཡོད་རེད། དེ་ཚོ་ནང་ལ་ལྟ་གྲུབ་དེ་དཔེ་དེ་གཅིག་གཅིག་རེད། དེ་ཚོ་གི་གསུངས་བསྡད་ཡག་གི་ད་ལྟ་གྲུབ་དེ། དགག་བྱ་ཕ་གི་བཀག་འོང་དུས། དཔེར་ན་གང་ཟག་འདྲ་པོ་ཅིག་ནི་གང་ཟག་གི་སྟེང་དུ་དགག་བྱ་རང་བཞིན་གྱིས་གྲུབ་པ་ཟེར་མཁན་དེ་བཀག་འོང་དུས། སྟོང་གཞི་གང་ཟག་ཁོ་རང་ཁེགས་མི་དགོས་པ་བྱས་ནས་སྟོང་གཞི་གང་ཟག་ལྷག་འགྲོ་གི་རེད་ཟེར་ནས། དེའི་རྣམ་གཞག་གི་ཐོག་ནས་དཔེ་ཙན་དན་བྱས་ནས་བཀག་ཡོད་རེད། ད་ག་འདྲ་ཅིག་ལ་བསམ་བློ་བཏང་གི་ཡོད་རེད་ཟེར་ན། ང་རང་ཚོ་ད་བློ་ལ་ཡང་འཆར་འོང་དུས། དཔེར་ན་ཆ་བཞག་ན་ད་ད་ལྟའི་བར་དུ་དབུ་མའི་ལྟ་བའི་གི་ཐོག་ལ་དེ་ཐོས་བསམ་སྒོམ་གསུམ་བྱས་མེད་མཁན་གྱི་ད་གང་ཟག་དང་། ང་ཚོ་གང་ཟག་ད་སྐྱེས་བུ་ཐ་མལ་པ་རང་ག་བ་དེ་ཚོ་གི་བསམ་བློ་ནང་ལ། ཨ་ནི་ཁོ་དགག་བྱ་ཟེར་མཁན་དེ་བློ་ལ་ཡང་འཆར་འོང་དུས་ཙ་ནས། ད་དཔེར་ན་གང་ཟག་འདྲ་པོ་ཅིག་བློ་ལ་འཆར་འོང་དུས་ཙ་ནས། ཅིག་ང་ཚོ་ད་སོ་སོ་ལ་ཚུར་བསམ་བློ་བཏང་ན་རེད་བ། ཕར་ཁ་ལོག་མི་དགོས་པ་ཅིག་སོ་སོ་ལ་ཚུར་བསམ་བློ་བཏང་འོང་དུས་ཙ་ནས། གང་ཟག་ཟེར་མཁན་དེ་དོན་སྟེང་ནས་ཡོད་པ་ཅིག་ཕུང་པོའི་ངོས་ནས་ཡོད་པ་ཅིག་ཕུང་པོ་རང་གི་ངོས་ནས་ཡོད་པ་ཅིག་དེ་འདྲ་ཅིག་གི་གང་ཟག་བློ་ལ་སྣང་བ་མ་གཏོགས་ཅིག་གིས། ཨ་ནི་ཁོ་གདགས་གཞི་ཕུང་པོ་ལ་བརྟེན་ནས་བཏགས་ཙམ་གྱི་བསམ་པ་དེ་གཏན་ནས་འཆར་གི་མ་རེད། རེད་བ། ད་དེའི་དཔེ་འདྲ་བོ་གཅིག་ལ། ད་ལྟ་མཁས་པ་དེ་གི་སྐབས་སུ་འཇམ་དབྱངས་དགའ་བློ། ད་ལྟ་ཀུན་མཁྱེན་གོ་རམས་པ་ཆེན་པོ་ལ་ད་ལྟ་བའི་ཐོག་ནས་ད་དགག་ལན་གནང་མཁན་གྱི་ད་འཇམ་དབྱངས་དགའ་བློ་ཟེར་ཁོང་གིས་ད་ལེགས་བཤད་ཀྱི་ནང་ལ་བཀའ་སློབ་གཅིག་ག་རེ་ཡོད་རེད་ཟེར་ན། དཔེར་ན་ང་ཚོ་ད་ནག་ཁུང་གཅིག་གི་ནང་ལ་ད་དེའི་བློར་ཏོག་ཙམ་འཆར་བདེ་པོ་འདྲ་པོ་ཞིག་འདུག་ནག་ཁུང་གཅིག་གི་ནང་ལ། ཨ་ནི་ལག་པ་འདྲ་པོ་ཅིག་ཏོག་ཙམ་ཕར་བརྐྱངས་ནས་ཚེར་མ་འདྲ་པོ་ཅིག་ལ་ཐུག་པ་ཡིན་ན། ཚེར་མ་འདྲ་པོ་ཅིག་ཐུག་འོང་དུས་སྐབས་ལ་ཕ་གི་ངོས་ནས་ཅིག་ཚ་བའི་ཚོར་བ་ཅིག་སླེབས་འོང་དུས་ཙ་ནས། ང་ཚོ་བློ་ལྷན་སྐྱེས་རང་བབས་ཀྱི་བསམ་བློ་དེ་ག་རེ་འཁོར་གྱི་རེད་ཟེར་ན། ཨ་ནི་ཕ་གི་ཐུག་ས་གི་དེ་ནི་ཚེར་མ་འདྲ་པོ་ཅིག་ཡུལ་གཅིག་ངོས་ནས་ཚུར་ཡོད་བསྡད་མཁན་ཅིག་ལ། ཨ་ནི་ལག་པས་ཕར་ཐུག་པ་མ་གཏོགས། རེད་བ། ཨ་ནི་དེ་ནི་དང་པོ་ཉིད་ནས་ཡུལ་གཅིག་ངོས་ནས་མེད་པ་བློ་ཡི་བཏགས་ཙམ་གཅིག་གི་ཐོག་ནས་ཨ་ནི་གཞི་ཚེར་མ་འདྲ་པོ་ཅིག་ལ་ཐུག་པའི་སྣང་བ་དེ་རྩ་ནས་འཆར་གི་མ་རེད་ཅེས་དེ་གསུངས་པ་རེད། ད་ཁ་གསལ་པོ་བཟོ་ཡ་དེ་རེད། དེ་འདྲ་ཡིན་ཙང་ཁོ་དགག་བྱ་ག་རེ་ཟེར་དགོས་རེད་ད། རང་བཞིན་གྱིས་གྲུབ་པ་དང་དགག་གཞི་གང་ཟག་གཉིས་པོ་དེ་ལོགས་ཀ་ཕྱེ་ནས། ང་ཚོ་ད་ད་ལྟའི་བར་དུ་རང་ངོས་ནས་ཡོད་པ་དང་མ་འདྲེས་པའི་ཐོག་ནས་ཆགས་སྡང་རྨོངས་གསུམ་དེ་སྐྱེ་ཐུབ་ཀྱི་མ་རེད། རང་ངོས་ནས་གྲུབ་པ་དང་འདྲེས་པའི་ཐོག་ནས་ཡུལ་གཅིག་ལ་ཆགས་སྡང་རྨོངས་གསུམ་དེ་ཡོང་གི་ཡོད་པ་མ་གཏོགས། རང་ངོས་ནས་གྲུབ་པ་དང་མ་འདྲེས་པའི་ཐོག་ནས་ཆགས་སྡང་རྨོངས་གསུམ་སྐྱེ་སྟངས་ཅིག་ཡོད་ན། ཨ་ནི་ཁོ་སྐྱེ་ས་གི་གཞི་བྱེད་པའི་གི་ད་ཁོ་གཞི་ཁོ་རང་ངོས་ནས་གཞི་ཁོ་རང་ཡང་ད་ག་རང་བློ་ཡིས་བཀག་དགོས་རེད། དེའི་རྣམ་གཞག་དེ་གསུངས་ཡོང་དུས་སྐབས་ལ་ད་ད་ལྟ་རྗེ་རིན་པོ་ཆེ་གི་ད་ལྟ་གྲུབ་ཀྱི་ལྟ་བའི་དགག་བྱ་གི་རྣམ་གཞག་བྱེད་སྟངས་དེ་འདི་རེད། ད་དེ་ལ་ག་རེ་ཟེར་དགོས་རེད། ད་ང་ཚོ་ད་ལྟ་དཔལ་ས་སྐྱ་པ་དང་ཨ་ནི་སྔ་འགྱུར་རྙིང་མ་དང་མཉམ་མེད་བཀའ་བརྒྱུད་པ་ཁོང་ཚོ་གི་ལྟ་གྲུབ་ཀྱི་རྣམ་གཞག་གསུང་ཐུབ་གསུང་གཞི་ལ་ད་ཚིག་གཞི་ལ་ད་འདི་རེད། ཡིན་ན་ཡང་ངས་འདི་དོན་དག་དེ་ཞིབ་ཅིང་ཕྲ་བ་དེ་ག་འདྲ་ཞིག་ཡིན་མིན་ང་ཚོ་ཚིག་གི་ཐོག་ནས་ཡང་མཚམས་མཚམས་ལ་གཞུང་ལུགས་རྩོམ་དུས་ཙ་ནས། རྩོད་པ་རྒྱག་དུས་ཙ་ནས་ཚིག་གི་ཆ་ནས་ཡང་ཁྱད་པར་ཞེ་པོ་ཅིག་ཡོད་དེ་ངེས་ཅིག་རེད་བ། བློ་ལ་ཕ་གི་དོན་སྤྱི་ཆགས་ས་འདྲ་པོ་དེ་ཨ་ནི་ཁྱད་པར་མེད་བསྡད་པ་དེ་འདྲའི་ཡང་སྐབས་མང་པོ་ལ་ཡོང་གི་འདུག་བ། ཡོང་གི་ཡོད་དུས་ཙ་ནས་ང་ཚོ་ད་ད་ལྟ་རྗེ་རིན་པོ་ཆེ་གི་ལེགས་བཤད་ནས་གསུངས་བཞག་རྒྱུ་གི་ལྟ་གྲུབ་དེ་དང་། ཨ་ནི་ད་ལྟ་ཅིག་ག་རེ་ཟེར་དགོས་རེད། འཆད་རྩོད་རྣམ་པ་གསུམ་གྱི་ཐོག་ནས་ཚད་ཐུབ་ཀྱི་ད་འཆད་རྩོད་རྣམ་པ་གསུམ་གྱི་གཞུང་ནས་གསུངས་བཞག་རྒྱུ་གི་ལྟ་གྲུབ་དེ་ཕ་གི་མགོ་ཐོག་ལ་བབས་འོང་དུས་སྐབས་ལ་ཁྱད་པར་ཡོད་པ་འདྲ་པོ་ཅིག་ད་ག་ཟེ་ཅིག་ཁྱད་པར་ཡོད་པ་འདྲ་པོ་ཅིག་མཐོང་གི་མེད། དེ་སྔས་མ་ནས་ཞུས་མྱོང་། དཔེ་ཆ་ནང་ལ་བྲིས་མྱོང་། ཨ་ནི་སྐད་ཆ་ལ་ཡང་བཤད་མྱོང་། ད་རེས་འདི་ལ་ཡང་འོ་དེ་ལ་ད་ཁྱད་པར་དེ་ང་རང་གི་ད་བློ་ལ་འཆར་ཚད་བྱོས་རོགས་དེ་འོག་ལ་ཞུས་ཡོད། ཡིན་ནའང་ང་ཚོ་ཚིག་གི་ཐོག་ནས་ཞུ་དུས་ཙ་ནས། བྱས་ཙང་འཆད་རྩོད་རྣམ་པ་གསུམ་པོ་དེ་གིས་ད་ལྟ་གྲུབ་བཤད་འོང་དུས་ཙ་ནས། བྱས་ཙང་དགག་བྱ་ཕ་གི་བཀག་འོང་དུས་ཙ་ནས་སྟོང་གཞི་ཁོ་རང་ཁེགས་པ་མ་གཏོགས། དཔེར་ན་གང་ཟག་བཀག་འོང་དུས་སྐབས་ལ་གང་ཟག་ལྷག་པ་ཡིན་ན། ཨ་ནི་གང་ཟག་རང་བཞིན་གྱིས་གྲུབ་པ་ཟེར་མཁན་དེ་བཀག་པ་ཡིན་ན། གང་ཟག་ལྷག་སོང་ན་ཕན་གྱི་ཡོད་མ་རེད། དཔེར་ན་ཡིད་དུ་འོང་བ་དང་མི་འོང་བ་རང་ངོས་ནས་གྲུབ་པ་བཀག་ནས་ཁོ་རང་དོན་དངོས་པོའི་གནས་ཚད་ལ་ཡིད་དུ་འོང་བ་དང་མི་འོང་བ་ཟེར་མཁན་དེ་ལྷག་སོང་ན། ཨ་ནི་དེའི་ཐོག་ནས་ཆགས་སྡང་སྐྱེ་ཡོང་གི་རེད། དེ་འདྲ་ཡིན་ཙང་ཁོ་དགག་བྱ་དང་དགག་གཞི་ཟེར་མཁན་དེ་ལོགས་སུ་མི་ཕྱེ་བ་བྱས་ནས་ཁོ་རང་ད་ག་རང་བཀག་འོང་དུས་ཙ་ནས་མཐའ་དག་ལྷན་ཅིག་ཏུ་བཀག་དགོས་པ་དེ་ད་སྤྱི་འགྲོས་ཀྱི་ད་ཁོ་ག་རེ་ཟེར་དགོས་རེད། སྤྱི་འགྲོས་ཀྱི་ཐོག་ནས་གཞན་ཐབས་ཀྱི་ཐོག་ནས་གསུང་གི་ཡོད་རེད། ཁོ་ཁྱད་གཞི་ཁོ་རང་ཨ་ནི་རྟགས་ལ་དཔྱད་པའི་གནས་སྐབས་དེ་ལ་ཞུ་གི་ཡོད་རེད། ད་རྟགས་ལ་དཔྱད་པའི་གནས་སྐབས་དེ་ལ་དགག་བྱ་བཀག་དགོས་རེད། དེ་འདྲ་ཡིན་ཙང་དགག་བྱ་དང་དགག་བྱ་གི་ཁྱད་པར་དེ་ལོགས་སུ་མི་ཕྱེ་བའི་ཐོག་ནས་གསུང་གི་འདུག་དེ་ད་ཚིག་གི་ཆ་ནས་བྱས་པ་ཡིན་ན་ཁྱད་པར་ཆེན་པོ་གཅིག་རེད་ཤག་རྗེ་རིན་པོ་ཆེ་གི་ལེགས་བཤད་ཀྱི་ནང་ལ་ཨ་ནི་ག་རེ་གསུངས་པ་རེད་ཟེར་ན། དགག་བྱ་བཀག་པའི་བློ་དེ་གིས་ད་ལྟ་བའི་དགག་བྱ་ངོས་འཛིན་བྱས་ནས་ལྟ་བའི་དགག་བྱ་དེ་ཕར་བཀག་འོང་དུས་ཙ་ནས་དགག་བྱ་བཀག་པའི་གི་བློ་དེ་གིས་སྟོང་གཞི་ཁེགས་ཀྱི་མ་རེད། ཡིན་ན་ཡང་ དགག་བྱ་བཀག་པའི་བློ་ཡི་ངོ་ལ་སྟོང་གཞི་དེ་སླེབས་ཀྱི་མ་རེད་ཟེར། དེ་ག་རེ་ཟེར་བ་རེད། བློ་དེ་གི་དགག་གཞི་དེ་མ་རྙེད་པ་རེད་མ་གཏོགས་ཅིག་མེད་པ་རྙེད་པ་མ་རེད། ད་མ་རྙེད་པ་དང་མེད་པ་རྙེད་པའི་བར་མཚམས་ལ་ཁྱད་པར་ཆེན་པོ་ཅིག་ཡོད་རེད་ཟེར་ནས། ད་རྗེ་རིན་པོ་ཆེ་གིས་རྟག་ཏུ་གསུངས་བསྡད་པ་གཅིག་དེ་རེད་ཤག་གཉིས་པ་དེ་ག་རེ་ཡོད་རེད་པས་ཟེར་ན། ག་རེ་ཟེར་བ་རེད། ད་བློ་ཁོ་རང་གི་དེ་དུས་དཔྱོད་བྱེད་ཀྱི་བློ་གིས་བཙལ་འོང་དུས། དཔེར་ན་ལྟ་བའི་དགག་བྱ་ལ་དཔྱོད་པའི་བློ་གིས་བཙལ་འོང་དུས་ག་ལ་བཙལ་ཡག་དེ། ཁོ་དགག་བྱ་དེ་བཙལ་གྱི་ཡོད་རེད་མ་གཏོགས་ཅིག་གི་སྟོང་གཞི་གང་ཟག་དེ་བཙལ་གྱི་ཡོད་མ་རེད་ཅེས་དེ་གསུངས་པ་རེད། དགག་བྱ་བཙལ་གྱི་ཡོད་པ་མ་གཏོགས་སྟོང་གཞི་གང་ཟག་བཙལ་གྱི་མེད་དུས་ཙ་ནས། ཨ་ནི་ཁོ་བཙལ་ནས་ཁེགས་ཡག་དེ་གང་བཙལ་གྱི་བ་དེ་ཁེགས་ཀྱི་རེད་མ་གཏོགས་ཅིག་གི་མ་བཙལ་གྱི་ཅིག་ཁེགས་ཕྱིན་ཐུབ་ཀྱི་མ་རེད། ད་དེ་ལ་དཔེ་དེ་རྒྱ་འགྲེལ་དང་སངས་རྒྱས་ཀྱི་མདོ་དང་རྒྱ་འགྲེལ་གྱི་གཞུང་དེ་འདྲ་མང་པོ་དྲངས་ཀྱི་ཡོད་རེད། ཁོ་རང་གིས་དཔེ་གཅིག་ག་རེ་གསུངས་པ་རེད་ཟེར་ན། དཔེར་ན་དཔེ་གཅིག་ག་རེ་བཞག་པ་རེད་ཟེར་ན། དཔེར་ན། ཤར་ཕྱོགས་སུ་བུམ་པ་ཡོད་ན་རྙེད་པར་ངེས་པའི་བློ་དེ་གིས་བཙལ་བ་ཡིན་ན། དཔེར་ན་ཤར་ཕྱོགས་ལ་བུམ་པ་བཙལ་མཁན་ཅིག་ཡིན་ན། ཁོས་བཙལ་ཡག་དེ་ག་པར་བཙལ་གྱི་ཡོད་རེད་ཟེར་ན། ཤར་ཕྱོགས་དེ་ལ་བུམ་པ་འདུག་མི་འདུག་བཙལ་གྱི་ཡོད་རེད་མ་གཏོགས་འཇིག་རྟེན་འདིའི་ཐོག་ལ་བུམ་པ་ཡོད་མི་ཡོད་བཙལ་གྱི་ཡོད་མ་རེད། བྱས་ཙང་ཁང་པ་འདི་ནང་ལ་བུམ་པ་ཡོད་མེད་བཙལ་དགོས་པ་རེད། བཙལ་བའི་བློ་དེ་གིས་ད་མ་རྙེད། ད་ཡོད་ན་རྙེད། ངེས་པར་དུ་རྙེད་ཐུབ་ངེས་ཀྱི་བློ་དེ་གིས་བཙལ་ནས་མ་རྙེད་འོང་དུས་ག་ལ་ཁེགས་པ་ཡིན་ཙང་། བཙལ་ངེས་ཀྱི་བློ་དེ་གིས་བཙལ་ནས་ཁེགས་ཡག་དེ་གང་བཙལ་གྱི་བཙལ་ས་གི་གཞི་དེ་ལ་བཙལ་རྒྱུ་དེ་ཁེགས་པ་རེད་མ་གཏོགས་ཅིག་གིས་ཁོ་སྤྱི་ཆགས་ནས་ཁོ་བུམ་པ་ཁེགས་དགོས་ཡ་མི་འདུག་བ། བཙལ་ཡག་དེ་ཁོ་སྤྱི་བུམ་པ་འཇིག་རྟེན་ཁོ་ལ་ཡོད་མེད་བཙལ་བ་ཡིན་ཙང་། དེ་ནང་བཞིན་གཅིག་ནས་ཁོ་ཕ་གི་ལྟ་བའི་དགག་བྱ་ཡིན་ན་ཡང་ད་ག་རང་ཕ་གི་བཙལ་བསྡད་རྒྱུ་བ་དེ། བཙལ་རྒྱུ་བ་དེ། ཨ་ནི་འཕེན་པའི་ངོས་ནས་ཡོད་མེད་བཙལ་གྱི་ཡོད་རེད་བ། འཕེན་པའི་ངོས་ནས་ཡོད་མེད་དེ་བཙལ་འོང་དུས་ག་ལ་ཁོ་མ་གཏོགས་སྤྱིར་བཏང་གང་ཟག་འཇིག་རྟེན་ཁོ་ལ་གང་ཟག་ཡོད་མེད་དེ་བཙལ་གྱི་ཡོད་མ་རེད། འཕེན་པའི་ངོས་ནས་ཡོད་མེད་བཙལ་གྱི་ཡོད་དུས་ཙ་ནས་ཁེགས་ས་དེ་ཡུལ་འཕེན་པའི་ངོས་ནས་གང་ཟག་ཁེགས་འོང་དུས་ཙ་ནས། ཨ་ནི་ཁོ་དགག་བྱ་དེ་བཀག་འགྲོ་གི་ཡོད་རེད། དེ་དགག་བྱ་བཀག་པའི་བློ་ཡི་ངོ་ལ་སྟོང་གཞི་སླེབས་ཀྱི་མ་རེད། དེ་མ་སླེབས་ཡག་དེ་སྟོང་གཞི་ཁོ་རང་མ་མཐོང་བ་རེད། བློ་དེ་གིས་མ་གཏོགས་སྟོང་གཞི་ཁེགས་པའི་དོན་དག་མ་རེད་ཅེས་ནས་དེ་གསུངས་པ་རེད། ད་དཔེ་དེ་ག་སོགས་ཚིག་གི་ཆ་ནས་བྱས་པ་ཡིན་ན་ཁྱད་པར་ཤོར་བསྡད་ས་གི་འགག་མཚམས་དེ་དེ་ནས་ཡོང་དགོས་པ་རེད། བྱས་ཙང་། ད་ནང་ང་ཚོ་ག་རེ་ཟེར་དགོས་རེད། ག་རེ་ཟེར་དགོས་རེད། སྔ་འགྱུར་ཕྱི་རྒྱུད་གཞན་པའི་གི་རྣམ་པ་གསུམ་གྱི་ལྟ་གྲུབ་ཀྱི་བཞེད་ཚུལ་དེའི་ཐོག་ནས་དཔྱད་འོང་དུས་ཙ་ནས་དོན་དཔྱོད་རིག་པ་ཟེར་བའི་ཐ་སྙད་བེད་སྤྱོད་དེ་བཏང་གི་འདུག་བ། དོན་དཔྱོད་རིག་པའི་གི་ཐོག་ནས་དཔྱད་འོང་དུས་ཙ་ནས། ཁོ་བཙལ་ནས་ཁེགས་འོང་དུས་ཙ་ནས་ད་ག་རང་དགག་བྱ་བདེན་གྲུབ་ཁེགས་དགོས་པ་རེད། སྟོང་གཞི་གང་ཟག་ཁོ་རང་ཁེགས་འགྲོ་དགོས་པ་རེད་མ་གཏོགས་དོན་དཔྱོད་རིག་པས་བཙལ་ནས་ཁོ་སྟོང་གཞི་ལྷག་ནས་དགག་བྱ་ཅིག་ཁེགས་པ་ཡིན་ན། ཨ་ནི་ཁོ་དགག་གཞི་གཞན་གཅིག་ལ་དགག་བྱ་གཞན་གཅིག་ཁེགས་པ་ཡིན་ཙང་། ཨ་ནི་དེའི་གི་ཕ་གི་ག་རེ་ཟེར་དགོས་རེད། ཆགས་སྡང་འགོག་པ་ལ་ག་རེ་ཕན་གི་རེད། ཆགས་སྡང་རྩད་ནས་འགོག་པ་ལ་ག་རེ་ཕན་གི་རེད། བྱས་ཙང་དེ་འདྲའི་གི་ཐོག་ནས་ད་ཁོ་ཁྱད་པར་ཤོར་ས་འདྲ་པོ་དེ་བཞེད་ཚུལ་འདྲ་པོ་དེ་དེའི་བར་དུ་ཅི་ཅི་བྱེད་དེ་ནི་ཁོ་ཚིག་གི་ཆ་ནས་བྱས་ན་ཁྱད་པར་ཤོར་ས་དེ་དེ་རེད་ཤག་ད། ད་དེ་ལ་རེད་བ། སོ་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 གི་དཔེ། སངས་རྒྱས་བཅོམ་ལྡན་འདས་ཀྱི་མདོ་དང་རྒྱ་གར་མཁས་པའི་ལེགས་བཤད་བྱས་པ་ཡིན་ན་དཔེ་དེ་བརྒྱ་ཕྲག་སྟོང་ཕྲག་མང་པོ་བགྲང་རྒྱུ་ཡོད་བསྡད་པ་ཞིག་རེད། དཔལ་མོ་དཀོན་མཆོག་རྒྱ་མཚོ་གིས་ད་ཐ་མ་ཐ་མ་དེ་ལ་ད་འུ་ཐུག་པའི་སྐད་ཆ་འདྲ་པོ་ཅིག་རེད་བ། ཁོ་རང་གིས་ག་རེ་གསུངས་པ་རེད་ཟེར་ན། ད་ལུང་དྲངས་རིགས་པ་བཏང་ནས་ཐག་ཆོད་ཡ་ཡོད་མ་རེད་ཟེར། ད་མཐའ་བཞི། དགག་བྱ་རང་བཞིན་གྱིས་གྲུབ་པ་བཀག་འོང་དུས་ཙ་ནས་སྟོང་གཞི་ཁེགས་ཀྱི་འདུག་ཨེ། ཡང་མིན་ན། ཨ་ནི་དགག་བྱ་རང་བཞིན་གྱིས་གྲུབ་པ་བཀག་འོང་དུས་ཙ་ནས་སྟོང་གཞི་ལྷག་ནས་དགག་བྱ་གཞན་པ་ཅིག་ཁེགས་ཀྱི་འདུག་ཨེ་མི་འདུག་ཨེ། དེ། དྲི་བ་དེའི་ལན་དེ། སངས་རྒྱས་ཀྱི་མདོ་ལུང་སྒྲུབ་རེས་བྱས། རྒྱ་གར་པཎ་གྲུབ་ཀྱི་ནི་གཞུང་སྒྲུབ་རེས་བྱས། ཨ་ནི་སོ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 ་ཡིག་ཆ་གི་ལུང་སྒྲུབ་རེས་བྱས་ནས་དྲི་ལན་རག་ཡ་ཟེར་ཡོད་མ་རེད། ད་ཉུང་ཉུང་གི་ཐོག་ནས་བསམ་བློ་བཏང་དགོས་རེད། དེ་གཅིག་སྒོམ་ནས་སྒོམ་གཅིག་བརྒྱབ་ནས་ཨ་ནི་ཁོ། དགག་བྱ་བདེན་གྲུབ་ཁེགས་པའི་ཀུན་རྫོབ་དེ་སླེབས་འོང་དུས་སྐབས་ལ་ཁེགས་འོང་དུས་སྐབས་ལ་དགག་གཞི་ཁེགས་ཀྱི་འདུག་ཁེགས་ཀྱི་མི་འདུག་ལྷག་གི་འདུག་ལྷག་གི་མི་འདུག་དེ་དྲི་ལན་དེ་རག་པ་ལ་སོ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 ་གི་བློ་ཁ་ནང་དུ་ཕྱོགས་ནས་རེད་བ། ཨ་ནི་བསམ་བློ་བཏང་ནས་ཨ་ནི་དྲི་ལན་དེ་རག་ཐུབ་ཀྱི་རེད་མ་གཏོགས་ཅིག་དེ་དྲི་ལན་དེ་ག་རེ་ཟེར་དགོས་རེད། ང་རང་ཚོ། དཔེ་གཞུང་སྒྲུབ་རེས་བྱས་ནས་ཁ་ཐུག་ཁ་ཐུག་དྲི་ལན་དེ་རག་ཡ་ཟེར་གི་ཡོད་མ་རེད་བ། ད་སོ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 ་ལ་ཁུངས་རྒྱག་དེ་དཔེ་ད་ཧ་ལས་པའི་གི་དེ་ནི་རྒྱ་ཆེན་པོ་དང་གཏིང་ཟབ་མོ་ཡོད་དུས་ཙང་ནི། དེ་འདྲ་གསུངས་པ་རེད་ད། ད་ལྟ་ལྟ་བའི་དགག་བྱ་འདྲ་པོ་དེ་ངོ་སྤྲོད་རེད་བ། དེ་འདྲ་ཅིག་ཡིན་པའི་སྐད་ཆ་ཡིན། དེ་ནས་ག་རེ་ཟེར་དགོས་རེད། ད་འདི་བ་ཙ་ལ་དེ་ལ་ག་རེ་ཡོད་རེད་ཟེར་ན་གཅིག་ཞུ་འདོད་བྱུང་སོང་། དེ་ད་ལྟ་ངས་འདི་ནི་གཙོ་ཤོག་ནང་ལ་མེད། ཡིན་ནའི་ཁ་སྐོང་འདྲ་པོ་གཅིག་ག་རེ་ཞུ་འདོད་བྱུང་སོང་ཟེར་ན། ད་དབུ་མ་ཐལ་འགྱུར་བ་དང་རང་རྒྱུད་པའི་བ་ཙ་ལ་ལ་ལྟ་བའི་དགག་བྱ་ལ་ཁྱད་པར་ཡོད་རེད་ཡོད་མ་རེད་ཟེར་ཡ་དེ། ད་དེ་ད་ལྟ་དགེ་ལྡན་པའི་མཁས་པ་དག་གི་བཤད་སྟངས་ནང་བཞིན་བྱས་པ་ཡིན་ན་དབུ་མ་ཐལ་འགྱུར་བ་དང་རང་རྒྱུད་པའི་བ་ཙ་ལ་དེ་ལ་ལྟ་བའི་དགག་བྱ་ཁྱད་པར་ཤིན་ཏུ་ཆེན་པོ་ཡོད་རེད་ཅེས་ནས་དེ་གསུངས་པ་རེད། ཡིན་ན་ཡང་ད། སྔ་འགྱུར་གྱི་གཞུང་དང་དེ་ནས་དཔལ་ས་སྐྱ་པའི་གཞུང་ལ་སོགས་པ་དེ་ཚོ་གི་ཚད་ཐུབ་ཀྱི་གཞུང་ལུགས་ལ་བྱས་ནའང་། དབུ་མ་ཐལ་འགྱུར་བ་དང་རང་རྒྱུད་པ་གཉིས་པོ་དེ་ལ་ད་ལྟ་བའི་དགག་བྱ་གི་ཁྱད་པར་དེ་ཡོད་མ་རེད་ཟེར། ངས་ད་ལྟ་ཁྱད་པར་ཡོད་མ་རེད་ཟེར་དེ་ཡིད་བྱེད་ཀྱི་ལྟ་བའི་དགག་བྱ་ཞུ་གི་ཡོད་རེད། ཡུལ། ག་ས་ཡུལ་ལ་ཞུ་གི་ཡོད་རེད་མ་གཏོགས་ཡིད་བྱེད་ཀྱིས་ཤེས་དགོས་པ་མ་རེད། ཁྱད་པར་ཡོད་མ་རེད་གསུངས་པ་རེད། ཁོ་ག་རེ་ཟེར་དགོས་རེད། རང་བཞིན་གྱིས་གྲུབ་པ་བཀག་དགོས་པ་དང་ཨ་ནི་དེ་གས་དེ་གཅིག་གྱུར་གྱི་ཐོག་ནས་ཨ་ནི། ཐལ་འགྱུར་བ་དང་རང་རྒྱུད་པའི་བ་ཙ་ལ་དེ་ལ་ལྟ་བའི་དགག་བྱ་ལ་ཁྱད་པར་ཡོད་མ་རེད་ཅེས་ནས་དེ་གསུངས་པ་རེད། དེ་ནས་ག་རེ་ཟེར་དགོས་རེད། དེ་བྱེད་དུས་ཙ་ནས་ད། ཁྱད་པར་དེ་ག་རེ་ཡོད་རེད་པས་ཟེར་ན། གནད་འགག་གཅིག་ཡོད་རེད། ད་དེ་ལ་གནད་འགག་གཅིག་ག་རེ་ཡོད་རེད་ཟེར་ན། ཨ་མ། ང་ཚོ་ད་དྲི་བ་འདྲ་བོ་དེ་གཅིག་སླེབས་དགོས་པ་རེད། ཨ་མ་ཐལ་འགྱུར་བ་དང་རང་རྒྱུད་པ་གཉིས་བར་མཚམས་ལ་དེ་ལ་ལྟ་བའི་དགག་བྱ་ལ་དངོས་གནས་ཁྱད་པར་ཅིག་ཡོད་པ་ཡིན་ན། ཐལ་འགྱུར་བའི་ལྟ་བའི་དགག་བྱ་བསྟན་པའི་གཞུང་ལས་ལོགས་སུ་ཅིག་ད་ཨ་མ་རང་རྒྱུད་པའི་དེ་ནི་ལྟ་བའི་དགག་བྱ་བསྟན་པའི་གཞུང་ཅིག་དེ་ནི་ག་སོགས་རེད། རང་རྒྱུད་པའི་སློབ་དཔོན་དག་གི་གསུང་ནང་ལ་ག་ག་ཡོད་རེད། དེ་ང་ཚོ་ད་དྲི་བ་གཅིག་རེད། བྱས་ཙང་རྗེ་རིན་པོ་ཆེ་གི་ད་ལྟ་མཁན་ཆེན་ཞི་བ་འཚོ་གི་སློབ་མ། སློབ་དཔོན་ཀ་མ་ལ་ཤཱི་ལའི་གི་ལེགས་བཤད་ཀྱི་ནང་ལ། སློབ་དཔོན་ཀ་མ་ལ་ཤཱི་ལའི་གི་ལེགས་བཤད་ཀྱི་ནང་ལ། ཨ་ནི་དེ་དག་གི་བསམ་པའི་དབང་གིས་དངོས་པོ་རྫུན་པའི་ངོ་བོ་ཐམས་ཅད་ནི་ཀུན་རྫོབ་ཏུ་ཡོད་པ་ཁོ་ནའོ་ཟེར་ཚིག་ཅིག་ཡོད་རེད་བ། ཚིག་བི་བི་དེ་མ་གཏོགས་ཡོད་མ་རེད། དེ་དག་གི་བསམ་པའི་དབང་གིས་དངོས་པོ་རྫུན་པའི་ངོ་བོ་ཐམས་ཅད་ནི་ཀུན་རྫོབ་ཏུ་ཡོད་པ་ཁོ་ནའོ་གསུངས་དུས་ཙ་ནི། བློ་ཡི་དབང་གིས་བཞག་པའི་གི་ཆོས་དེ་ཀུན་རྫོབ་ཏུ་ཡོད་པ་རེད་གསུངས་དུས་ཙ་ནི། དེའི་ལྡོག་ཕྱོགས་ཀྱི་དེ་ནི་བློ་ཡི་དབང་གིས་མ་བཞག་པའི་ཡོད་པ་དེ། ཨ་ནི་ཁོ་ཨ་མ་རང་རྒྱུད་པའི་དགག་བྱ་རེད་ཤག་རང་རྒྱུད་པའི་དགག་བྱ་ངོས་འཛིན་པའི་གཞུང་དེ་དེ་མ་གཏོགས་རྩ་ནས་མེད་ཟེར། རང་རྒྱུད་པའི་གཞུང་ཚད་ཐུབ་ཀྱི་ནང་ལ། དེ་དྲི་བ་གཅིག་ག་རེ་ལྷག་གི་ཡོད་རེད་ཟེར་ན། ཐལ་འགྱུར་བ་དང་རང་རྒྱུད་པ་གཉིས་པོ་དེ་ལ་ལྟ་གྲུབ་ཀྱི་དགག་བྱ་གི་ཐོག་ལ་དཔེ་དེ་གནམ་ས་ལྟ་བུའི་གི་ཁྱད་པར་ཡོད་པ་ཡིན་ན། ལྟ་བའི་དགག་བྱ་ཟེར་མཁན་དེ་ཁོ་ག་རེ་ཟེར་དགོས་རེད། བརྗོད་བྱ་ཕྲན་ཚེགས་ཅིག་མ་རེད་བ། དེ་དཔེ་ག་རེ་ཟེར་དགོས་རེད། སོ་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 གི་གྲུབ་མཐའ་གི་སྒྲོམ་གཞི་དེ་རེད་བ། ད་གྲུབ་མཐའ་ཁོ་རང་གི་ཁུག་མ་འདྲ་དེ་མ་སོང་ན་རྩིས་པའི་གི་རྩིས་གཏེར་གི་སོང་འདྲ་བ་དེ་རེད་འདུག་གནད་འགག་ཆེན་པོ་ཞིག་ཡོད་རེད་བ། དེ་ཅིག་ཞིག་སོང་ན་དེ་ནི་ཡན་ལག་མཐའ་དག་དཔེ་དེ་ཕན་མི་ཐོགས་གི་སྙིང་པོ་མེད་མཁན་ཅིག་ནི་ཞིག་འགྲོ་གི་ཡོད་དུས་ཙང་ནི་ཁོ་བྱས་ཙང་ཁོ་ལྟ་གྲུབ་དགག་བྱ་དེ་དེ་འདྲའི་གི་ཁྱད་པར་ཅིག་ཡོད་ན། རང་རྒྱུད་པའི་སློབ་དཔོན་དེ་ཚོ་གི་ལྟ་གྲུབ་དགག་བྱ་དེ་ཙན་དན་བྱས་ནས་ཅིག་ཁ་གསལ་རུ་བཏང་ནས། རང་རྒྱུད་པའི་སློབ་དཔོན་ནི་ག་ཚོད་དགོས་མཁོ་མང་པོ་ཕེབས་ཡོད་རེད། དེ་ཚོ་གི་ཁ་གསལ་པོ་བྱས་ནས་ཙན་དན་བྱེད་དགོས་ཡ་འདྲ་བོ་ཅིག་ཡོད་རེད། དེ་ཙན་དན་མ་བྱེད་ཡ་ག་རེ་རེད་ཟེར་ནས་ད་དེ་དྲི་བ་དེ་གཅིག་རེད། ད་དགག་བྱ་ལ་ཁྱད་པར་ཡོད་རེད་གསུང་མཁན་དེ་ཚོ་གི་ཁུངས་མང་པོ་འགྲོ་རྒྱུ་ཡོད་རེད། དཔེར་ན་ཆ་བཞག་ན། སློབ་དཔོན་ལེགས་ལྡན་གྱིས་བརྩམས་པའི་དེ་ནི་ཤེས་རབ་སྒྲོན་མེ་གི་ནང་ལ། ཨ་མ་རང་རྒྱུད་པའི་གི་རང་ད་ང་ཚོ་འདུག་ཟེར། ད་ངའི་སྐད་ཆ་དེ་ག་འདྲ་རེད་ཆགས་སོང་། དེ་ཁོ་ཨ་མ་ཐལ་འགྱུར་བའི་གི་རང་ངོས་ནས་གྲུབ་པ་བཀག་གི་ཡོད་རེད། རང་མཚན་བཀག་གི་ཡོད་རེད། རང་བཞིན་གྱིས་གྲུབ་པ་བཀག་གི་ཡོད་རེད། ཨ་མ་རང་རྒྱུད་པའི་སློབ་དཔོན་དག་གིས་དོན་དམ་པར་གྲུབ་པ་དང་བདེན་གྲུབ་དང་ཨ་ནི་ཡང་དག་པར་གྲུབ་པ་བཀག་པ་མ་གཏོགས། རང་ངོས་ནས་ཡོད་པ་དང་རང་བཞིན་གྱིས་ཡོད་པ་དང་ག་རེ་ཟེར་དགོས་རེད། ཨ་ནི་རང་གི་མཚན་ཉིད་ཀྱིས་ཡོད་པ་ཟེར་ཡ་དེ་དཔེ་དེ་ཤེས་བྱ་མཐའ་དག་དེའི་ངོ་བོ་ལ་གྲུབ་བསྡད་དུས་ཙང་ནས་དེ་དགག་བྱ་རྩ་ནས་མ་རེད། དེ་ཁེགས་པ་ཡིན་ན་ཁོ་ཤེས་བྱ་ཁེགས་འགྲོ་བ་དང་གཅིག་པ་རེད། ཁོ་ནི་སྟོང་གཞི་ཁོ་རང་གཟུགས་སྒྲ་ལ་སོགས་པ་ཁེགས་འགྲོ་བ་གཅིག་པ་རེད། ཁོ་བདེན་གྲུབ་དང་ལས་འབྲས་ཀྱི་རྟེན་གཞི་ཁེགས་འགྲོ་བ་དང་གཅིག་པ་རེད་ཅེས་དེ་གསུངས་པ་རེད་བ། དེ་ཡིན་དུས་ཙང་ནས་ང་ཚོ་དེ་གི་ཚད་སོ་སོ་བཞག་འོང་དུས་ཙང་ནས་ཨ་ནི་ཁོ་ཅིག་རེད་བ། རྟོག་པས་བཏགས་པ་མ་ཡིན་པའི་ཡུལ་རང་ངོས་ནས་གྲུབ་པ། འདི་ཐལ་འགྱུར་བའི་དགག་བྱ་ལ་བཞག་གི་ཡོད་པ་དང་། ཡང་མིན་ན་ཡུལ་རང་ངོས་ནས་གྲུབ་པ་དེ། རང་རྒྱུད་པས་བཞག་འོང་དུས་སྐབས་ལ་དེའི་ཤེས་བྱ་མཐའ་དག་ལ་གྲུབ་བསྡད་དུས་ཙང་ནས་བློ་གནོད་མེད་ལ་སྣང་བའི་དབང་གིས་མ་བཞག་པའི་ཡུལ་རང་ངོས་ནས་གྲུབ་པ་དེ། ཡུལ་རང་གི་མཚན་ཉིད་ཀྱིས་གྲུབ་པ་འདི་ནི་རང་རྒྱུད་པའི་དགག་བྱ་བཞག་གི་རེད་ཟེར། རང་རྒྱུད་པའི་དགག་བྱ་གི་དང་ཐལ་འགྱུར་བའི་དགག་བྱ་གི་བར་མཚམས་ལ་ཁྱད་པར་འདུག་སེ་བྱས་ནས་བཞག་གི་ཡོད་རེད། ད་ལེགས་ལྡན་གྱིས་རང་ངོས་ནས་གྲུབ་པ་བཞག་གི་ཡོད་པའི་གི་ཁུངས་ག་པར་ཡོད་རེད། ལེགས་ལྡན་གྱིས་རང་ངོས་ནས་གྲུབ་པ་བཞག་གི་ཡོད་པའི་གི་ཁུངས་དེ་ག་པར་ཡོད་རེད་ཟེར་ན། ད་ཁུངས་མང་པོ་ཡོད་རེད། དཔེར་ན་ཆ་བཞག་ན་ཁུངས་གཅིག་ལ། སློབ་དཔོན་ལེགས་ལྡན་ཁོ་རང་གིས་བརྩམས་པའི་ད་རྩ་བ་ཤེས་རབ་ཀྱི་འགྲེལ་པ་ཤེས་རབ་སྒྲོན་མེ་གི་ནང་ལ། དེ་ནས་སེམས་ཙམ་པའི་གི་འདོད་པ་དེ་ཕར་བཀག་འོང་དུས་ཙང་ནས། ཨ་ནི་ཀུན་ཏུ་བརྟགས་པ། དེ་ནས་རང་གི་མཚན་ཉིད་ཀྱིས་མེད་ཟེར་ནས་སེམས་ཙམ་པའི་སློབ་དཔོན་གྱི་གཞུང་ནང་ལ་ཡོད་དུས་ཙང་ནས། ཁྱོད་རང་གིས་ཀུན་ཏུ་བརྟགས་པ་རང་གི་མཚན་ཉིད་ཀྱིས་མེད་ཞེས་པའི་དོན་དག་དེ། ཨ་ནི་འདུ་བྱེད་ཀྱི་རྟོག་པ་ལ་བཞག་གི། ཀུན་ཏུ་བརྟགས་པ་ཟེར་དེ་བཏགས་དངོས་དེ་ལ་བཞག་གི་ཡིན་པས། འདོགས་དངོས་དེ་ལ་བཞག་གི་ཡིན་པས། འདོགས་དངོས་དེ་ལ་བཞག་པ་ཡིན་ན། འདོགས་དངོས་ཀྱི་སྒྲ་རྟོག་གཉིས་པོ་དེ་ཨ་ནི་རང་གི་མཚན་ཉིད་ཀྱིས་མེད་པ་ཡིན་ན་ཁོ་ཁྱད་གཞི་ཁོ་རང་མེད་མཁན་ཆགས་འགྲོ་གི་རེད་ཟེར་ནས་ད་དེ་འདྲས་གསུངས་པ་རེད། ཨ་ནི་ད་ག་ནང་བཞིན་ཁོ་ཟླ་བ་གྲགས་པའི་གི་ག་རེ་ཟེར་དགོས་རེད། འཇུག་པ་རང་འགྲེལ་གྱི་སྐབས་མང་པོ་གི་ནང་ལ། རང་གི་མཚན་ཉིད་ཀྱིས་མེད་པ་དང་རང་ངོས་ནས་ཡོད་པ་ཁས་ལེན་པའི་གང་ཟག་ལ་ཨ་ནི་ཐལ་བའི་རྣམ་གཞག་མི་འདྲ་བའི་སྒོ་ནས་འཕེན་གྱི་ཡོད་པ་དེ་འདྲ་གི་ཚིག་གསལ་པོ་ཐོན་གྱི་ཡོད་པ་དང་། དེ་ནས་ད་ང་ཚོ་ད་རེས་འདི་ཞུ་ཆོག་ཡ་གཅིག་ག་རེ་ཡོད་རེད་པས་ཟེར་ན། དེ་འདྲ་གི་ཐོག་ནས་ཨ་ནི་གཞུང་དེ་འདྲ་གི་ཐོག་ནས་དཔེར་ན་ང་ཚོ་ད་དབུ་མ། སློབ་དཔོན་ཟླ་བ་གྲགས་པའི་གི་འཇུག་པ་ནང་ལ་ད་ཐ་སྙད་བདེན་པ་རིགས་པས་དཔྱད་བཟོད་ཐལ་བ་ཟེར་ཡང་འདྲ་པོ་དང་། འཕགས་པའི་གཉིས་སྦྱོར་དངོས་པོས་འཇིག་བཟོད་ཐལ་བ་ཟེར་ཡང་འདྲ་པོ་དང་། ཆོས་རྣམས་རང་གི་མཚན་ཉིད་ཀྱིས་གྲུབ་པ་མི་བཞེད་པར་ཐལ་བ་ལ་སོགས་པ་དེ་ཚོ་གི་ད་ཐལ་བའི་སྒྲོ་འདོགས་དེ། ཨ་ནི་རང་ངོས་ནས་ཡོད་མཁན་གཅིག་དང་། ཨ་ནི་ཁོ་བདེན་གྲུབ་བཀག་མཁན་གཅིག་ལ་ཐལ་བ་དེ་འགྲོ་གི་ཡོད་པ་རེད་མ་གཏོགས་གཅིག་གི་དེ་འགྲོ་གི་མེད་ན། ཨ་ནི་ཁོ་དེ་འདྲ་གཅིག་མེད་པ་ཡིན་ན་དེ་ཐལ་བ་དེ་སྒྲོ་འདོགས་ཁོ་རང་མེད་དེ་ཡ་གཅིག་འཇུག་པ་རང་འགྲེལ་གྱི་མཐའ་སྡོམ་རྒྱག་འོང་དུས་སྐབས་ལ་མཐའ་དེ་ལ་ཨ་ནི་མདོ་སྡེ་པ་རྣམས་ཀྱི་ལུགས་ལ་དོན་དམ་པར་མེད་པ་དེ་ཉིད་དབུ་མ་པ་རྣམས་ཀྱིས་ཀུན་རྫོབ་ཏུ་འདོད་དོ་ཟེར་དུས། མདོ་སྡེ་པའི་དོན་དམ་ཁས་ལེན་མཁན་གྱི། མདོ་སྡེ་པ་དང་སེམས་ཙམ་པའི་དོན་དམ་ཁས་ལེན་མཁན་ཅིག་དབུ་མ་རང་རྒྱུད་པའི་ཀུན་རྫོབ་ཏུ་ཡོད་པ་ཁས་ལེན་མཁན་ཅིག་བཞག་གི་ཡོད་རེད་བ། དེ་བཞག་དུས་ཙང་ནི་རང་རྒྱུད་པ་ལ་བཞག་པ་མ་གཏོགས་དེ། དེ་གཙང་ཤེས་རབ་དགོངས་པ་རྟོགས་ཡོད་མ་རེད། མདོ་སྡེ་པའི་སྡེ་སྟོང་བཞག་ཡ་དེ་ཨ་ནི་ག་རེ་ཟེར་དགོས་རེད། དབུ་མ་པའི་གི་དེ་ནི་ཀུན་རྫོབ་ཏུ་ཡོད་པ་བཞག་པ་ཡིན་ན་རྦད་དེ་ཁོ་རང་རྩ་ཤེས་ཀྱི་རྣམ་གཞག་ལས་ཕྱིན་ཅི་ལོག་ཏུ་བྱེད་པ་རེད། གཙང་ཤེས་རབ་དགོངས་པ་རྟོགས་ཡོད་མ་རེད་ཅེས་ནས་གསུང་ཡ་འདུག་དེ་འདུག་དེས་མཚན་པའི་ད་གང་ལྟར་ཀྱང་ཁོ་དེ་འདྲའི་གི་ཁྱད་པར་ཕྱེ་ས་གི་ཚིག་སུམ་ཅུ་ལ་ཁྱད་པར་ཕྱེ་ས་གི་གཞུང་ལུགས་ཀྱང་མཐའ་ཡས་པ་ཞིག་ཡོད་བསྡད་པ་དཔེ་ཆ་ནང་ཡོད་བསྡད་པ་ཡིན་ཙང་། ཨ་ནི་དབུ་མ་ཐལ་འགྱུར་བ་དང་དེ་ནི་རང་རྒྱུད་པའི་བར་མཚམས་ལ་དེ་ལ་ཁོ་ལྟ་གྲུབ་ཀྱི་ཐོག་ལ་ཨ་ནི་ཁྱད་པར་ཡོད་རེད་པས་ཡོད་མ་རེད་ཅེས་ནས་གསུངས་དུས་ཙང་ནི། ཨ་ནི་ཁོ་ད་དགེ་ལྡན་པའི་མཁས་པའི་བཤད་སྟངས་ནང་བཞིན་བྱས་ན་ལྟ་གྲུབ་ཀྱི་ཁྱད་པར་དཔེ་དེ་ཟབ་མོ་ཡོད་རེད། ཁྱད་པར་ཤིན་ཏུ་ཆེན་པོ་ཡོད་པ་དང་། ཨ་ནི་ད་ག་ནང་བཞིན་བྱས་ནས་ད་སྔ་འགྱུར་གྱི་གཞུང་དང་དཔེ་ས་སྐྱ་པའི་གཞུང་ལུགས་ལ་སོགས་པ་དེ་ཚོ་གི་ད་ཚད་ཐུབ་ཀྱི་གཞུང་མང་པོ་གི་ནང་ལ་ཡང་དེ་གཉིས་གསུང་གཟིགས་བྱས་པ་ཡིན་ན་ཨ་ནི་ཁྱད་པར་མེད་པ་འདྲ་བོ་དེ་འདྲའི་གི་ཐོག་ནས་ཨ་ནི་གསུང་ཡ་དེ་འདྲ་ཡང་ཡོང་གི་འདུག་འོ་དེ་ངས་ད་ལྟ་བའི་དགག་བྱ་དེ་ད་ང་ཚོ་རེད་བ། ཨ་ནི་ཆོས་བརྒྱུད་སོ་སོའི་བར་མཚམས་ལ་གསུང་གཟིགས་ཀྱི་ཆ་ནས་མི་འདྲ་བ་ག་འདྲ་ཡོད་རེད་ད་རྒྱས་པོ་ཞུ་ཐུབ་ཡ་གང་ཡང་མི་འདུག་ཨ་ནི་ད་ག་ནང་བཞིན་བྱས་ནས་དབུ་མ་པ་ཁོ་རང་ནང་ཚན་ལ་ཐལ་འགྱུར་བ་དང་རང་རྒྱུད་པའི་བར་མཚམས་ལ་ལྟ་གྲུབ་དགག་བྱ་ལ་ཁྱད་པར་ག་འདྲ་འདུག་ཟེར་ནས་ད་དེ་ཅིག་ཞུ་འདོད་བྱུང་སོང་། དེ་ནས་ག་རེ་ཟེར་དགོས་རེད། ད་དུས་ཚོད་ག་ཚོད་ཡོད་རེད། ད་གིན་མགོ་ག་དུས་ཚུགས་རུང་། ཚ་དྲོ་ཡོད་རེད་པས། སྐར་མ་ག་ཚོད་འདུག་ད། ཡ་ཡ་ལགས་སོ། ལགས་སོ་ལགས་སོ། ད་དེ་གཅིག་རེད་ཤག་དེ་འདྲ་གཅིག་རེད་ཤག་དེ་ནས་ག་རེ་ཟེར་དགོས་རེད། ད་དེ་འོག་དེ་ལ་བསྟན་འདུག་ད། སྤྱིར་བཏང་གི་ཆ་ནས་བྱས་ན། བདག་མེད་ལ་ཕྲ་རགས་ཀྱི་ཁྱད་པར་མེད་ན་ཡང་རེད་བ། ཁོ། ལྟ་བའི་དགག་བྱ་ཁོ་རང་ལ་ད་མིང་གི་རྣམ་གྲངས་ཆ་ནས་ག་འདྲ་འདུག་དེ་ངས་ཅིག་ཞུ་འདོད་བྱུང་སོང་། ག་ཟེར་ན་ཡང་ཚིག་གི་ཆ་ནས་ཡང་ཁྱད་པར་ཅིག་ཡོད་དེ། ཨ་ལས་ད་དེ་ཅིག་ཞུ་དགོས། དང་པོ། དེ་འདྲ་ཞིག་རེད་ཤག་ད། གཞན་པ་ཅིག་ག་རེ་ཞུ་ཡ་འདུག་ཟེར་ན། ད་ད་ལྟ་དེ། ང་ཚོ་ད་དགག་བྱ་དང་དགག་བྱ་གི་ཁྱད་པར་ཡོད་པའི་ད་དབང་དུ་བྱས་པ་ཡིན་ན། དེ་ནི་ག་རེ་གསུངས་པ་རེད། གསུང་ཡ་དེ་ག་རེ་གསུངས་པ་རེད་ཟེར་ན། ད་ནན་ཏན་གྱི་ཐོག་ནས་འདི་ཞུ་དགོས་ཡ་གཅིག་ག་རེ་ཡོད་རེད་པས་ཟེར་ན། ནན་ཏན་གྱི་ཐོག་ནས་གཅིག་ཞུ་དགོས་ཡ་གཅིག་ག་རེ་ཡོད་རེད་པས་ཟེར་ན། ང་ཚོ་ད་ཨ་ནི་ཆགས་སྡང་སྐྱེ་འོང་དུས་ཙ་ནས་ཡ་བློ་ལ་ཡ་ཆགས་སྡང་སྐྱེ་འོང་དུས་སྐབས་ལ་ཆགས་སྡང་སྐྱེ་སྟངས་དེ་ལ་རིགས་མི་འདྲ་བ་གཉིས་འདུག་གསུངས་པ་རེད། ཨ་ནི། སློབ་དཔོན་འཕགས་པ་ལྷ་གི་དེ་ནི་དབུ་མ་400པ་དང་ཟླ་བ་གྲགས་པའི་400པའི་འགྲེལ་པ། ཨ་ནི་ད་ག་ནང་བཞིན་སློབ་དཔོན་ཆོས་གྲགས་ཀྱི་ག་རེ་ཟེར་དགོས་རེད། ད་ང་ཚོ་ད་ག་སོ་དབུ་མ་འཇུག་པའི་གི་དབུ་དང་སློབ་དཔོན་ཆོས་གྲགས་ཀྱི་གཞུང་ལུགས་ལ་སོགས་པ་དེ་ཚོ་ནང་ལ་ཆགས་སྡང་སྐྱེ་སྟངས། ཆགས་སྡང་གི་རིགས་གཅིག་དེ་ཁོ་སྐྱེ་འོང་དུས་སྐབས་ལ་གང་འདྲ་སྐྱེ་དགོས་པ་རེད་ཟེར་ན། ཁོ། རང་ངོས་ནས་རང་གི་ཐོག་ནས་དཔེར་ན་ང་ཚོ་ཅིག་འདོད་ཆགས་འདྲ་བོ་ཅིག་སྐྱེས་པ་ཡིན་ན། ཆགས་པ་སྐྱེ་ས་གི་ཡུལ་ཡིད་དུ་འོང་བ་དེ། ཨ་ནི་ཁོ་ཡུལ་ཁོ་རང་གི་ངོས་ནས་ཆགས་པ་སྐྱེ་ས་གི་ཡུལ་ཅིག་མཐོང་ནས་དེ་ལ་ཆགས་སྡང་སྐྱེས་པ་མ་གཏོགས། ཆགས་པ་སྐྱེ་ས་གི་ཡུལ་ཡིད་དུ་འོང་བ་དེ་ཡུལ་གྱི་ངོས་ནས་མེད་པར་བློ་ཡི་བཏགས་ཙམ་གྱི་ཐོག་ནས་ཆགས་སྡང་དེ་ཡོང་གི་ཡོད་མ་རེད། བློ་ཡི་བཏགས་ཙམ་གྱི་ཐོག་ནས་ཆགས་སྡང་ཟེར་ཡ་དེ་སྐྱེ་ཡ་ཁོ་རང་སྐྱེ་སྟངས་ཁོ་རང་མེད་དུས་ཙ་ནས་ཆགས་སྡང་ཚུར་སྐྱེ་འོང་དུས་སྐབས་ལ་ཡུལ་གྱི་ངོས་ནས་གྲུབ་བསྡད་མཁན་ཅིག་ལ་ཡུལ་གྱི་ངོས་ནས་ཚུར་ཡོད་བསྡད་མཁན་ཅིག་ལ་ཆགས་སྡང་སྐྱེ་དགོས་པ་རེད། དེ་དང་པོ་གཅིག་རེད། གཉིས་པ་དེ་ལ་ཆགས་པ་དང་སྡང་བ་གང་འདྲ་ཞིག་སྐྱེས་པ་ཡིན་ན་ཡང་ཁོ་དཔེར་ན་སྡང་བ་འདྲ་བོ་ཅིག་སྐྱེས་པ་ཡིན་ན་ཁོ་དོགས་འདྲི་རྒྱག་ནས་སྐྱེ་དགོས་པ་རེད་བ། ཁོ་ག་སོ་ད་སྡང་བ་སྐྱེ་ས་གི་ཁོང་ཁྲོ་སྐྱེ་ས་གི་ཡུལ་འདྲ་བོ་ཅིག་ནི་དམིགས་ཀྱིས་བཀར་ནས་ཅིག་བསལ་ནས་ཕ་གི་དེ་མ་རེད་འདི་མ་རེད་ཟེར་ནས་དེ་པ་ཙ་ལ་དོགས་འདྲི་རྒྱག་ནས་ཚུར་ཐོན་དུ་གྲུབ་བསྡད་མཁན་ཅིག་ལ་སྡང་བ་དེ་སྐྱེས་པ་མ་གཏོགས། སྡང་བ་སྐྱེ་སྟངས་དེ་ཨ་ནི་ཅི། སྡང་བ་སྐྱེ་སའི་གི་ཡུལ་དེ་ཡུལ་གྱི་ངོས་ནས་མེད་པར་བློ་ཡི་བཏགས་ཙམ་གྱི་ཐོག་ནས་སྡང་བ་དེ་ཡོང་ཡ་མི་འདུག་བ། དེ་མེད་དུས་ཙ་ནས་ཆགས་སྡང་གིས་མཚོན་པའི་ཉོན་མོངས་གང་དང་གང་སྐྱེ་བ་ཡིན་ན་ཡང་ཟེར་བ། རང་ངོས་ནས་གྲུབ་པའི་འཛིན་སྟངས་དང་འདྲེས་པའི་ཐོག་ནས་ཆགས་སྡང་སྐྱེ་སྟངས་གཅིག་ཡོད་རེད། དེ་ཆགས་སྡང་སྐྱེ་སྟངས་དེ། ཨ་ནི་སློབ་དཔོན་ག་རེ་ཟེར་བ་རེད། དེ་ནི་འཕགས་པ་ལྷ་གིས་དེ་ནི་400པ་ནང་ལ་ང་ཚོ་ཚིག་དེ་ད་ཕལ་ཆེར་ངས་འདི་ནང་བཀོད་ཡོད། དེ་སྔ་མ་དེ་ནང་། ལུས་ལ་ལས་དབང་ཅི་ཞིག་སྟེ། གཏི་མུག་ཀུན་ལ་གནས་བྱས་ཏེ། ལུས་ལ་ལས་དབང་ཅི་ཞིག་སྟེ། གཏི་མུག་ཀུན་ལ་གནས་བྱས་ཏེ་གསུངས་ཡ། དེ་བཞིན་ཉོན་མོངས་ཐམས་ཅད་ཀྱང་། གཏི་མུག་བཅོམ་པས་བཅོམ་མ་གྱུར་ཟེར་ཡ་དེ་རེད། དེའི་ཁ་ཐུག་གི་དེ་ནི་འགྲེལ་པ་དེ་ལ་སློབ་དཔོན་ཟླ་བ་གྲགས་པས་ག་རེ་གསུངས་པ་རེད་ཟེར་ན། ཨ་ནི་གཏི་མུག་ནི་ཇི་ལྟར་བདེན་པར་ཞེན་པ་ལས་རྨོངས་པ་ཉིད་ཀྱི་ཕྱིར། དངོས་པོ་བདེན་པ་རང་གི་ངོ་བོ་ལྷག་པར་སྒྲོ་འདོགས་པར་འཇུག་གོ། འདོད་ཆགས་ལ་སོགས་པ་དག་ནི་གཏི་མུག་གིས་ཀུན་ཏུ་བརྟགས་པའི་དངོས་པོའི་རང་བཞིན་ཁོ་ན་ལ་སྡུད་པ་དང་མི་སྡུད་པ་ཁྱད་པར་སྒྲོ་བཏགས་ནས་འཇུག་པ་ཉིད་ཀྱི་ཕྱིར། གཏི་མུག་ལ་བརྟེན་མ་དགོས་ཏེ་གཏི་མུག་གཙོ་བོ་ཉིད་ཀྱི་ཕྱིར་རོ། ཟེར་ཏེ་ཁོ། ཆགས་སྡང་སྐྱེ་འོང་། ཆགས་སྡང་དེ་དཔེ་ཡིན། དེས་མཚོན་པའི་ཉོན་མོངས་གང་དང་གང་སྐྱེ་བ་ཡིན་ན་ཡང་ཁོ་སྐྱེ་འོང་དུས་ཙ་ནས་སྐྱེ་ས་གི་ཡུལ་འདྲ་བོ་དེ་ཕ་གི། རང་ངོས་ནས་གྲུབ་པའི་འཛིན་སྟངས་དང་འདྲེས་པའི་ཐོག་ནས་ཅིག་སྐྱེ་དགོས་པ་ད། དེ་སྐྱེ་སྟངས་གཅིག་རེད། ད་སྐྱེ་སྟངས་གཞན་པ་གཅིག་ལ་ག་རེ་ཡོད་རེད་པས་ཟེར་ན། ཆགས་སྡང་སྐྱེ་འོང་དུས་སྐབས་ལ། རང་ངོས་ནས་གྲུབ་པའི་འཛིན་སྟངས་དང་འདྲེས་མེད་ན་ཡང་། ཡར་འགུལ་སྐྱོད་བཏང་མཁན་འདྲ་བོ་དེ། རྩ་བ་ཡར་དཀྲུག་དཀྲུག་བཏང་མཁན་འདྲ་བོ་དེ། རང་ངོས་གྲུབ་པ་འཛིན་པའི་འཛིན་པའི་གི་ཐོག་ནས་སྐྱེ་གི་ཡོད་པ། ངར་འཛིན་གྱི་ཐོག་ནས་བྱུང་གི་ཡོད་པ། དེ་ག་རེ་ཟེར་དགོས་རེད། ཟླ་བ་གྲགས་པའི་གི་གཞུང་ནས་བྱས་ན་དང་པོ་ང་ཞེས་བདག་ལ་ཞེན་གྱིས་བྱེད། བདག་གི་འདི་ཞེས་དངོས་ལ་ཆགས་ཞེན་པ། བཟོ་བཅོས་བྱེད་དང་རང་དབང་མེད་པ་ཡི། འགྲོ་ལ་སྙིང་རྗེ་གཅིག་པུ་དེ་ལ་འདུད་ཟེར་ཡ་དང་། དེ་ནས་སློབ་དཔོན་ཆོས་གྲགས་ཀྱིས་དེ་ནས་ཚད་མ་རྣམ་འགྲེལ་གྱི་ནང་ལ་ག་རེ་གསུངས་པ་རེད་ཟེར་ན། གང་ཞིག་བདག་མཐོང་དེ་ལ་ནི། ང་ཞེས་རྟག་ཏུ་ཞེན་གྱུར་པ། ཞེན་པས་དེ་ལ་སྲེད་པ་སྟེ། སྲེད་པས་རྐྱེན་རྣམས་སྒྲིབ་པར་བྱེད་ཟེར། དང་པོ་ང་ཚོ་དཔྱད་འོང་དུས་སྐབས་ལ་ག་འདྲས་སེ་ཡོང་གི་འདུག་ཟེར་ན། དང་པོ་ད་དེའི་ཁ་ཐུག་དེ་ལ་དེ་ནི་མཁས་པ་དུ་མས་གིས་ག་རེ་གསུངས་པ་རེད་ཟེར་ན། སྤྱིར་བཏང་ང་ཚོ་སྡུག་བསྔལ་ཟེར་ཡ་དང་ཉོན་མོངས་རགས་པ་དེ་གས་དེ་ང་ཚོ་གི་ཐོག་ནས་བྱུང་གི་ཡོད་པ་དེ་དེ་ཁོ་ག་སོ་འགྲེལ་བཤད་ཀྱི་རྒྱབ་རྟེན་གྱི་དགོས་མ་རེད་གསུངས་པ་རེད། བློ་གཟུ་བོར་གནས་པ་ཅིག་ན་སོ་སོ་རང་གི་བློ་ཁ་ནང་དུ་ཞུགས་ནས་བསམ་བློ་ཞིག་བཏང་པ་ཡིན་ན་ཡང་མྱོང་བའི་ཐོག་ནས་ངོ་འཕྲོད་པའི་སྐབས་ཡོད་རེད་གསུངས་པ་རེད། དེ་དངོས་གནས་ཡིན་ས་རེད་གསུང་གི་འདུག་གང་ཡིན་ཟེར་ན་ང་ཚོ་དཔེར་ན་མི་གཅིག་གིས་རྐུན་མ་འདྲ་བོ་ཅིག་བརྒྱབ་ནས་རེད་བ། ཁོ་བཙོན་ལ་འདྲ་བོ་ཅིག་ཚུད་ནས་སྡུག་བསྔལ་ཆེན་པོ་ཅིག་མྱོང་བ་ཡིན་ན། ད་ཁོས་བསམ་བློ་བཏང་དགོས་ར། སྡུག་བསྔལ་མྱོང་ཡ་དེ་ག་འདྲས་ཅིག་ནས་བྱུང་སོང་ཟེར་ཡོང་དུས་སྐབས་ལ་དང་པོ་ག་རེ་ཆགས་པ་རེད་ཟེར་ན་ཁོས་ངར་འཛིན་བྱས་ཡོད་རེད་ད། ཇི་ཙམ་གྱིས་ང་ཟེར་ཡ་གི་ང་ཞེས་པའི་བློ་དེ་འཛིན་པ་དེ་ངར་འཛིན་གྱི་བློ་དེ། བདག་འཛིན་གྱི་བློ་དེ་ཤུགས་ཆེན་པོ་ཅིག་ཡོད་དུས་ཙང་ནི། དེ་བདག་གི་བ་ལ་ཆགས་པའི་ཆགས་པ་དེ་ཁོ་རང་བཞིན་གྱི་ཤུགས། བདག་ལ་ཆགས་པའི་ཆགས་པ་དེ་རང་བཞིན་གྱི་ཤུགས་ཆེན་པོ་ཡོང་གི་ཡོད་རེད། ཁོ་ང་ཟེར་ཡ། ང་ཟེར་ནས་ཤུགས་ཆེན་པོ་ཆགས་མཁན་དེ་ང་ཟེར་ཡ་དེ་ང་ཚོ་རྩ་ཆེན་པོ་ཞེ་པོ་ཅིག་འཛིན་འོང་དུས་སྐབས་ལ་དེ་ནི་དེ་ལ་ཆགས་པའི་ཆགས་པ་དེ་དེ་ངར་འཛིན་ཤུགས་དྲག་པོ་དེའི་ཐོག་ནས་དྲང་གི་འདུག་བ། ཇི་ཙམ་གྱིས་རང་ལ་ཆགས་པའི་ཆགས་པ་ཤུགས་ཆེན་པོ་ཡོད་དུས་སྐབས་ལ་རང་དང་འབྲེལ་བ་ཡོད་དེ་ངས་དེ་ལ་ཆགས་པ་དེ་ཤུགས་ཆེ་རུ་ཡོང་གི་འདུག་བ། ངའི་བེད་སྤྱོད་བཏང་ངའི་ཅ་ལག་ངའི་རྐང་པ་ངའི་ལག་པ་ངའི་མགོ་ཟེར་ཡ་དེ་ལ་ཆགས་པ་ཤུགས་ཆེན་པོ་ཡོང་གི་ཡོད་རེད། ཇི་ཙམ་གྱིས་དེ་ནི་རང་གི་ལུས་དང་ལོངས་སྤྱོད་ལ་ཆགས་པ་ཡོད་པ་དེའི་ཐོག་ནས། དཔེར་ན་ལུས་ལ་ཆགས་པ་ཡོད་པ་དེའི་ཐོག་ནས་ལུས་ལ་དཔེ་བདེ་བ་ཡོང་ཡ་དང་སྡུག་བསྔལ་སེལ་བའི་ཐབས་དེ་ཤུགས་ཆེ་བ་ཡོད་རེད། ད་ལུས་ལ་བདེ་བ་ཡོང་ཡ་དང་སྡུག་བསྔལ་སེལ་བའི་ཐབས་དེ་ཇི་ཙམ་གྱིས་ཤུགས་ཆེན་པོ་ཡོད་དུས་ཙམ་ནས་ད། སྡུག་བསྔལ་སེལ་ཡ་དང་བདེ་བ་སྒྲུབ་པའི་ཐབས་ཤེས་ལ་དཔེར་ན་རྐུན་མ་འདྲ་བོ་རྒྱག་ནས་པེ་ཤག་འདྲ་བོ་ཞིག་རྐུན་མ་རྒྱག་གར་ཅ་ལག་འདྲ་བོ་ཞིག་རྐུན་མ་རྒྱག་གར་འགྲོ་བ་ཡིན་ན། རྐུན་མ་རྒྱག་ཡ་མ་རག་ནས་ཁོ་ག་རེ་ཟེར་དགོས་རེད་ད། ཟིན་ནས་ཁོ་དཔེ་དེ་སྡུག་བསྔལ་དཔག་ཏུ་མེད་པ་ཞིག་མྱོང་སོང་ན་དེ་སྡུག་བསྔལ་ཡོང་ཡ་དེ་དང་པོ་ཡ་སྤྲོད་འོང་མཁན་དེ་ག་འདི་རེད་ཤག་སོ་སོ་གི་བློ་ཁ་ནང་དུ་ཞུགས་ནས་ཅིག་བཏང་འོང་དུས་སྐབས་ལ་དེ་སྤྲོད་འོང་མཁན་དེ་ངར་འཛིན་གྱི་བསམ་པ་ཤུགས་དྲག་པོ་དེ་གི་ཐོག་ནས་ཡོང་གི་ཡོད་པ་དེ་མྱོང་བའི་ཐོག་ནས་ར་འཕྲོད་ཡ་འདྲ་པོ་ཅིག་ཡོད་རེད། ད་ངར་འཛིན་ཟེར་འོང་དུས་སྐབས་ལ་ཡང་ནང་ཚན་ལ་དཔེ་ད་ང་ཚོ་ག་རེ་ཟེར་དགོས་རེད། ཡང་དབྱེ་བ་འདྲ་མི་འདྲ་མང་པོ་ཅིག་ཕྱེ་རྒྱུ་ཡོད་བསྡད་པ་དེའི་དབྱེ་བ་ཕྱེ་ཡ་དེ་མྱོང་བའི་ཐོག་ནས་ལས་སླ་པོ་ཕྱེ་ཐུབ་ཀྱི་མ་རེད་མ་གཏོགས་སྤྱིར་བཏང་གི་ཆ་ནས་ངར་འཛིན་པའི་འཛིན་པ་ཤུགས་དྲག་པོ་ཅིག་གི་ཐོག་ནས་ཡོང་གི་ཡོད་པ་དེ་འདྲ་ཡིན་ཙང་གཞུང་མང་པོ་གི་ནང་ལ་ག་རེ་ཟེར་དགོས་རེད། སྡུག་བསྔལ་དང་ཉོན་མོངས་རགས་པ་དེ་གི་དེ། ད་ལྟ་ང་ཚོ་སྐབས་བབ་ཀྱི་བརྗོད་གཞིའི་དོན་དག་ལྟ་བའི་དགག་བྱ་ཡིན་དེ་ངེས་ཀྱི་ལྟ་བའི་དགག་བྱ་འཛིན་པའི་བློ་དེའི་ཐོག་ནས་ཡོང་གི་ཡོད་པ། བློ་དེའི་ཐོག་ནས་ཡོང་གི་ཡོད་པ་དེ་མྱོང་བའི་ཐོག་ནས་ངོ་སྤྲོད་བྱས་པ་ངོ་སྤྲོད་བྱས་པའི་སྐབས་ཡོད་རེད། དེ་འདྲ་ཡིན་ཙང་ད་དགེ་ལྡན་པའི་མཁས་པ་དག་གི་འགྲེལ་བཤད་གནང་སྟངས་ལ། བྱས་ཙང་སྡུག་བསྔལ་མཐའ་དག་དེ། ཉོན་མོངས་དང་སྡུག་བསྔལ་མཐའ་དག་དེ་འཇུག་ས་གི་སྒོ་འདྲ་པོ་དེ་ཁོ་གཉིས་འདུག་གཉེན་པོ་ག་ནས་བྱུང་བ་ཡིན་ན་ཡང་ཁོ་ག་རེ་ཟེར་དགོས་རེད། གཅིག་ནི་རང་ངོས་ནས་གྲུབ་པའི་འཛིན་སྟངས་ཀྱི་ཐོག་ནས་ཡོང་གི་འདུག་གཞན་པ་གཅིག་བློ་ཁོ་རང་གི་རང་ངོས་ནས་གྲུབ་པ་འཛིན་མེད་ན་ཡང་དང་པོ་ཡང་འགུལ་སྐྱོད་བཏང་ནས་སྤྲོས་སྤྲོས་བཏང་འདྲ་བོ་དེ་རྩིས་གདན་འདྲ་བོ་ཅིག་མ་བཟོས་ནས་སྤྲོས་སྤྲོས་བཏང་འོང་དུས་སྐབས་ལ་ཁོག་མ་ཉིས་ཐོག་ཏུ་སུམ་ཐོག་ཚང་མ་འགུལ་སྐྱོད་བཏང་ཡོང་གི་ཡོད་པ་ནང་བཞིན་བྱས་ནས་ཁོ། ཐོག་མ་ན་སྤྲོས་སྤྲོས་བཏང་ཡོང་མཁན་དེ་ངར་འཛིན་གཅིག་གི་ཐོག་ནས་སྤྲོས་སྤྲོས་བཏང་ནས་གླེང་བརྗོད་ཅིག་རེད་མ་གཏོགས་གཅིག་གི་རྒྱུ་རྐྱེན་དེ་གཉིས་ལས་གཞན་པའི་རྒྱུ་རྐྱེན་གསུམ་པ་གཅིག་ནི་སྡུག་བསྔལ་དང་ཉོན་མོངས་དྲག་པོ་ཉོན་མོངས་སྐྱེ་ཡག་གི་ཐབས་ཤེས་མི་འདུག་དེ་འདྲ་ཡིན་དུས་ད་བཀག་ས་དེ་བདག་འཛིན་ནས་བཀག་པ་ཡིན་ན་ཚང་མ་འགག་འགྲོ་གི་འདུག་ཟེར་ནས་དེ་འདྲ་ཡིན་ཙང་ཁོ་དེ་རེད། དེ་འདྲ་ཡིན་ཙང་ཁོ་ང་ཚོ་གཞུང་ལུགས་ནང་ལ་ག་རེ་ཟེར་དགོས་རེད། བཞི་བརྒྱ་པ་ཁོ་རང་གི་ནང་ལ་བྱས་ན། ཡུལ་ལ་བདག་མེད་མཐོང་ན་ནི། སྲེད་པའི་ས་བོན་འགག་པར་འགྱུར་གསུངས་པ་རེད། ད་བདག་མེད་མཐོང་སོང་ན་མཐའ་དག་འགག་འགྲོ་གི་རེད། སྡུག་བསྔལ་མཐའ་དག་འགག་འགྲོ་གི་རེད། ཉོན་མོངས་འགག་འགྲོ་གི་རེད། ལས་འགག་འགྲོ་གི་རེད། སྡུག་བསྔལ་མཐའ་དག་འགག་འགྲོ་གི་རེད། གསུང་ཡ་དང་། སློབ་དཔོན་ཀླུ་སྒྲུབ་ཁོ་རང་གིས་ཆོས་དབྱིངས་བསྟོད་པ་ནང་ལ་བྱས་པ་ཡིན་ན། མཆོག་ཏུ་སེམས་ནི་ཞི་བྱེད་པའི། ཆོས་རྣམས་རང་བཞིན་མེད་པ་ཡིས། རེད་བ། ཁོ་ག་རེ་ཟེར་དགོས་རེད། ཕྱི་རོལ་གྱི་དེ་ནི་སྡུག་བསྔལ་སེལ་ཡ་དང་། ནང་ལ་དཔེ་སེལ་བྱེད་དཔེ་ག་རེ་ཟེར་དགོས་རེད། ཆགས་སྡང་རྨོངས་གསུམ་གྱིས་མ་སྤྲོས་པ་བྱས་ནས། སྡུག་བསྔལ་དང་། ཕྱི་ཡི་སྡུག་བསྔལ་དང་ནང་གི་སྡུག་བསྔལ་དེ་ལ་མིང་ཉོན་མོངས་བཏགས་ཀྱི་འདུག་འོ་དེ་གས་དེ་ཕྱི་ནང་གི་སྡུག་བསྔལ་མཐའ་དག་མར་ཞི་ཡག་གི་རྒྱུ་རྐྱེན་དེ་རང་བཞིན་མེད་པ་དེ་རེད། ཆོས་རྣམས་རང་བཞིན་མེད་པ་དེ་རེད། དེ་གསུང་གོ། དེ་འདྲ་ཡིན་ཙང་རང་བཞིན་གྱིས་གྲུབ་པ་ཟེར་མཁན་དེ་བཀག་སོང་ན་དེའི་སྒང་ལ་དགག་བྱ་གཞན་པ་ཅིག་བཀག་དགོས་ཡ་གལ་ཡོད་མ་རེད། དེ་ཙམ་གྱི་ཐོག་ནས་ཨ་ནི་ཁོ་སྡུག་བསྔལ་དང་ཆགས་སྡང་ཐམས་ཅད་འགོག་ཐུབ་ཀྱི་ཡོད་རེད། ང་ཚོ་ད་ལྟ་ལྟ་བ་གཏན་ལ་འབེབས་ཡ་དེ་ཆགས་སྡང་བཀག་ཡ་གི་ཆེད་དུ་ལྟ་བ་གཏན་ལ་འབེབས་ཀྱི་ཡོད་རེད་མ་གཏོགས། ཨ་ནི་དེ་ལས་འདས་པའི་གི་ལྟ་བ་གཏན་ལ་འབེབས་པའི་གི་ཁོ་ག་རེ་ཟེར་དགོས་རེད། རྒྱུ་མཚན་གཞན་པ་ཅིག་གལ་ཡོད་མ་རེད། དེ་འདྲ་ཡིན་དུས་སྐབས་ལ་དེའི་ཐོག་ནས་ད་ལྟ་བའི་ད་རིང་འདིའི་ཁ་ཐུག་གི་ད་ལྟ་བརྗོད་གཞི་དང་པོ། ལྟ་བའི་དགག་བྱ་ཟེར་མཁན་དེ་ཧ་ཅང་གི་ད་གལ་ཆེན་པོ་ཆགས་ཡག་གི་རྒྱུ་རྐྱེན་འདྲ་པོ་དེ་ད་དེ་འདྲའི་ཐོག་ནས་རེད་ཤག་ཟེར་བ། ད་དེའི་སྐོར་དེ་ལ་ཡང་ཏོག་ཙམ་གྱི་ཞིབ་ཚགས་བཏང་དགོས་ཡ་དང་། ཞིབ་ཚགས་ཀྱི་ཐོག་ནས་འགྲེལ་བཤད་ཏོག་ཙམ་ཞིབ་ཚགས་བཏང་དགོས་ཡ་དེ་ངས་ཆེས་མཐོའི་གཞན་མང་གི་ཐོག་ལ་ས་བཅད་གཞན་པ་ཅིག་ནང་ལ་ཡོད། དེ་ཁ་ཐུག་ནས་ཞུ་གི་ཡིན། ད་ཆེས་མཐོ་དང་པོ་དེ་དེ་འདྲའི་ཅིག་གི་ཐོག་ནས་ཡང་མཇུག་རྫོགས་པ་ཕལ་ཆེར་བྱེད་དགོས་ཡ་ཡིན་ས་རེད། ཨ་ནི་ཚང་མ་ལ་བཀའ་དྲིན་ཆེ། ཨ་ནི་ག་རེ་ཟེར་དགོས་རེད། དྲི་བ་འདྲ་པོ་དང་ག་རེ་ཡོད་ན་ཡང་རེད་བ། ཨ་ནི་ལྷུག་པོ་ཅིག་གནང་རོགས་གནང་རེད་བ། ང་ཨ་ན་ས་ཆ་ཐག་རིང་པོ་ནས་འདི་ཡོང་ཡ་ཁོ་རང་ག་རེ་ཡིན་པས་ཟེར་ན། ཕྱོགས་གཅིག་ནས་ཆ་ནས་ཁོ་ད་ལོ་མང་པོ་ཅིག་ལ་ག་རེ་ཟེར་དགོས་རེད། ཡག་པོ་ཤིན་ཏུ་ཤེས་ཀྱི་ཡོད་མ་རེད། དེ་ནས་དཔེ་ཆ་ལ་ཏོག་ཙམ་ཕུང་པོ་འདྲ་པོ་བཏང་དེ་ཙམ་ནས་གཅིག་བྱས་ན་ཁྱོད་རང་ཚོར་ཏོག་ཙམ་ཐུགས་ཕན་གསོས་ཀྱི་ཡོད་ཀྱི་རེད་བསམ་གྱི་འདུག་ཕྱོགས་གཞན་པ་ཅིག་ནས་ཞུས་པ་ཡིན་ན་ཡང་ང་རང་ལ་ཡང་འདི་ག་དུས་ཕན་ཐོགས་ཡོད་རེད། དེ་འདྲའི་སེམས་ཀྱི་གཏིང་ནས་དེ་འདྲའི་བསམ་གྱི་འདུག་དེ་འདྲ་ཡིན་དུས་ཚང་མ་ལ་སྙིང་ཐག་པ་ནས་བཀའ་དྲིན་ཆེ། རྒན་ལགས་དང་ཨ་ནི་ཆོས་གྲོགས་ཚང་མ་ལ་འཚམས་འདྲི་ཞུ་བ་དང་ཆབས་ཅིག་ངའི་དྲི་བ་དེ་ག་རེ་ཡིན་རེད་བ། དཔེར་ན་ད་འདི་རེད་བ། བོད་སྔ་རབས་པའི་བྱ་བ་བྱས་ན་དཔེར་ན་རང་བཞིན་གྲུབ་པ་དང་བདེན་པར་གྲུབ་པའི་ཐ་སྙད་དེ་བྱེད་དགོས་མ་རེད། ཨ་ནི་བུམ་པ་སོགས་ཁོ་རང་རང་ཡོད་མ་རེད་ལབ་ར། ཆོས་ཐམས་ཅད་དེ་སྟོང་ཉིད་རེད། མེད་པ་ཡོད། རང་ངོས་གྲུབ་པ་དང་རང་བཞིན་གྲུབ་པའི་ཐ་སྙད་དེ་བྱེད་དགོས་མ་རེད་ལབ་ར། ཡིན་ཏེ་བོད་སྔ་རབས་པ་དེ་ཚོ་ཡིན་ར། ཨ་ནི་ང་ཚོ་དགེ་ལྡན་པའི་ལུགས་དེ་ག་རེ་བྱས་ཟེར་ན། ཆོས་དེ་བདེན་པར་གྲུབ་པ་དང་རང་བཞིན་གྱིས་གྲུབ་པ་དེ་ཐ་སྙད་དེ་བྱེད་དགོས་རེད་ཟེར། ད་འདི་བྱས་པ་ན་ར། དཔེ་ཆ་བཞག་ན་རི་བོང་རྭ་རེད་བ། རི་བོང་རྭ་མེད་པ་དང་རི་བོང་རྭ་རང་བཞིན་གྱིས་མེད་པ་གཉིས་ལ་ཁྱད་པར་དཔྱད་དགོས་རེད་ཅེས་ལབ་ན། དཔེར་ན་སྤྱིར་བཏང་རི་བོང་རྭ་ཆ་བཞག་པ་ན་རི་བོང་རྭ་ཁོ་ན་སྤྱིར་བཏང་མེད་པ་རེད་བ། ད་འདི་ལ་རང་བཞིན་གྱིས་མེད་པ་ལབ་ན་གཅིག་པ་འདྲ་བ་རེད་བ། ད་འདི་གཉིས་ཁྱད་པར་ག་འདྲ་བྱེད་ཀྱི་རེད། གཅིག་འདི་རེད་བ། དྲི་བ་གཉིས་པ་ག་རེ་ཟེར་ན། རང་བཞིན་གྲུབ་པ་དང་བདེན་པར་གྲུབ་པ་དང་རང་གི་མཚན་ཉིད་གྲུབ་པ་འདི་ཚོ་ལ་ཕྲ་རགས་ཀྱི་དབྱེ་བ་ཡོད་རེད་ཡོད་མ་རེད། དྲི་བ་གཉིས་པ་དེ་བ་དེ། དེ་རེད་ཤག་དྲི་བ་དང་པོ་དེ། ད་འདི་སྤྱིར་བཏང་གི་འོག་གི་ཐ་སྙད་ཚད་གྲུབ་ཁ་ཐུག་དེ་ལ་སྤྱིར་བཏང་ཡོད་རེད་ཤག་ཡིན་ན་ཡང་། ད་སྔ་རབས་ཀྱི་ད་ལྟ་མཁས་པའི་གཞུང་ནང་ལ་བྱས་པ་ཡིན་ན། དེ་ནི་ད་ཅི་རིགས་ཡོད་རེད། ཁ་ཤས་ཀྱིས་གསུངས་ན་དཔེར་ན་ཆ་བཞག་ན། དཔེར་ན་སྟག་ཚང་ལོ་ཙཱ་བ་འདྲ་བོ་གཅིག་གིས་དཔེར་ན་སྟག་ཚང་ལོ་ཙཱ་བའི་གི་ད་ལྟ་རྗེ་རིན་པོ་ཆེ་ལ་ད་དགའ་བའི་ཁུ་བྱུག་ཅེས་ཁོ་རང་བཏང་ས་གི་སྒྲོམ་གཞི་ཁོ་རང་དང་པོ་ཁོ་རང་། ཨ་ནི་སྣ་ཚོགས་སྣང་བའི་གི་སྒྱུ་མ་འདི་ལ་འཁྲུལ་པ་ཡིན་པ་མ་གཟིགས་ནས་དེ་ནི་ཚད་མ་ཁས་ལེན་པ་རེད། དེ་ཚད་མ་རྩ་ནས་བཞག་རྒྱུ་ཡོད་མ་རེད་ཟེར་ཏེ། དེ་ཚིག་གི་ཁྱད་པར་གཞན་པ་ཐོག་ནས་མེད་པའི་ཐོག་ནས་ཁོ་རང་དང་པོ་ཉིད་ནས་ག་རེ་ཟེར་དགོས་རེད། སྣང་བ་ཐམས་ཅད་འཁྲུལ་སྣང་རེད། འདི་རྩ་ནས་གྲུབ་ཀྱི་ཡོད་མ་རེད། དེ་ནི་འཁྲུལ་སྣང་ལ་ཡོད་པ་མ་གཏོགས་ཅིག་གི་དོན་ལ་ཡོད་མ་རེད་ཟེར་ནས་དེ་འདྲས་ཀྱི། ད་གང་ལྟར་ཀྱང་ཚིག་ཟིན་ལ་གསུངས་པ་ནང་བཞིན་བྱས་ན་དཔེ་ཁོ་རང་རྩ་ནས་ཚད་མས་གྲུབ་ཀྱི་མ་རེད། འདི་སྣང་བ་འདི་ཚད་མས་གྲུབ་པའི་གི་རྣམ་གཞག་དེ་བཞག་པ་དེ་གི་ཐོག་ནས་དགའ་བའི་ཁུ་གཞན་པ་དེ་གི་དེ་ཡོང་གི་རེད་ཟེར་ནས་དེ་གསུངས་དུས། རྩ་ནས་མེད་གསུངས་པ་རེད། དེ་ནས་ཡང་ཕྱིས་ཀྱི་དཔེར་ན་ང་ཚོ་དེ་ག་རེ་ཟེར་དགོས་རེད། ཀུན་མཁྱེན་གོ་རམས་པ་ཆེན་པོའི་གསུང་དང་། དེ་ནས་ལྷག་པར་དུ་བླ་མ་མི་ཕམ་པའི་གསུང་དང་ད་ལྟ་ཀློང་ཆེན་རབ་འབྱམས་པའི་གཞུང་ལུགས་དེ་ཚོ་ནང་ལ་བྱས་པ་ཡིན་ན། ཨ་ནི་ཁོ་ཤེས་བྱ་མེད་ཁྱོན་ནས་གསུང་གི་མ་རེད་གསུངས་འདུག་ཡོད་པ་གཞུང་མང་པོ་ནང་ལ་ཐོན་གྱི་ཡོད་དུས་ཙ་ནས་ཤེས་བྱ་མེད། བུམ་པ་མེད། ཀ་བ་མེད། ཨ་ནི་ང་ཚོ་ཅིག་གཟུགས་སྒྲ་དྲི་རོ་རེག་བྱ་མེད་དེ་ཁྱོན་ནས་གསུང་གི་ཡོད་མ་རེད། ད་དེ་དོན་དཔྱོད་བྱེད་ཀྱི་བློ་ཡིས་བཙལ་ཡོང་དུས་ཙ་ནས། ཨ་ནི་ཁོ་དགག་བྱ་བཀག་ནས་དགག་གཞི་ཟེར་ཡ་ཅིག་ལོགས་སུ་ལྷག་རྒྱུ་མེད་པ་ཅིག་ནི་ཁེགས་དགོས་ཀྱི་རེད་དེ་གསུང་གི་ཡོད་རེད་མ་གཏོགས། ཁོ་སྤྱིར་བཏང་གི་ཆ་ནས་བྱས་པ་ཡིན་ན་ཆོས་གང་ཡང་མེད་དེ་ཁྱོན་ནས་གསུང་གི་མི་འདུག་བ། དཔེར་ན་དེའི་དཔེ་མཚོན་ཡག་ཤོས་ཅིག་ག་རེ་ཡོད་རེད་ཟེར་ན། ད་ལྟ་དགེ་འདུན་ཆོས་འཕེལ་གྱི་ཀླུ་སྒྲུབ་དགོངས་རྒྱན་ནང་ལ། ད་ལྟ་དེ། ད་ལྟ་སྟག་ཚང་ལོ་ཙཱ་བས་གསུངས་པ་དང་འདྲ་པོ་འདྲ་རྐྱང་ཡོད་རེད། ཁོ་རང་ཆད་དོན་གཞན་པ་གང་ཡང་མེད་པའི་ཐོག་ནས་ད་ག་རང་སྣང་བ་ཐམས་ཅད་བཀག་དགོས་རེད། ཡོད་མ་རེད། དེ་འཁྲུལ་སྣང་རེད་གསུང་ཡ་ཅིག་མ་གཏོགས་ཀུན་རྫོབ་ཏུ་ཡོད་རེད། སྤྱིར་བཏང་གི་ཚད་མའི་རྣམ་གཞག་ཡོད། ཚད་མའི་རྣམ་གཞག་ག་རེ་ཟེར་དགོས་རེད། ཨ་ནི་ཡོད་རེད། དེ་ཁྱོན་ནས་གསུང་གི་མི་འདུག་བ། མགོ་མཇུག་བར་གསུམ། དེ་འདྲས་གསུངས་པའི་གནད་ཀྱིས་ད་ལྟ་དེའི་ཀླུ་སྒྲུབ་དགོངས་རྒྱན་གྱི་ད་དགག་ལན་གནང་མཁན་གྱི་ད་དགག་ལན་མང་པོ་བྱུང་བ་རེད། དེ་ནང་ནས་དཔེ་གཏིང་ཟབ་ཤོས་དང་ག་རེ་ཟེར་དགོས་རེད། ཚད་འཛིན་བྱེད་ས་དེ་ཁོ་རང་གི་བླ་མ་ཡིན་དེ་རྡོ་སྦིས་དགེ་བཤེས་ཤེས་རབ་རྒྱ་མཚོ་གི་གསུང་ནང་ལ་བྱས་ན་ཁྱོད་རང་གི་ལྟ་བ་དེ་གསར་མའི་ཁུངས་ལ་ཡང་འགྲོ་གི་མི་འདུག་རྙིང་མའི་ཁུངས་ལ་ཡང་འགྲོ་གི་མི་འདུག་བ་ཙ་ལ་ཅིག་རེད་ཤག་གསུང་ཡ་དེ། བྱས་ཙང་རྙིང་མའི་གི་ད་ཚད་ཐུབ་ཀྱི་གཞུང་དེ་ཚོ་ནང་ལ་བྱས་ན། ཁོ་སྤྱིར་བཏང་གི་ཁོ་ཨ་ནི་དེ་དོན་དཔྱོད་བྱེད་དང་དེ་འདྲས་ཀྱི་ཕ་གི་བཙལ་ནས་བཀག་འོང་དུས་ཙ་ནས། ཁོ་དགག་བྱ་བཀག་ནས་དགག་གཞི་ལོགས་སུ་ལྷག་རྒྱུ་མེད་པའི་སྐད་ཆ་བཤད་དགོས་པ་རེད་མ་གཏོགས། དེ་འདྲས་ཀྱི་ཆད་དོན་མ་འདྲེས་པའི་ཐོག་ནས་སྤྱི་ཁྱབ་ནས་ཨ་ནི་བུམ་པ་ཚད་མས་གྲུབ་ཀྱི་མ་རེད། བུམ་པ་ཡོད་མ་རེད། ཀ་བ་ཡོད་མ་རེད། སུ་གཅིག་གིས་ཟེར་གྱི་ཡོད་མ་རེད། དེ་མེད་དུས་ཙ་ནས་བྱས་ཙང་ངས་བྱས་ན། དེ་ཁྱོད་རང་ད་གིན་སྔ་རབས་པའི་སྐད་ཆ་བཤད་འོང་དུས་ཙ་ནས་སྔ་རབས་པའི་མཁས་པའི་གི་ནང་ལ་ཨ་ནི་ཡང་ནང་གསེས་ཀྱི་ཡང་གསུང་སྟངས་མི་འདྲ་བ་འདྲ་བོ་ཚིག་ཟུར་གཉིས་གཉིས་ཐོན་གྱི་འདུག་རིགས་གཅིག་གི་ཐོག་ནས་ཡོད་མ་རེད། ཚང་མ་བཀག་དགོས་རེད། ཚད་མ་ཡོད་མ་རེད་གསུང་མཁན་གཅིག་དང་རེད་བ། རིགས་གཅིག་གིས་དེ་དོན་བྱེད་ཀྱི་བློ་ཡིས་བཙལ་འོང་དུས་ཙ་ནས་དགག་བྱ་དང་དགག་བྱ་ལོགས་སུ་མ་ཕྱེ་བའི་ཐོག་ནས་བཀག་དགོས་པ་མ་གཏོགས། ཨ་ནི་སྤྱི་ཁྱབ་ནས་ཁོ་བུམ་པ་མེད་ཀ་བ་མེད་དེ་བློ་འཛིན་པའི་བློ་དེ་ཚད་མ་མ་ཡིན་ཟེར་ནས་སུ་གཅིག་གིས་གསུང་གི་ཡོད་མ་རེད། དེ་གཅིག་ཞུ་ཡ་ཡི་དང་པོ་དེ་རེད་བ། དེ་ནས་གཉིས་པ་དེ་ལ་ད་གིན་ཁྱོད་རང་གསུངས་དུས་ཙ་ནས་ངས་གཅིག་དྲན་ཡོང་གི་རེད་བྱས་ཙང་། ད་རྗེ་རིན་པོ་ཆེ་གི་ལེགས་བཤད་དང་མ་རེད་དེ། རྗེས་འཇུག་གི་ད་མཁས་པའི་གི་ལེགས་བཤད་ནང་ལ་ག་རེ་ཡོད་རེད་པས་ཟེར་ན། ད་དགག་བྱ་དེ་ག་རེ་ཟེར་དགོས་རེད། བུམ་པ་ཡིན་པ་ཡིན་ན་ཀ་བ་ཡིན་པ་ཡིན་ན། ཨ་ནི་ཁོ་ཚིག་དེ་ཐོས་པ་རེད་འདུག་ཨ། བུམ་པ་མེད་ཟེར་བྱས་ན་དེ་ཡག་ཤོས་རེད་བ། དེ་འགྲིག་གི་འདུག་བ་མ་གཏོགས་རང་ངོས་ནས་མེད་ཟེར་ནས་དེ་སྐབས་ལ་ཚིག་འདྲ་མི་འདྲ་མང་པོ་ཞིག་བསྣན་དགོས་ཡ་ཁོ་རང་མི་འདུག་བ། གལ་སྲིད་དགག་བྱ་བཀག་འོང་དེ་སྐབས་ལ་ཁས་སྦྱོང་བ་དེ་ཨ་ནི་བུམ་པ་དེ་ཡིན་པ་ཡིན་ན། གང་ཟག་ཡིན་པ་ཡིན་ན། ཁོ་གང་ཟག་ཡོད་མ་རེད་ཟེར་ནས་བཀག་ན་འགྲིག་གི་འདུག་མ་གཏོགས་དེ་ལ་དམིགས་བསལ་གྱི་དབུ་སེམས་ཀྱི་གཞུང་ཐམས་ཅད་ཀྱི་ནང་ལ་ངོ་བོ་ཉིད་ཀྱིས་མེད་ཟེར་ཡ་དང་རང་བཞིན་གྱིས་མེད་ཟེར་ཡ་དང་རང་གི་མཚན་ཉིད་ཀྱིས་མེད་ཟེར་ཡ་དང་བདེན་གྲུབ་མེད་ཟེར་ཡ་ཅིག་ཡོད་རེད་བ། དེ་ཁྱད་པར་དེ་རྒྱག་དགོས་ཡ་ཁོ་རང་མི་འདུག་བ། གསུངས་ཏེ་ཚིག་དེ་གི་ནུས་པའི་ཐོག་ནས། ཁོ། གང་ཟག་ཁོ་རང་བཀག་རྒྱུ་མ་ཡིན་པ། ཚིག་གི་ཁྱད་པར་དེ་ལ་ག་རེ་རྒྱག་ཡོང་དགོས་ཟེར། རང་བཞིན་གྱིས་ཡོད་མ་རེད། གང་ཟག་རང་བཞིན་གྱིས་ཡོད་མ་རེད་ཟེར་དུས་དགག་བྱ་དེ་གཞན་པ་ཅིག་ནི་བཀག་དགོས་འདུག་གཞན་པ་ཟེར་ན་མི་འདུག་ད་གང་ཟག་གི་སྟེང་དུ་ངོ་བོ་ཉིད་ཀྱིས་གྲུབ་པ་ཟེར་ཡ་དེ་དགག་བྱ་དེ་བཀག་དགོས་ནོ་མ་གཏོགས་སྟོང་གཞི་གང་ཟག་ཁོ་རང་བཀག་ཡ་རེད་མི་འདུག་ཟེར་བ། འདུག་སེ་གསུང་གི་ཡོད་དུས་ཙ་ནས། བྱས་ཙང་རང་བཞིན་གྱིས་གྲུབ་པའི་ཁྱད་པར་རྒྱག་ཡ་དེ་རེད་བ། རང་བཞིན་གྱིས་གྲུབ་པའི་ཁྱད་པར་རྒྱག་ཡ་དེ། ད་ལྟ་དགེ་ལྡན་པའི་ཕྱོགས་ནས་བྱས་པ་ཡིན་ན་དེ་རེད། དེ་100%ཐག་ཆོད་ནས་ཞུ་ཆོག་པ་དེ་རེད། དེ་ནས་སྔ་འགྱུར་གྱི་གསུང་ལ་བྱས་ན། ཨ་ནི་ཁོ་རང་བཞིན་ཟེར་ནས་ཁྱད་པར་དེ་རྒྱག་དགོས་ཡ་དེ་དཔེར་ན་ད་འདི་རེད་དོ། ང་ཚོ་ག་རེ་ཟེར་དགོས་རེད། སྤྱིར་བཏང་གི་ཆ་ནས་བྱས་པ་ཡིན་ན། རང་བཞིན་གྱིས་གྲུབ་པ་དང་བདེན་གྲུབ་བཀག་པ་དེ་ཁོ་ལྟ་བ་མཐར་ཐུག་ཨ་ནི་ཁོ་སྤྲོས་བྲལ་ལ་འཇུག་པའི་གི་སྒོ་མ་གཏོགས་རེད་བ། སྤྲོས་བྲལ་ལ་འཇུག་པའི་གི་ཡན་ལག་རེད་བ། ད་ཁོ། འདི་རྣམ་གྲངས་ཀྱི་དོན་དམ་དང་དོན་དམ་མཚན་ཉིད་པ་མ་ཡིན་པ་སྤྲོས་བྲལ་ལ་འཇུག་པའི་ཡན་ལག་ཡིན་དུས་སྐབས་ལ་ཐོག་མར་དེ་མ་བཀག་པ་ཡིན་ན་ཨ་ནི་ཁོ་དགག་བྱ་མཐར་ཐུག་གི་སྤྲོས་བྲལ་དེ་བཀག་ཐུབ་ཀྱི་མེད་དུས། དེའི་ཐོག་ནས་ཁོ་ནི་དོན་དམ་དང་། དོན་དམ་དེ་ཁོ་མཐར་ཐུག་གི་དགག་བྱ་ག་རེ་ཟེར་དགོས་རེད། བདེན་གྲུབ་བཀག་ཙམ་གྱི་དོན་དམ་དེ་མཐར་ཐུག་གི་ལྟ་བ་ལ་ཡང་བཞག་གི་ཡོད་མ་རེད། རྣམ་གྲངས་མིན་པའི་དོན་དམ་ལ་བཞག་གི་ཡོད་མ་རེད་བ། ད་ལྟ་སྔ་འགྱུར་གྱི་གཞུང་ནས་བྱས་པ་ཡིན་ན་དེ་གཅིག་གཅིག་རེད་ད། དཔལ་ས་སྐྱ་པ་དང་ད་ག་རེ་ཟེར་དགོས་རེད། ད་ལྟ་སྔ་འགྱུར་རྙིང་མའི་གཞུང་དེ་ཚོ་གང་གསུང་སྟངས་གཅིག་པ་རེད་ཤག་དེ་ནས་ཕྱོགས་གཞན་པ་གཅིག་ནས་ག་རེ་ཡོད་རེད་པས་ཟེར་ན། དོན་དམ་གྱི་ཁྱད་པར་རྒྱག་ཡ་དེ། ཁོ་ག་རེ་ཟེར་དགོས་རེད། སྤྱིར་བཏང་ནི། དོན་དཔྱོད་རིགས་པས་བཀག་འོང་དུས་ད། ད་ལྟ་ཚིག་ཐ་སྙད་བེད་སྤྱོད་བཏང་སྟངས་དེ། དགེ་ལྡན་པའི་མཁས་པ་དེ་ཚོ་གི་གཞུང་ནང་ལ་བེད་སྤྱོད་བཏང་སྟངས་དེ། དོན་དམ་དཔྱོད་བྱེད་ཀྱི་བློ་ཟེར་གྱི་འདུག་ད་ལྟ་དེ་སྔ་འགྱུར་གྱི་གཞུང་ལུགས་དེ་ཚོ་ནས་བྱས་ན་དོན་དཔྱོད་རིགས་པ་ཟེར། ད་དོན་དཔྱོད་རིགས་པ་ཟེར་ཡ་དེ་དང་དོན་དམ་དཔྱོད་བྱེད་ཀྱི་བློ་གཉིས་དེ་གཅིག་པ་ཡིན་ས་རེད། དེའི་ཐོག་ནས་དཔྱད་འོང་དུས་ཙ་ནས་ཁོ། ག་རེ་ཟེར། སྟོང་གཞི་ཁོ་རང་། མ་ལུས་པ་བྱས་ནས་ཁོ་དགག་བྱ་བཀག་པའི་ཤུལ་ལ་སྟོང་གཞི་མ་ལྷག་པ་བྱས་ནས་ཁེགས་དགོས་ཀྱི་ཡོད་དུས་ཙ་ནས་དེ་རེད་མ་གཏོགས། སྤྱི་ཁྱབ་ནས་ང་ཚོ་ཅིག་ཚད་མ་ག་འདྲ་ཅིག་ཡིན་ན་ཡང་བུམ་པ་ཁེགས་ཀ་བ་ཁེགས་དེ་འདྲས་གསུང་གི་ཡོད་མ་རེད་བ། དེའི་དོན་དག་ལ་ཨ་ནི་ཁོ་དོན་དམ་དང་ངོ་བོ་ཉིད་ཟེར་ཡ་དེ་གི་ཁྱད་པར་རྒྱག་སྟངས་གཅིག་ཡོད་རེད་ཟེར་ནས་དེ་འདྲས་བྱས་ནས་གསུང་ཡ་གཅིག་དང་། ཡང་གསུང་སྟངས་གཅིག་ལ་བྱས་ན། རང་བཞིན་གྱིས་མེད་ཟེར་དུས་ད་རང་ཁོ་རང་བཞིན་གྱིས་མེད་ཟེར་དུས་མེད་པའི་དོན་དག་རེད་ཟེར་ཁོ། དེ་ཁོ་རང་བཞིན་ཁོ་རང་ནས་ཡོད་མ་རེད་ཟེར་དུས་ང་ཚོ་ནམ་རྒྱུན་སྐད་ཆ་ལ་ཡོད་ནང་བཞིན་ག་རེ། དེ་ཁོ་རང་བཞིན་ཁོ་རང་ནས་ཡོད་མ་རེད་ཟེར་ཡ་དང་རང་བཞིན་ཁོ་རང་རེད་ཟེར་དུས་རང་བཞིན་རེད་ཟེར་དུས་དངོས་གནས་རེད་ཟེར་དགོས་པ་རེད། རང་བཞིན་གྱིས་ཡོད་མ་རེད་ཟེར་དུས་དངོས་གནས་མ་རེད་ཟེར་ཡ་གི་དོན་དག་རེད་ཚིག་ཁོ་རང་། དེ་རེད་མ་གཏོགས་དེ་སྦྱང་འོང་དུས་སྐབས་ལ་སྟོང་གཞི་ལྷག་དགོས་པའི་སྐད་ཆ་བཤད་དགོས་པ་མ་རེད་ཟེར་ནས་གསུང་སྟངས་གཅིག་འདུག་ག་འོ་དེ་རེད་ཤག་ཁོ་ཁྱད་པར་ཤེས་ས་དེ། ཁྱད་པར་ཡོད་ས་དེ། ད་ཁྱད་གཞི་ཁོ་རང་ཐོག་ནས་མེད་དེ་ངས་ད་གིན་ཁྱོད་རང་གསུངས་པ་ནང་བཞིན། དངོས་གནས་ཁྱད་གཞི་ཁོ་རང་རྩ་ནས་མེད་ན་ཨ་ནི་ད་གིན་མེད་པ་དང་། ཨ་ནི་རང་བཞིན་མེད་པའི་བ་ས་ལ་དེ་ལ་ཁྱད་པར་ག་རེ་ཡོད་རེད། ཨ་ནི་རོ་བོ་རང་ནང་བཞིན་ཆགས་འགྲོ་ར། ཁོ་མེད་པ་དང་རང་བཞིན་མེད་པའི་བ་ས་ལ་ཁྱད་པར་གང་མི་འདུག་བ་ཟེར་ཡ་ཅིག་ཡོད་རེད་བ། དེ་འདྲ་བོ་ཨ་ནི་ཆགས་སྲིད་ཀྱི་ཡོད་རེད་གསུངས་འདུག་འདི་རེད་ད། ལགས་སོ། ནི་ད་དུས་ཚོད་ཀྱི་རྐྱེན་པས་ནི་དྲི་བ་དྲིས་ལན་གྱི་མཚམས་འདིར་བཞག་ཡིན་ར། ཨ་ནི་དགོང་དག་ང་ཚོ་འདི་ལ་ནི་དགེ་བཤེས་ལགས་ཚང་མ་འདུག་ཕེབས་བྱས་ནི་དྲི་བ་དྲིས་ལན་བཏང་གི་གོ་སྐབས་ཡོད་ར། ནི་དེ་དུས་རྣམ་པ་ཚོ་དྲི་བ་གང་མང་མང་ཕུལ་རོགས་བྱེད་ཞུ། ཨ་ནི་ད་དེ་རིང་དགེ་བཤེས་ལགས་ཀྱིས་ཨ་ནི་དུས་ཚོད་ཐུང་ཐུང་ཞིག་གི་ནང་ལོགས་ལ་བརྗོད་བྱ་ཧ་ཅང་གཏིང་ཟབ་པོ་འདི། ཨ་ནི་ད་གོ་བདེ་བའི་ངང་ནས་གཏན་ལ་ཕེབས་པ་འདི་ལ་ནི་ཚོགས་བཅར་བ་ཚང་མས་ཚབ་ཞུ་བྱས་ནི་སྙིང་གི་ཁོང་ནས་དགེ་བཤེས་ལགས་ལ་ནི་ཐུགས་རྗེ་ཆེ་ཞུ་ཡིན་ར། ཨ་ནི་ང་ཚོ་གིས་ད་ཐུགས་རྗེ་མཚོན་བྱེད་དུ་ཨ་ནི་གཏོང་མེད་ཙམ་གྱི་ནི་མཇལ་དར་ཅིག་ཨ་ནི་ཚོགས་གཙོ་ལགས་མཆོག་ནས་ཕུལ་ཡོད། བཀའ་དྲིན་ཆེ།